པ་རེད། དེ་ཡིན་པ་ནི་ཁོར་ཡུག་སེལ་བའི་སྐོར་འདུག་གོ། ཨ་ནི་འདི་ག་ནི་མང་ཆེ་ཁོང་ད་ལྟ་ཞོར་དུ་འདི་གསུང་གི་རེད་དྲན་སོང་། དེ་ཚོ་མཐུན་སྒྲིལ་དེ་ང་ཚོ་མགོ་ནས་བཙུགས་དགོས་ཀྱི་ཡོད་པས་འདི་མཐུན་སྒྲིལ་བྱེད་ཡ་ལས་ཨ་ནི་ཁོང་ད་ལྟ་ག་རེ་ཟེར་ན་རང་ཚུགས་བརྟན་པོ་ཡོད་རེད། རང་ཚུགས་བརྟན་པོ་ཡོད་ཙམ་གྱིས་ཨ་ནི་གཞན་སེམས་དཀྲུག་མ་རེད། ད་ལྟ་ང་གསུང་ཡས་བརྗོད་པ་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་ཟེར་བརྗོད་པ་དེ་ནང་བཞིན། འགོ་ཁྲིད་མཁན་དེ་གིས་རང་ཚུགས་བརྟན་པོ་ཞིག་བཞུགས་པ་ཡིན་ན་མི་མང་གི་ཨ་ནི་སེམས་འཁྲུག་འགྲོ་ཡ་ཡོད་མ་རེད། མི་མང་གི་སེམས་མ་འཁྲུག་པ་ཡིན་ན་མཐུན་སྒྲིལ་དེ་ཡོང་ཡོང་འདྲ་བོ་ཞིག་རེད། དེ་ཙང་འདི་ཡིན་པ་ཡིན་ན་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། འགོ་ཁྲིད་དེ་དངོས་གནས་རང་གིས་གང་བྱེད་ཐུབ་པ་དང་ག་རེ་ཤེས་ཀྱི་ཡོད་པ། ང་ཚོ་བོད་པའི་ནང་ཁུལ་ལ་ཉུང་ཉུང་བཤད། འབྲེལ་བ་བྱེད་དགོས་ས་དེ་ང་ཚོ་རྩ་དོན་ལ་ག་རེ་འཐབ་རྩོད་བྱེད་དགོས་ཀྱི་འདུག་དེ་འདྲའི་བྱེད་ཡ་གི་བསམ་བློ་གཏན་གཅིག་དགོས་པ་རེད། དེ་ཆ་ཚང་གི་མཚན་ཉིད་དེ་ཁོང་སྐལ་རྡོར་ལགས་ལ་ཚང་བསྡད་ཡོད་རེད་ཟེར་ནས་ཨ་ནི་ཞུ་འདོད་བྱུང་། ཨ་ནི་མ་གཞི་ནས་ཁོ་རང་བ་གི་སྟེང་གསུམ་ཡོད་པ། ཨ་ནི་མི་དྲང་པོ་དྲང་བཞག་ག་རེ་བྱེད་དགོས་ནས་ཀྱི་ཕེབས་ནས། དེ་འདྲའི་གི་ཨ་ནི་ཧ་ལས་པའི་གི་ང་ཚོ་ད་ལྟ་ངས་ད་ལྟ་དེ་རགས་པ་དེ་སྐད་ཆ་བཤད་ཡོད་མ་རེད། ངའི་གི་ལོ་10་ཞིག་གི་ཁོ་རང་གཉིས་པོ་ང་ནང་སྲིད་ཀྱི་ཟུང་དྲུང་ནས་ནི་དྲུང་ཆེ་ཆགས་ཆགས་བར་དུ་དང་ཁོང་ཨ་ནི་ད་ལྟ་དེ་ག་ཞུ་དགོས་རེད། དཔལ་འབྱོར་ལས་ཁུངས་དང་ད་ལྟ་དཔལ་འབྱོར་གྱི་འགན་འཁུར་གྱི་འགན་འཛིན་བྱས། ཨ་ནི་ཨ་རིའི་གི་སྐུ་ཚབ་དོན་གཅོད་བྱས་བཞུགས། ད་ག་ནང་བཞིན་གྱི་ཨ་ནི་སྐབས་དེའི་ཚེ་གི་སྲིད་སྐྱོང་གི་ཨ་ནི་ང་ཚོ་མ་སོང་ན་སློབ་སྟོན་པ་གནང་བཞུགས་པའི་སྐབས་དེ་ལ་འདི་གའི་དེ་བཀའ་བློན་གཅིག་གི་ངོ་ཡོད་ཀྱི་བཀའ་བློན་གཅིག་གིས་གནང་བ་ལས་འདིའི་འགན་ཆེ་བ་འདི་གའི་གནང་ཡ་ཆོག་པ་འདི་གའི་དེ། འོ་དེ་ཡིན་པ་ནི་དེ་འདྲའི་གི་མཐའ་དག་གི་གནང་ཐུབ་པ་གི་དེ་འདྲའི་གི་ཨ་ནི་ཧ་ལས་པའི་གི་མཛད་རྗེས་ཆེན་པོ་དེ་འདྲའི་གི་གཅིག་རེད། དེ་ཙང་དེ་འདྲ་ཡིན་པ་ཡིན་དུས་མི་གཤིས་ཧ་ཅང་བཟང་པོ་རེད། མི་ལ་གི་ཨ་ནི་གནོད་པའི་གི་ཚིག་རྣོན་པོ་གསུང་མཁན་དང་། ཨ་ནི་མཁྲེགས་བཟུང་དང་། ཨ་ནི་ང་མ་གཏོགས་མེད་ཟེར་བ་དང་འདི་འདྲ་མེད་པ་དེ་མ་སྲིད་ཀྱི་མི་ཀུན་དང་མཐུན་པའི་གི་ཞི་མཐུན་བྱེད་ཐུབ་མི་འདི་འདྲའི་གི་ཨ་ནི་དངོས་གནས་རང་ཨ་ནི་ང་ཚོ་མ་སོང་ན་འགོ་ཁྲིད་ཚད་དང་ལྡན་པ་ཞིག་རེད་ཟེར་ནས་ཞུ་ན་རྩ་བ་ནས་མ་འགྲིག་ཡོད་མ་རེད། ཨ་ནི་འདིའི་གི་ཞོར་ལ་ད་ཕལ་ཆེར་འདི་འདྲའི་ཅིག་གང་ནས་ཨ་ནི་ངས་ད་ལྟ་ཞུ་ཡ་དེ། རྩ་བའི་གི་ད་ཁོང་གི་འདི་ཡོད་རེད། ཁ་ས་འདི་མེ་ནི་ཕེ་སི་ཊོ་ཟེར་མཁན་གྱི་ཁྱབ་བསྒྲགས་འདི་ནང་ལ་དོན་ཚན་ལྔ་ཞིག་ཡོད་རེད། འདི་ད་དོན་ཚན་དེ་བཞིན་ག་བ་ག་ས་ལ་ཁོང་དྲངས་སོང་། འདི་ངས་ད་ལྟ་རེ་སྐུལ་ཞུ་གི་མེད། གཅིག་བྱས་ན་ཁོང་གི་སྐོར་ལ་ཅིག་ཡིན་གསུང་དགོས་པ་རེད། འདི་ངས་ད་ལྟ། འཛུགས་སྐྲུན་གྱི་འཆར་གཞི་དེ་འདི་འདྲ་བྱས། ཨ་ནི་གཅིག་ངས་ད་ལྟ་བཀའ་ཤག་སྐབས་14་15་ནང་ལ་འདིའི་དུས་ཡུན་ནང་ལ་རྒྱང་ཤར་ནས་ཁེ་ན་ཌ་ལ་མི་1000་ཅིག་ཨ་ནི་གཞིས་སྤོས་ཀྱི་ལས་གཞི་ཅིག་བྱུང་ཡོད་རེད། འདིའི་སྐོར་ལ་ངས་ཕྲན་བུ་ཅིག་ཞུས་པ་ཡིན་ན། འདིར་གསན་མཁན་ཡོད་རེད། ཨ་ནི་ཕྱི་ལོགས་ནས་ཀྱང་གསན་མཁན་ཡོད་རེད། བྱས་ཙང་འདས་པ་ཡིན་དུས་ཚང་མས་ཀྱི་ཏིས་ཅིག་གི་ད་ལྟ་འདིར་འབྲེལ་བ་མ་ཆགས་པ་ཡིན་ན་ཕྱི་ལོགས་ནས་གསན་མཁན་དེ་འདྲ་ཡོད་པ་ཡིན་དུས་ཏིས་འབྲེལ་བ་ཆགས་ཡག་གི་རེ་བ་ཞུ་གི་ཡོད་རེད་པ། མི་1000་རྒྱང་ཤར་ནས་ཨ་རི་ལ་ཨ་རི་ས་དེ་ཁེ་ན་ཌ་ལ་གཞིས་སྤོས་བྱེད་པའི་སྐབས་དེ་ལ། དེ་དུས་སྐབས་དེ་ལ་ཕྱི་ལོ་2007་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌ་གི་སྲིད་བློན་སི་ཊི་ཕེན་ཇེ་ཧར་པར་མཉམ་པོ་མཇལ་འཕྲད་ཞུས་ནས། ངེད་ཀྱིས་ཨ་ནི་རྒྱང་ཤར་ལ་བསྡད་མཁན་མི་མང་སྐྱོ་པོ་འདི་གི་འདི་ལ་ཨ་ནི་ཕ་གིའི་གི་ཡུལ་མི་དེ་ཚོ་གིས་ཁྱོད་རང་ཚོ་དེ་བསྡད་ནས་འགྲིག་གི་མ་རེད། ཁྱོད་རང་ཚོ་རེ་སྐུལ་ཅིག་གོ་བེག་ཟེར་ཡ་རེད་པ། དེ་འདྲའི་གི་གནས་ཚུལ་མང་པོ་ཞིག་གི་ཅིག་གི་སྐད་འབོད་བྱས་ང་ཚོ་མི་ལ་སུན་པོ་བཟོས་བྱེད་པའི་སྐབས་དེ་ལ་དེ་འདྲའི་བྱས་ནས་དཀའ་ངལ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་ཁྱོད་ཨ་ནི་ཕ་གི་ནས་དམིགས་སུ་བཀར་ནས་ཨ་ནི་ཕ་གི་རྒྱང་ཤར་ནས་ཨ་ནི་ཁེ་ན་ཌ་ལ་གཞིས་སྤོས་ཀྱི་མི་འཐེན་རོགས་བྱེད་ཟེར་ནས་ཕར་བཀའ་མོལ་ཞུས་པའི་སྐབས་དེ་ལ་ཨ་ནི་མི་1000་ཅིག་ཕར་ཨ་ནི་ཁོང་ཚོ་འཐེན་ཡག་གི་འདི་བྱུང་ཡོད་རེད། འདི་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན། འདི་སྐྱབས་མགོན་རིན་པོ་ཆེ་གིས་ཡར་ཞུས། ཨ་ནི་ཁེ་ན་ཌ་གི་པི་རའིམ་མི་ནིས་ཊར་གྱིས་འདུག་ཟེར་ནས་ རེ་ཞུ་གི་ཟེར་ན། ང་ཚོ་གི་ལས་ཀ་ག་རེ་བྱས་པ་ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གི་བྱིན་རླབས་མ་ཞུགས་པ་དང་སྐྱབས་མགོན་རིན་པོ་ཆེ་གི་ཁོ་ག་ས་བཀའ་དྲིན་དང་བྱིན་རླབས་མ་ཞུགས་པ་གི་སྣ་གཅིག་ཡོད་མ་རེད་བ། དེ་ཡིན་པ་ཡིན་ནའི་གི་དེའི་ནང་ལ་ལས་ཀ་དྲང་པོ་དང་ལས་ཀའི་འགན་འཁུར་མི་དང་། ལས་ཀ་ཚ་ཚ་རུ་རུ་བྱེད་མི་དེ་འོག་གི་ང་ཚོ་ལས་བྱེད་ཀྱི་བྱེད་དགོས་པ་རེད། ཁེ་ན་ཌ་རང་གི་གཞུང་གི་མི་འབོར་དེ་ཡང་ལ་མི་1000་དེ་མི་ཚང་ལ་རང་ཁ་བརྒྱབ་ནས་མི་ཚང་གཅིག་ལ་མི་10་ཡོད་པ་ཡིན་ན་རེད། མི་དགུ་ཡོད་པ་ཡིན་ན། 1000་ནང་ནས་མི་ཚང་གཅིག་ལ་མི་12་ཡོད་པ་ཡིན་ན་མི་12་ཀྱི་ས་མིག་དེ་དེ་ནས་བཀག་འགྲོ་གི་ཡོད་རེད། དེ་ཙང་འདི་བྱས་པ་ཡིན་ན་མི་ཚང་ཕལ་ཆེར་200་ཙམ་ནང་ནས་ས་མིག་དེ་1000་དེ་ཁེངས་འགྲོ་གི་ཡོད་རེད། ཕ་གི་ཁེ་ན་ཌ་ལ་ཡ་ལ་ཨ་ནི་མི་ཚང་200་མ་གཏོགས་སླེབས་ཀྱི་ཡོད་མ་རེད། གང་ཟེར་ན་ཁོ་1000་མ་ཡོང་ན་གང་ཡང་ཡོད་མ་རེད། མི་ཚང་གི་བརྩིས་པ་ཡིན་ན། འདི་ལ་སྐབས་དེའི་ཚེ་གི་དེའི་དུས་ལ་ཨ་ནི་ཁོང་བསྟན་པ་ལ་ཡིན་པ་ནི་འདི་ཚོ་ཨ་ནི་ཁོ་བཀའ་ཤག་གི་སློབ་སྟོན་པ་བྱས་ནས་བཞུགས་ཡོད་རེད། ཨ་ནི་སློབ་སྟོན་བཞུགས་པའི་སྐབས་དེ་ལ་དེ་ནི་སྲིད་བྱུས་སྒང་ལ་ང་ཚོ་གྲོས་བསྡུར་བཀའ་བསྡུར་གནང་གི་ཡོད་རེད་བ། དེ་ལྟར་ཡིན་པ་ཡིན་དུས་དེ་དུས་སྐབས་དེ་ལ་སྐབས་དེའི་ཚེ་དེའི་དུས་ཀྱི་སྲིད་སྐྱོང་རེད། ད་ལྟའི་སྲིད་ཟུར་རེད་ཟེར་ནས་གི་ག་ཞུ་ནས་ཁྱད་པར་མི་འདུག་ད་འདི་གི་ཞེ་པོ་ཅིག་གི་དཀའ་ངལ་བྱུང་ཡོད་རེད། ད་ཁེ་ན་ཌ་གི་གཞུང་གི་གཞུང་ཚབ་ཅིག་གིས་ཁོང་ཚོ་བོད་པ་མི་གཅིག་ང་ཚོ་འདི་གི་ཞིབ་འཇུག་གི་ལས་གཞི་གི་འགན་སྤྲད་བཞག་པ་འདི་གི་ཁེ་ན་ཌ་གཞུང་གི་སྲིད་བྱུས་གང་ཡིན་པ་འདི་མ་གཏོགས་ཁོ་ཁྱོན་ཁོ་ནས་འགྲོ་གནང་གི་མེད་ཟེར་ཁོས་མཁྲེགས་བཟུང་གི་བྱས་བཞག་བྱས་ཡོད་རེད། ད་ལྟ་ངས་དེ་མཚན་ལྟར་ཞུ་གི་མེད་རེད་བ། ཁོ་རང་འགན་ཆེན་པོ་ཁུར་ཡོད་རེད། ལས་ཀ་ཤུགས་ཆེན་པོ་བྱས་ཡོད་རེད། བྱས་ཡ་ཡིན་ནའི་གི་ཁོས་མི་ཚང་ནང་མི་གི་རྩིས་ནི་མ་གཏོགས། མི་ཚང་རེ་རེ་ནང་མི་རེ་རེ་ཟེར་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་དེའི་ཚེ་གི་ང་ཚོ་ད་འཆར་གཞི་བཟོ་མཁན་དེ་ཚོ་གིས་ག་རེ་བྱེད་དགོས་ཟེར་ན། ཉམ་ཐག་སེལ་དགོས་ཡ་དང་མི་མང་དེ་ཚོ་ལ་སྤྱི་སྙོམས་དྲང་བདེན་ཏག་ཏག་གི་ལྡན་པ་ཡོང་དགོས་ན། མི་ཚང་རེ་ནས་མི་རེ་རེ་བཏང་ཡ་དེ། ད་དེ་ཤུགས་ཆེ་བའི་སྐབས་དེ་ཤུགས་རྒྱག་པའི་སྐབས་དེ་ལ་ཁེ་ན་ཌ་གི་དང་པོ་གི་གཞི་རིམ་གྱི་ཁོང་ཚོ་གི་ཞིབ་འཇུག་གི་ལས་གཞི་དང་ང་ཚོ་མཐུན་གྱི་ཡོད་མ་རེད་དེ། ད་གཞུང་ཚབ་ལ་ཕར་བྱས་རྗེས་བྱེད་དགོས་ཡ་དང་དེ་འདྲ་བྱས་ནས་གང་ལྟར་ཡང་ཤུགས་ཞེ་པོ་ཅིག་བརྒྱབ་ནས་འདིའི་རྗེས་ལ་སི་ཊེབ་དང་པོ་གོམ་པ་དང་པོ་དེ་ལ་འོ་ཡ་ཨ་ནི་མི་ཚང་རེ་རེ་ནས་རེ་རེ་བཏང་ཡ་དེ་བརྒྱ་ཆ་20་བྱས། ཨ་ནི་མི་ཚང་འགྲོ་ཡ་དེ་བརྒྱ་ཆ་80་བྱས་ཟེར་ཡ་གི་སྐད་ཆ་འདི་བྱུང་བ་རེད། འདི་ཡིན་པ་ཡིན་ན་གི་དེ་དུས་སྐབས་ཀྱི་སྲིད་སྐྱོང་གིས་ཁྱོན་ཁོ་ན་ཞལ་བཞེས་མ་གནང་བྱས། དེ་དུས་སྐབས་གྲོས་ཚོགས་ནང་གི་བོད་ལ་བཞུགས་མཁན་དེ་ད་ལྟ་གོང་གི་སྐད་ལ་དང་བཀའ་བློན་དང་བཀའ་ཤག་དང་ཚང་མ་ཁོ་རང་ཚོ་ཡང་ཁོ་ནས་ཕྱོགས་ནང་ནས་མི་གང་ད་ཡིན་ནའི་གི་འདིའི་སྐབས་དེ་ལ་དངོས་སུ་གི་དེ་ཁང་པའི་ལ་འགྲོ་ནས་མི་འབོར་གྱི་འགན་རྒྱག་ཡ་དང་འདི་བྱས་ཏེ་ང་ཚོ་ནང་སྲིད་དྲུང་ཆེ་ནང་སྲིད་འགན་འཁྱེར་ཡོད་པ་འདི་ཆ་ནས་ཁོང་སྐད་ཅོར་ལ་འདི་ན་མཉམ་ཞུགས་ཡོད་རེད། ང་ཡང་མཉམ་ཞུགས་ཡོད་རེད། འདི་ཡིན་པས་ངས་ད་གང་ལྟར་དྲི་བ་ཅིག་ཡོད་པའི་ངང་ནས་བཤད་ཀྱི་ཡོད་རེད་བ། བྱས་ཙང་འདི་ཡིན་པས་དེ་ནས་ད་དུང་དེ་ང་ཚོ་ཡིད་མ་ཚིམ་བྱས་ནས་ཕར་ཞུ་གཏུག་བྱས་ཞུ་གཏུག་བྱས་ནས་ཕལ་ཆེར་2011་ནས་ཞུ་གཏུག་བྱས་ནས་ཞིབ་ཕྲའི་ལས་གཞི་དེ་ཕལ་ཆེར་2016་17་བར་དུ་འདུག་སེ་ལྷག་ཡོད། གང་ལྟར་ཡང་དོན་དག་ཡང་སྙིང་ལ་ཐབས་ཤུགས་དེ་ལ་མི་ཚང་རེ་རེ་ནས་བཏང་རྒྱུ་དེ་བརྒྱ་ཆ་80་ཐམ་པ་བྱས། ཨ་ནི་ཁོ་ནང་མི་དེ་བཏང་ཡ་དེ་བརྒྱ་ཆ་20་བྱས་ནས་བཏང་བ་ཡིན། ད་ལྟ་དྲང་གཞག་བྱས་ནས་ཕལ་ཆེར་མི་ཚང་རེ་རེ་ནས་ཁེ་ན་ཌ་ལ་མེད་ཟེར་ལབ་ཕྱིན་ཐུབ་ཡོད་རེད་ཟེར་ན་མ་འགྲིག་ཡོད་མ་རེད། དེ་ཚོ་དེ་བསམ་བློ་བཏང་བས་ན་ང་ཚོ་དེ་དུས་སྐབས་དེ་ལ་འཇོན་པའི་འཇོན་རབས་བྱས་རྗེས་གཏམ་གཏམ་ཁྱོན་ནས་བཤད་ཡ་གི་ལུགས་སྲོལ་གང་ཡང་ཡོད་མ་རེད། ལས་ཀ་བྱས་རེད། འགན་འཁུར་དགོས་ཀྱི་ལས་ཀ་དེ་དུས་སྐབས་ལ་ང་ཚོ་ལ་སྒོར་མོ་ཨ་ནི་ཁོ་ཏི་སི་གི་གླ་ཆ་རྒྱབ་བཞག་ཡོད་དེ་དེ་ང་ཚོ་ལས་ཀ་བྱེད་ཡ་གི་ཡིན་པས་ན་དེ་ལས་དུས་དེ་ཁོ་ང་ཚོ་ཧུར་ཐག་པ་ཐག་ག་བྱེད་དགོས་དགོས་ན་འདི་ཞུ་ཡ་ཙམ་རེད་མ་གཏོགས་དེ་དུས་སྐབས་ལ་ང་ཚོས་འདི་བྱས་བཞག་པ་རེད། འདི་བཏང་བཞག་པ་རེད། འདི་ཁ་ལ་ན་གསུང་མྱོང་ཡོད་མ་རེད། ཤེས་མྱོང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པས་འདི་ངས་ད་ལྟ་རྣམ་པ་ཚོ་གཅིག་བྱས་ན་དེ་གཞུང་མི་དེ་དེ་ཚོ་གི་དེ་འདྲ་ཞིག་བྱུང་བཞག་ཟེར་གྱི་ལོ་རྒྱུས་ཀྱི་མཁྱེན་རྟོགས་ཁག་པོ་རེད། ཨ་ནི་ཕྱི་ལོགས་ནས་གསན་མཁན་དེ་འདྲ་ཡིན་པས་ན་དེ་དུས་སྐབས་ལ་ང་ཚོ་དེ་ཚོ་དེ་གསལ་པོ་བྱུང་མ་སོང་། ད་ལྟ་དེ་འདི་རེད་འདུག་ཟེར་ནས་དང་པོ་ཁོང་གཉིས་གཅིག་ཡིན་ཡོང་སྲིད་ཀྱི་རེད་ཞུ་འདུག་བྱས་ཙང་འདིའི་ཆེད་དུ་ངས་ད་ལྟ་རྐང་འདི་བྱས་ནས་ཞུས་ཡིན། ཨ་ནི་ཕར་ཚུར་དེ་ལ་ཨ་ནི་ད་ངས་འདི་དུས་ཚོད་ ཚར་ཚར་རེ་ད་བྱས་ནས་ཏོག་ཙམ་རིང་པོ་འདྲ་ཞིག་ཆགས་སོང་དྲན་གྱི་འདུག་འདི་བྱས་པ་ཡིན་དུས་ད་འགའ་ཞིག་གིས་ཤེས་དགོས་རེད། ང་ཚོ་མང་གཙོ་གི་ནང་ཁོ་རང་ནས་སོ་སོ་གི་དགའ་བ་དེ་ལ་འོས་བླུག་གི་ཡོད་རེད། མ་དགའ་མཁན་དེ་ལ་འོས་བླུག་གི་ཡོད་མ་རེད། འདི་རང་གི་ང་ཚོ་སྤྱི་བཏང་གི་འོས་བསྡུ་སྐབས་དེ་ལ་ཏོག་ཙམ་འདི་འདུག་བ། གཅིག་ཕྱོགས་ཞེན་རང་བཞིན་གྱི་ཡོད་པའི་བཟོ་འདྲ་ཅིག་འདུག་འདི་རེད། མང་གཙོ་ཁོ་རང་གི་རང་བཞིན་རེད། འདི་ཡོང་གི་རེད། འདི་ཡོང་པའི་འོས་ཤོག་བླུགས་ནས་སུ་ཐོབ་སོང་ན་ཐོབ་ཚར་བའི་རྗེས་ལ། འདི་དེ་ཆུ་ཁོལ་མ་ནང་ལ་ཆུ་གྲང་མོ་བླུགས་པ་ནང་བཞིན་རྒྱབ་ཀྱི་མི་མང་འདི་བསྡད་དགོས་པ་རེད། ང་ཚོ་ད་གང་ཟེར་མཐུན་སྒྲིལ་བྱེད་ཀྱིན་ཟེར་ན། ད་ལྟ་ཅིག་འོས་བླུགས་པའི་སྐབས་དེར་མི་ཚང་མ་གིས་འདི་མི་སོ་སོ་གི་དགའ་དེ་བླུགས་རེད། འདི་ཁོ་མང་གཙོ་གི་རང་བཞིན་རེད། དེ་མིན་ན་འོས་བསྡུ་བཟོ་ཡ་གི་ཡོད་མ་རེད། མི་ཚང་མས་འདི་མི་གཅིག་ལ་འོས་བླུགས་ཡོད་ན། ཨ་ནི་ང་ཚོ་ཚང་མ་དེ་འོས་བསྡུ་བྱེད་དགོས་ཡ་གི་དགོས་པ་ཡང་མི་འདུག་དེ་ཙང་འདི་བྱས་ཚར་བའི་རྗེས་ལ་ཨ་ནི་ཁོ་ག་རེ་ཟེར་རེད། ང་ཚོ་འོས་བླུགས་ནས་ཁོང་སྐལ་བཟང་རྡོ་རྗེ་ལགས་ཐོབ་པ་ཡིན་ན་ཐོབ་པ་རེད་བ། ཨ་ནི་ཕྱོགས་གཞན་པ་སུ་ད་ལྟ་རང་ཉིད་གཉིས་གསུམ་ཅིག་ཡོད་རེད། དེ་ཚོ་ཐོབ་ནས་ཀྱི་ཐོབ་པ་རེད། དེ་ནི་ང་ཚོ་ཚང་མ་གི་གུས་བརྩི་བྱེད། ང་ཚོ་ཚང་མ་ཆུ་ཁོལ་མ་ནང་ལ་ཨ་ནི་ཁོ་ཆུ་གྲང་མོ་བླུགས་པ་ནས་འཇམ་ཐིང་ངེ་བྱས་ནས་ཁོ་སུ་ཐོབ་སོང་ན་འདི་ལ་རོགས་པ་བྱེད། འདིའི་མཐུན་རྐྱེན་གང་ལབ་པ་དེ་འདི་མཉམ་པོ་རྗེས་སུ་འཇུག་ནས་བྱེད་དགོས་པ་དེ་གལ་ཆེན་པོ་རེད། འདི་ནི་ད་ལྟ་སྐབས་ཞོར་ལ་ད་ལྟ་མཉམ་པོ་འདུག་ཞུས་བྱས་ན་དྲན་སོང་། དེ་ཙང་ད་དེ་རྣམ་པ་ཚོས་ཀྱི་ད་ང་དང་ཐད་ཀར་འབྲེལ་བ་ཡོད་པའི་གི་དེ་རྗེས་མ་ཁྱེད་རང་ཚོ་གི་དྲི་བ་གནང་ཡག་གི་དུས་ཚོད་ཡོད་ན་ཨ་ནི་ངས་འདི་སྐབས་ལ་དུས་ཚོད་ཞིག་ལེན་གྱི་མེད། དེ་འདྲ་ཅིག་བྱས་ནས་ད་ཕལ་ཆེར་བཞག་ན་བསམ་སོང་། ད་ཕལ་ཆེར་ནས། སྐུ་ངོ་འཆི་མེད་རིག་འཛིན་ལགས་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁོང་གིས་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཉམ་དུ་ལོ་མང་གི་རིང་ལ་ཡ་ཨ་ནི་ཕྱག་ལས་གནང་མྱོང་བ་དང་། ད་ནང་བཞིན་གྱི་སྐུ་ངོ་གི་ཨ་ནི་བསམ་བློ་བཏང་སྟངས་ཕྱག་ལས་གནང་སྟངས་མི་མང་ལ་ཡ་མཐུན་ལམ་གྱི་ཐོག་ནས་ཕྱག་ལས་གནང་སྟངས་དེ་ཚོ་གི་ཐད་ལ་ཡ་བཀའ་སློབ་ཟབ་རྒྱས་གནང་སོང་ལ། ད་ག་ནང་བཞིན་གྱི་དེ་རིང་འདི་ལ་ཡ་འཛོམས་དེར་ཙམ་དུ་མ་རེད། ང་རང་ཚོའི་བཙན་བྱོལ་ནང་ལ་ཡོད་པའི་བོད་མི་ཆ་ཚང་ལོ་ལ་ཡ་ཨ་ནི་ཁོང་གི་འོས་བསྡུ་དང་འབྲེལ་བའི་ཐོག་ལ་ཡ་སྲིད་སྐྱོང་སུ་འདྲ་བོ་ཅིག་ཞབས་བཀྱག་སྒང་ཕེབས་པའི་ནས་དེ་ལ་ཡ་གུས་ཞབས་དང་བརྩི་བཀུར། སྐབས་དེ་དུས་ཆུ་ཁོལ་མ་གི་ནང་ལ་ཡ་ཆུ་གྲང་མོ་བླུགས་པ་ནང་བཞིན་འཇམ་ཅག་གེ་བྱས་ནས་ཚང་མ་འགྲོ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་བོད་སྤྱི་པའི་གི་རྩ་དོན་དང་ད་ག་ནང་བཞིན་གྱི་མི་མང་ཆ་ཚང་གི་བདེ་འཇགས་དང་ལས་དོན་གང་ཅིའི་ཐད་ལ་ཡང་ཕན་ཐོགས་ཡོང་གི་རེད་ཞེས་དེ་ནས་བཀའ་སློབ་ལམ་སྟོན་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བུ་མོ་ཚེ་རིང་སྒྲོལ་མ་ནི་དབྱིན་ཇི་གི་སྐད་ཀྱི་ཐོག་ལ་ཡ་2026ལོའི་སྲིད་སྐྱོང་འོས་མི་དབུ་དཀར་ཚང་གི་ལོ་རྒྱུས་སྙིང་བསྡུས་ངོ་སྤྲོད་དང་འབྲེལ་བའི་གི་ཨ་ནི་གསུང་བཤད་གནང་གི་རེད། རྣམ་པ་ཚོ་དགའ་བསུ་ཞུ་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། Hello everyone, thank you for being here. Today, I would like to talk to you about Kelsang Dorji Ukar Tsang, also known as K-Dor. He is a non-resident senior fellow at the Global China. He is a non-resident senior fellow at the Global China Hub of the Atlantic Council and the founder and chairman of the Asia Freedom Institute. K-Dor has held several senior positions within the Central Tibetan Administration, better known as the CTA, including representative of His Holiness the Dalai Lama for North America, Chief Resilience Officer of the CTA, and Director of the Social and Research Development Fund. He was a candidate in the Tibetan presidential election, Sikyong, in 2021 and finished second with 46% of the vote. K-Dor is the son of Champa Pelden Ukar Tsang, former secretary of the Department of Security of the CTA, and Deki Dolkar. He received Augustine School in Gangpong from 1975 to 1986 and Saint Joseph Academy in Dehradun from 1986 to 1988. In 1991, he earned a Bachelor of Arts in English Literature from Saint Stephen's College at the University of Delhi. From 1996 to 1998, he pursued a Master of Arts in Law and Diplomacy at the Fletcher School of Tufts University with a focus on international business relations and Chinese studies, including courses on finance, business strategy, and Chinese foreign policy. Kator's commitment to the Tibetan community began in 1988 as a board member of the Regional Tibetan Youth Congress in Delhi, also known as RTYC. Over the years, he has fulfilled a wide range of leadership and community roles, including president of the Capital Area Tibetan Association in Washington, D.C., staff member at the International Campaign for Tibet, founder of Tibet Corps, and president of the Tibetan Association of Northern California. His story is not only about the past or his achievements, it is about what each of us can do today, especially we young people. As for the youth, your voice matters. Voting is not only a right, but also our responsibility. By voting, we show that we care about the future of our people and that we refuse to let our voices disappear. We lost our Tibetan independence a long time ago, but we must never lose our hope. It is now up to us, especially the youth, to keep that hope alive by actively participating in our community and protecting our democracy, a precious gift given to us by His Holiness the Dalai Lama. Thank you very much for your time, and thank you for standing together for the future of Tibet. Shalom. བུ་མོ་ཚེ་རིང་སྒྲོལ་མ་ལགས་ཐུགས་རྗེ་གནང་། ད་དེ་ནས་བུ་བསྟན་འཛིན་རིག་སྒྲོན་ནས་ཧྥ་རན་སི་སྐད་ཐོག་ལ་ཡ། 2026ལོའི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་གི་ངོ་སྤྲོད་སྙིང་བསྡུས་དང་ཨ་ནི་གསུང་བཤད་གནང་གི་རེད། རྣམ་པ་ཚོ་དགའ་བསུ་ཞུ་རོགས། ཚང་མ་ལ་བཀྲ་ཤིས་བདེ་ལེགས། Bonjour à toutes et à tous et merci d'être présents aujourd'hui. Aujourd'hui, j'aimerais vous parler de Kesang Dorjee Aukatsang, également connu sous le nom Khedor. Khedor est chercheur associé non résident au Global China Hub de l'Atlantic Council. Il est également fondateur et président de l'Asia Freedom Institute. Au fil des années, il a occupé plusieurs postes de responsabilité au sein de l'administration centrale tibétaine, la CTA, notamment celui de représentant de sa sainteté, le Dalaï Lama, en Amérique du Nord, de responsable de la résilience de la CTA et de directeur du Fonds de développement social et des ressources. En 2021, il s'est présenté aux élections présidentielles tibétaines, les élections de Sikyong. Il a alors obtenu 46% des voix, terminant à la deuxième place. Un résultat qui témoigne de la confiance accordée par la communauté. Issu d'une famille profondément engagée pour la cause tibétaine, Khedor est le fils de Chamba Kaden Aukatsang, ancien secrétaire du département de la sécurité de la CTA, et de Deki Dolkar. Il a effectué sa scolarité en Inde avant d'obtenir une licence en littérature anglaise au Saint Stephen's College de l'Université de Delhi. Il a ensuite poursuivi un master en droit et diplomatie à la Fletcher School de l'Université Tufts avec une spécialisation en relations internationales, les relations commerciales et les études chinoises. Mais le parcours de Khedor ne se résume pas à ses titres ou à ses diplômes. Son engagement envers la communauté tibétaine a commencé très tôt. Dès 1988, au sein du Congrès régional de la jeunesse tibétaine de Delhi. Depuis, il a assumé de nombreuses responsabilités, président d'associations tibétaines à Washington DC et en Californie du Nord, collaborateur de la campagne internationale pour le Tibet et fondateur de l'initiative Tibet Corps. Cependant, son histoire ne parle pas seulement du passé, elle nous parle surtout de ce que chacun d'entre nous peut faire aujourd'hui, et en particulier les jeunes. Alors à vous, la jeunesse, votre voix compte. Voter n'est pas seulement un droit, c'est aussi un devoir. En votant, nous affirmons que l'avenir de notre peuple nous importe et que nos voix ne seront pas réduites au silence. Nous avons peut-être perdu notre indépendance tibétaine il y a longtemps, mais nous ne devons jamais perdre espoir. Cet espoir repose désormais sur nous et surtout sur les jeunes. À travers notre engagement, notre participation à la vie communautaire et notre détermination à protéger notre démocratie, un précieux héritage transmis par sa sainteté le Dalaï Lama. Merci de votre attention et merci de vous unir pour l'avenir du Tibet. ཐུགས་རྗེ་གནང་། བུ་བསྟན་འཛིན་རིན་སྒྲོལ་ལགས་ཐུགས་རྗེ་གནང་། འདིའི་མཚམས་འདི་ནས་བུ་མོ་བསྟན་འཛིན་ནོར་འཛིན་ནས་ནེ་དར་ལེན་གྱི་ཐོག་ལ་ཡ་ཨ་ནི་སྐུ་ངོའི་ངོ་སྤྲོད་སྙིང་བསྡུས་དང་གཏམ་བཤད་གནང་གི་རེད། ཚང་མས་དགའ་བསུ་ཞུ་རོགས། ཚང་མ་ལ་བཀྲ་ཤིས་བདེ་ལེགས། Hallo allemaal, bedankt dat jullie hier zijn. Vandaag wil ik het hebben met jullie over Kelsang Dorje Okatang, ook wel bekend als Kedor. Hij is een niet-resident senior fellow bij de Global China Hub van de Atlantic Council en oprichter en voorzitter van het Asia Freedom Institute. Kedor heeft verschillende hoge functies bekleed binnen de Centrale Tibetaanse Administratie, beter bekend als de CTA, waaronder tegenwoordiger van Zijne Heiligheid de Dalai Lama voor Noord-Amerika, Chief Resilience Officer van de CTA en directeur van het Social and Research Development Fund. Hij was kandidaat bij de Tibetaanse presidentsverkiezingen Sikyong in 2021 en eindigde als tweede met 46% van de stemmen. Kedor is de zoon van Champa Kalden Okatang, voormalig secretaris van het Department of Security van de CTA, en Diki Dolker. Hij volgde zijn vroege opleiding aan de SFF Tibetan School in Chakrata van 1973 tot 1975, Saint Augustine School in Kalimpong van 1975 tot 1986 en Saint Joseph's Academy in Dehradun van 1986 tot 1988. In 1991 behaalde hij een Bachelor of Arts in Engelse literatuur aan Saint Stephen's College van de Universiteit van Delhi. Van 1996 tot 1998 volgde hij een Master of Arts in Law and Diplomacy aan de Fletcher School van Tufts University, met een focus op internationale zakelijke betrekkingen en China Studies, waaronder vakken over financiën, bedrijfsstrategie en het Chinese buitenlandse beleid. Kedors inzet voor de Tibetaanse gemeenschap begon in 1988 als bestuurslid van de regionale Tibetaanse jeugdcongres in Delhi, ook bekend als RTYC. In de loop der jaren heeft hij een breed scala aan leiderschap en gemeenschapsrollen vervuld, waaronder voorzitter van de Capital Area Tibetan Association in Washington, D.C., medewerker bij de International Campaign for Tibet, oprichter van Tibet Corps en voorzitter van de Tibetan Association of Northern California. Zijn verhaal gaat dus niet alleen over het verleden of zijn prestaties. Het gaat over wat ieder van ons vandaag kan doen en vooral wij jongeren. Dus voor de jongeren, jullie stem doet ertoe. Stemmen is niet alleen onze recht, maar ook onze verantwoordelijkheid. Door te stemmen laten we zien dat we geven om onze toekomst en de toekomst van ons volk. En dat we onze stem niet laten verdwijnen. Wij zijn onze Tibetaanse onafhankelijkheid lang geleden verloren, maar wij mogen onze hoop niet verliezen. Het is nu aan ons, vooral als jongeren, om die hoop levend te houden. Door actief deel te nemen aan onze gemeenschap en onze democratie te beschermen, een kostbaar geschenk dat Zijn Heiligheid de Dalai Lama ons heeft gegeven. Dank jullie wel voor jullie tijd en bedankt dat jullie samen opkomen voor de toekomst van Tibet. Shalom. དེ་ནས་ད་དེ་རིང་ང་ཚོས་ཚོགས་ཁང་འདི་གི་ནང་ལ་ཡ་2026ལོའི་སྲིད་སྐྱོང་གི་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས། ཨ་ནི་རྣམ་པ་ཚོ་དང་ཐུག་འཕྲད་གཏམ་བཤད་དྲི་བ་དྲིས་ལན་དེ་འདྲའི་གནང་ག་ལ་ཡ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕེབས་ཡོད་པས། ཨ་ནི་ཁོང་ད་ལྟ་སྡིངས་ཆ་སྒང་ལ་ཡ་ཡར་གདན་འདྲེན་ཞུ་ཡ་ཡིན། རྣམ་པ་ཚོ་གིས་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་རོགས། སྐུ་ངོ་ལགས་ལ། ཐུགས་རྗེ་གནང་། མཚམས་འདི་ནས་ང་ཚོའི་2026གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ནས་ཨ་ནི་མང་ཚོགས་ལ་ཡ་འོས་བསྡུ་དྲིལ་བསྒྲགས་དང་འབྲེལ་བའི་གསུང་བཤད་གནང་རོགས་བྱེད་ཞེས་བྱས་ནས་སྐྱབས་འཇུག་ཞུ་ཡ་ཡིན། རྣམ་པ་ཚོ་གིས་ཡག་པོ་གསན་རོགས་གནང་། ཐུགས་རྗེ་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རེས་དེ་སྦེལ་ཇི་ཡམ་གྲོང་ཁྱེར་ཨན་ཊི་ཝར་པན་གྱི་ཚོགས་ཁང་ནང་ལ་ཕེབས་པའི་མི་མང་ཡོངས་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་འདས་པའི་བདུན་ཕྲག་གཉིས་ནང་ལོགས་ལ་སྐོར་ར་ཆེན་པོ་ཞེ་པོ་ཅིག་བརྒྱབ་ཡིན། བྱང་ཨ་རི་རེད་པ། ཨ་རི་དང་ཁེ་ན་ཌ་གྲོང་ཁྱེར་ཁག་དྲུག་བདུན་ནང་དུ་འོས་བསྡུ་གི་དྲིལ་བསྒྲགས་ཀྱི་ལས་རིམ་ཐོག་ནས་བཅར་ཡ་བྱུང་སོང་། ད་རེས་དེ་ཨན་ཊི་ཝར་པན་ལ་བཅར་ཐུབ་པ་དེ་དཔེ་དགའ་པོ་བྱུང་། ག་རེ་བྱས་ཟེར་ན་སྔོན་མ་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདིའི་སྐབས་ལ་ཅིག་བསམ་བློ་ཡོད་དེ་དུས་ཅིག་བཅར་ཐུབ་ན་བསམ་སྟེ། ཡིན་ནའི་འདིའི་སྐབས་ལ་གོ་སྐབས་རག་མ་སོང་། ད་རེས་དེ་རྣམ་པ་ཚོ་འདུག་མཇལ་ཡ་རག་པ་དང་། ཨ་ནི་འདུག་ད་རེས་དེ་ཚོགས་ཁང་འདིའི་ནང་ལ་མཉམ་དུ་འདུག་ང་ཚོ་འདུག་སླེབས་ཐུབ་པ་དེ་དཔེ་དགའ་པོ་བྱུང་ཞུ་ཡ་ཡིན། ད་ང་ཚོ་མི་ཚེ་གཅིག་ཆ་ཚང་གཅིག་རེད་པ། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཨ་ནི་བརྟན་བཞུགས་ཕུལ་བ་ཡིན་ནའི་འདང་ཡ་ཡོད་མ་རེད། ཁོང་གིས་ང་ཚོ་ལ་ད་དངོས་གནས་ད་གསོལ་རས་ཟེར་ནའི་འགྲིག་གི་མི་འདུག་རེད་པ། རྔན་པ་ཟེར་ནའི་འགྲིག་གི་མི་འདུག་མར་ཅིག་སྐྱོ་བ་ཡིན་ན་ད་དཔེ་སྐྱོ་ཚད་ཡོད་མ་རེད་ད། དེ་ནི་ངས་མི་མང་ལ་ཅིག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། གོང་ས་མཆོག་གིས་ང་ཚོ་ལ་ཅིག་ད་མང་པོ་ཞིག་གནང་ཡོད་རེད་པ། འདིའི་ནང་ནས་རྩ་ཆེ་ཤོས་ཅིག་ང་ཚོ་བཙན་བྱོལ་ནང་སླེབས་པ་ནས་བྱས་ནས་དམངས་གཙོའི་གི་ད་ལམ་ཁ་ལ་མར་བད་ཁོང་གིས་ཕྱག་གནང་ནས་རེད་པ། ང་ཚོ་ལག་པ་འཇུས་ནས་ཨ་མའི་གི་སྤུ་གུ་བད་གོམ་པ་རྒྱག་སྟངས་བསླབ་པ་ནང་བཞིན་བྱས་ནས་དངོས་གནས་འདས་པའི་ད་ལོ་65ནང་ལོགས་ལ་དེ་ནས་མར་ཅིག་འགྲོ་ཐུབ་ན་ཡག་པོ་ཡོད་རེད་ད་ཟེར་བ། ཅིག་དགོངས་བཞེས་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས། ཨ་ནི་བོད་ནང་ལ་ད་ང་ཚོ་སྤྱི་ཚོགས་རྙིང་པའི་གི་ཉམས་མྱོང་སྒང་ལ་ད་གཞི་བཞག་ནས་རེད་པ། འདིའི་སྐབས་ལ་ད་ང་ཚོ་དེ་འདྲའི་ཅིག་དམངས་གཙོ་དང་ཨ་ནི་ཅིག་དེ་འདྲའི་ཞེ་པོ་ཞེ་པོ་ཅིག་དེ་འདྲའི་ང་ཚོ་གསར་གཏོད་ཀྱི་དེ་འདྲའི་གི་འགྱུར་བ་ཞིག་བཏང་ཐུབ་ཡོད་མ་རེད་པ། དེ་འདྲ་ཡིན་ཙང་བཙན་བྱོལ་ལ་ཕེབས་པ་དང་ལམ་སང་རྒྱལ་བ་རིན་པོ་ཆེ་གི་ཐུགས་ལ་ད་སྤྱིར་བཏང་མང་པོ་ཡོད་རེད་དེ། ཡིན་ནའི་ད་མི་མང་དཀའ་ངལ་དེ་མང་པོ་ཡོད་རེད་པ། ཡིན་ནའི་ཁོང་གིས་དངོས་གནས་ད་འཆར་སྣང་གསལ་པོ་ཅིག་རླབས་ཆེན་གྱི་འཆར་སྣང་ཅིག་ག་རེ་རེད་ཟེར་ན། ད་ང་ཚོ་བོད་ནང་ལོགས་ལ་མེད་པ་ཡིན་ནའི་བཙན་བྱོལ་ནང་ལ་ད་ང་ཚོའི་གི་ད་སྤྱི་ཚོགས་ནང་ལོགས་ལ་ཨ་ནི་དངོས་གནས་ད་དམངས་གཙོ་གི་ད་ལམ་ལུགས་འདི་སྒང་ལ་བརྟན་པོ་ཞིག་ཕེབས་ཐུབ་ན་ཟེར་བ། ཨ་ནི་འཚེ་མེད་ཞི་བའི་ཐོག་ནས་ཅིག་འགྲོ་ཐུབ་ན་ཟེར། འདི་ངས་དངོས་གནས་ད་དགོངས་བཞེས་དཔེ་རྒྱ་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན་ངས་ནམ་རྒྱུན་ཞུ་བསྡད་ཀྱི་ཡོད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཅིག་རེད། ང་ཚོ་རྩ་དོན་རྩོད་ལེན་སྒྲིག་འཛུགས་ཅིག་རེད། ལས་སླ་ཤོས་དེ་རེད་པ། ང་ཚོ་མི་གཅིག་གི་དབང་སྒྱུར་འོག་ལ་བསྡད་བཞག་པ་ཡིན་ན་དཔེ་ལས་སླ་པོ་རེད། འགྲོ་སོང་ཡང་ཉུང་བ་ཡོད་རེད། ཨ་ནི་མི་དེ་གིས་ག་རེ་བཀའ་བཏང་པ་ཡིན་ནའི་རེད་པ། ཡར་ལངས་ཟེར་ན་ཡར་ལངས། མར་བསྡད་ཟེར་ན་མར་བསྡད། མི་དེ་གི་ཁ་ཉན་ཕྱིན་བཞག་པ་ཡིན་ན་ཚ་ཡི་ཚུགས་པ་རེད་པ། འགྲོ་སོང་ཡང་ཉུང་ང་། ཨ་ནི་ཅི་བྱས་ན་ནུས་པ་ཡང་ཆེ་ཡོད་འགྲོ། དེ་དེ་འདི་ལམ་ཁ་ལས་སླ་དེ་རེད་པ། ད་རྒྱལ་བ་རིན་པོ་ཆེ་དང་ང་ཚོའི་གི་མི་ཐོག་རྒན་པ་ཚོ་གིས་ལམ་ཁ་འདི་བརྒྱུད་ནས་འགྲོ་གི་མེད་རེད་པ། ག་ཚོད་ཁག་པོ་ཡོད་ནའི་ག་ཚོད་དགོས་ཀྱི་ཡོད་ནའི་དམངས་གཙོ་རང་ལ་ཡིད་ཆེས་གནང་ནས། ཨ་ནི་མི་མང་གི་ད་ཅིག་སེམས་དང་སྙིང་ནང་ལ་ད་རང་ད་གལ་ཆེན་པོ་རེད་ད་ཟེར་བྱས་ནས་ང་ཚོ་ད་ལྟ་འདས་པའི་ད་ལོ་60ལྷག་ཙམ་ནང་ལ་འདིའི་བརྒྱུད་ནས་འགྲོ་བསྡད་ཡོད་རེད་པ། ང་རང་ཡིན་པ་ཡིན་ནའི་ང་ཚོ་ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་འདྲ་འདྲའི་ནང་ནས་ད་ཅིག་མ་འདྲ་ཅིག་ཆགས་བསྡད་ཡོད་རེད། ང་ཚོས་ངོམ་དགོས་ཡ་མང་པོ་ཡོད་རེད་ད་དངོས་གནས། ཡིན་ནའི་ངོམ་དགོས་ཡ་ཆེ་ཤོས་འདི་ང་ཚོ་ད་ལྟ་བཙན་བྱོལ་གྱི་ད་ལྟ་དམངས་གཙོའི་གི་ད་ལམ་ལུགས་དེ་རེད། དཀའ་ངལ་ཡོད་རེད། ཁག་པོ་ཡོད་རེད། ཡིན་ནའི་ང་ཚོ་ད་ལྟ་དངོས་གནས་ད་འདིའི་ཐོག་ལ་བརྟན་པོ་བྱས་ནས་ཕེབས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཡིན་པ་ཡིན་ནའི་སྔོན་མ་ལོ་ལྔའི་སྔོན་ལ་2021གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་སྐབས་ལ། དེའི་སྐབས་ལ་ཡིན་པ་ཡིན་ནའི་མར་ཐོན་ནས། དེ་དུས་ང་ད་གསར་པ་རེད། མང་པོ་ཅིག་གིས་ངའི་སྐོར་ལ་ཞེ་དྲག་མཁྱེན་གྱི་ཡོད་མ་རེད། ཡིན་ནའི་དེའི་སྐབས་ལ་ད་འོས་མི་བཞེངས་མཁན་མང་པོ་བྱུང་སོང་བ། ཨ་ནི་དེའི་སྐབས་ལ་ད་ང་ཚོ་ཏོག་དབྱིབས་ནད་ཡམས་ཀྱི་དངོས་གནས་ད་རྒྱལ་སྤྱིའི་ནང་ལ་བྱུང་མ་མྱོང་ཡ་ཅིག་དཀའ་ངལ་ཅིག་འཕྲད་པ་རེད། ཡིན་ནའི་དཀའ་ངལ་དེ་ཚོ་ཚང་མ་འཁྱེར་ནས་སོ་སོ་ཏོག་ཙམ་ན་སོང་དེ། ཡིན་ནའི་དམངས་གཙོ་དེ་གལ་ཆེན་པོ་རེད་བསམ་ནས་ལངས་ཚར་བའི་གཞུག་ལ་མི་མང་གི་མདུན་ལ་བཅར་ཡ་རེད་པ། སོ་སོ་ག་རེ་བྱས་ནས་ལངས་ཀྱི་ཡོད་མེད། སོ་སོའི་གི་འཆར་སྣང་འཆར་གཞི་དང་ལས་འཆར་དེ་ཚོ་གསལ་པོ་བྱས་ནས་མི་མང་མདུན་ལ་ཕུལ་ཐུབ་ཡ་དེ་ངས་དཔེ་རྩ་ཆེན་པོ་བརྩི་གི་ཡོད། གལ་ཆེན་པོ་བརྩི་གི་ཡོད། འདི་ནང་བཞིན་ཚོགས་ཁང་འདི་འདྲ་པོ་ནང་ལ་ཡོང་ནས། ཨ་ནི་མི་མང་གི་ད་སེམས་ནང་ལ་ཡོད་རེད་པ། དྲི་བ་དང་ཨ་ནི་ཅིག་དེ་འདྲའི་དགོངས་འཆར་ག་རེ་ཡོད་པ་ཡིན་ན་འདི་ཉན་ཡག་དྲི་བ་ཚོ་ལ་ད་ལན་གང་ཐུབ་ཐུབ་ཅིག་རྒྱག་ཡག་དེ་ངས་གལ་ཆེན་པོ་མཐོང་གི་ཡོད། སྔོན་མ་ཡང་བྱས་པ་ཡིན། ད་རེས་ཡིན་པ་ཡིན་ནའི་ཁ་སང་སྤྱི་ཟླ་ཨ་ནི་11་གི་ཚེས་19་ལ་ངས་ད་མ་ཏུ་2026་གི་ད་ལྟ་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་ཆེན་མོ་འདི་ནང་ལ་འོས་མི་ལངས་ཀྱི་ཡོད་ད། ཨ་ནི་མ་གསལ་བསྒྲགས་བྱས་པའི་སྐབས་ལ་དེ་དུས་ཞུ་རྒྱུ་བྱུང་སོང་། ང་ཚོ་དངོས་གནས་དམངས་གཙོ་དེ་ཡིན་ཤག་ཤག་བྱེད་ཡ་མི་འདུག་ད། དེ་ག་རེ་བྱས་ནས་བྱེད་ཡ་མི་འདུག་ཞུས་པ་ཡིན་ན་ང་ཚོ་ད་ཞེ་པོ་ཞིག་འགྲམ་བསྡད་འདུག་བ། རྡ་རམ་ས་ལ་དང་ད་ང་ཚོ་རྒྱ་བལ་འབྲུག་གསུམ་དང་དེ་ནང་བཞིན་ད་ཕྱི་རྒྱལ་ཡུལ་གྲུ་ཁག་རྒྱལ་ཁབ་མང་པོ་ནང་ད་རྣམ་པ་ཚོ་ཡིན་ན་དེ་སྦེལ་ཇམ་ལ་བཞུགས་ཡོད་རེད་བ། འདི་ང་ཚོ་ཡིན་ཤག་ཤག་བརྩིས་པ་ཡིན་ན་ཉི་མ་གཅིག་དངོས་གནས་ཨ་ནི་ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེས་ང་ཚོ་མར་གསོལ་རས་གནང་བཞག་གི་དམངས་གཙོ་དེ་ཡིན་པ་ཡིན་ན་ཉི་མ་གཅིག་འཐོར་འགྲོ་ཡ་དང་ཨ་ནི་རྦད་མེད་པ་ཆགས་ཡ་གི་ངས་ཡང་ཉེན་ཁ་ཅིག་མེད་པ་མཐོང་གི་མི་འདུག་དེ་འདྲ་ཡིན་ཙང་ནི། ད་ལྟ་དངོས་གནས་ད་དེ་འདིའི་གོང་དེ་སྐུ་ངོ་འཆི་མེད་ལགས་དེ་ངོ་སྤྲོད་རྦད་ཞིབ་ཚགས་པོ་ཞེ་པོ་ཞིག་གནང་སོང་། ཐུགས་རྗེ་གནང་ཁོང་ལ། སྐུ་ངོ་འཆི་མེད་ལགས་ཡིན་པ་ཡིན་ནའི་སྔོན་མ་ང་ཚོ་སྒྲིག་འཛུགས་ནང་མཉམ་དུ་ལས་ཀ་བྱེད་པའི་ཉམས་མྱོང་ཞེ་པོ་ཅིག་ཡོད་རེད་བ། སྐུ་ངོ་ཡིན་པ་ཡིན་ནའི་ད་ང་ཚོ་གཞུང་ཞབས་རྙིང་པ་རེད། ད་གིན་དེ་གསུངས་སོང་ང་ལོ་40་ལྷག་ཏུ་ཞབས་ཕྱི་ཞུ་རྒྱུ་གི་ད་མི་སྣ་ཅིག་རེད། ཨ་ནི་ཉམས་མྱོང་ཡོད་རེད། ཨ་ནི་སྐུ་ངོ་ད་རྦད་དེ་ཡོད་རེད་བ། སྒྲིག་འཛུགས་ཀྱི་འགྲོ་སྟངས་ཆ་ཚང་མཁྱེན་གྱི་ཡོད་རེད། ད་རེས་སྐུ་ངོ་དེ་ཡོ་རོབ་ཀྱི་སྤྱི་འཐུས་བཞེངས་པ་དེ་དཔེ་དགའ་པོ་བྱུང་། དེ་ནང་བཞིན་དེ་ག་རེ་ཟ་ང་ཚོ་བཀྲ་ཤིས་བདེ་ལེགས་ལགས་ཕེབས་ཤག་རེད་བ་ལོ། ད་སྤྱི་འཐུས་ཀྱི་ད་ལྟ་འདིའི་ནང་ལ་དངོས་གནས་ཚ་ཚ་གོ་གི་འགྲོ་གི་འདུག་དཔེ་ཡག་པོ་རེད། ཁོང་རྣམ་པ་ཚོ་ཚང་མས་ཀྱི་ཡོད་རེད་བ། འགན་བཞེས་ནས་ཨ་ནི་ངས་ཀྱི་ཅིག་བྱེད་ཐུབ་ས་རེད་བསམ་ནས་ད་ལྟ་བཞེངས་ཀྱི་ཡོད་རེད་བ་ལོ། འདི་ནང་བཞིན་ད་ལྷོ་བྱང་ཨ་རིའི་ནང་ལ་ཁ་སང་ང་ཕ་གིར་བཅར་བའི་སྐབས་ལ་དཔེ་ཚ་ཚ་གོ་གོ་བྱས་ནས་ད་ལྟ་ང་ཚོ་འོས་བསྡུ་ལས་འགྲོ་བསྡད་ཀྱི་འདུག་ཨ་ནི་ད་ལྟ་རྣམ་པ་ཚོ་རྒྱ་གར་ནང་ལ་ད་ཞུ་མ་དགོས་པ་བྱས་རེད་བ། ཨ་ནི་ཨོ་སི་ཀྲེ་ལི་ཡ་དང་དུ་བ་ང་ཚོ་ཤར་ཨེ་ཤི་ཡ་གི་ད་ལྟ་ཕ་གིའི་ས་ཁུལ་ནང་ལ་ད་ད་ལྟ་བཞེངས་མཁན་མང་པོ་འདུག་བ་ལོ། སོ་ང་ཚོ་ད་ལྟ་སྤྱི་འཐུས་ཀྱི་འདི་དཔེ་གལ་ཆེན་པོ་རེད། འདིའི་ནང་ལ་དངོས་གནས་འོས་མི་ད་མང་པོ་ཞེ་པོ་ཅིག་འདུག་བཞེངས་མཁན། ཨ་ནི་མི་མང་ཚོ་ལ་ད་གདམ་ག་ཞེ་པོ་ཅིག་ཁོང་རྣམ་པ་ཚོ་ཕུལ་གྱི་འདུག་བ། སོ་སོ་སུ་ལ་ད་ཅིག་ག་རེ་ཡིན་ནའི་རྒྱབ་ལྗོངས་འདི་ཡག་པོ་ཅིག་གཟིགས་ནས་ཨ་ནི་སོ་སོ་ད་འདི་ལ་ངས་ཀྱི་ད་བློས་འགེལ་ཐུབ་ས་རེད་ཟེར་བ། ད་རེས་དངོས་གནས་ད་རྣམ་པ་ཚོ་གིས་ཡིད་ཆེས་གནང་ཐུབ་ཡ། ཨ་ནི་དངོས་གནས་རྒྱབ་སྐྱོར་གནང་ཐུབ་ཡ་འདི་དེ་སྐུ་ངོ་འཆི་མེད་ལགས་ཡང་ཕེབས་ཤག་ཨ་ནི་དེ་ང་ཚོ་དེ་བཀྲ་ཤིས་བདེ་ལེགས་ལགས་ཕེབས་ཤག་རེད་བ། ཡིན་ནའི་སྲིད་སྐྱོང་གི་ད་ལྟ་འོས་བསྡུ་ལས་འདིའི་ནང་ལོགས་ལ་ད་གིན་སྐུ་ངོ་འཆི་མེད་ལགས་ཀྱིས་གསུངས་སོང་བ། དངོས་གནས་ད་འདས་པའི་ད་ལྟ་ང་ཚོ་ད་སྔོན་འགྲོའི་གི་འདི་སླེབས་འགྲོ་ཡོད་རེད། དེ་ཡིན་ནའི་འོས་མི་དཔེ་ཉུང་ཉུང་རེད་འདུག་བ། ཉུང་ཉུང་ཡིན་པ་མ་ཚད་ཨ་ནི་ད་ལྟའི་གི་ང་ཚོའི་གི་ད་ལས་ཐོག་སྲིད་སྐྱོང་ཡིན་པ་ཡིན་ནའི་ཨ་ནི་དེའི་ནང་ལོགས་ལ་ད་ཅིག་དགོངས་པ་བཞེས་སྟངས་རེད་བ། ཨ་ནི་བཀའ་མོལ་གནང་སྟངས་དེ་ཚོ་ཡི་དངོས་གནས་ད་སེམས་འཚབ་སྐྱེ་དགོས་ཡ་གི་གནས་སྟངས་ཤིག་རེད་ཤག་བསམ་གི་འདུག་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། མི་མང་ནང་ལ་མར་ཕེབས་ནས་རེད་བ། སོ་སོ་ལོ་ལྔའི་རིང་ལ་ག་རེ་བྱས་ཡོད། མ་འོངས་པ་ག་རེ་བྱེད་ཀྱི་ཡིན། ཨ་ནི་བགྲོ་གླེང་ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་མཉམ་ཞུགས་གནང་ཡ་དེ་ཚོ་གནང་བ་ཡིན་ན། མཐུན་སྒྲིལ་ལ་ཕན་གྱི་རེད་མ་གཞི་སྤྱི་ཚོགས་དུམ་བུ་བཏང་ཡ་དེ་དེ་འདྲ་མ་ཕེབས་ཙང་ནི་ངས་དུམ་བུ་བཏང་ཡ་ཉེན་ཁ་མཐོང་གི་འདུག་སོ་དེ་ངས་ད་རེས་རྣམ་པ་ཚོ་ལ་ད་ཅིག་ག་ལབ་དགོས་རེད། དོ་ནན་པོ་ཐོག་ནས་ཅིག་ཞུ་ཐུབ་ན་བསམ་སོང་། ང་ཚོ་གི་དམངས་གཙོ་འདི་ཅིག་ཡིན་ཤག་ཤག་བྱས་ནས་མ་བསམ་ཡ་ཅིག་དང་ཨ་ནི་དངོས་གནས་འདི་རྩ་ཆེན་པོ་ཡིན་པ་དང་སྲུང་སྐྱོབ་བྱེད་དགོས་ཡ་འདི་བཞེངས་མཁན་འོས་མི་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་མི་མང་ཡིན་པ་ཡིན་ནའི་ད་ད་རེས་ཡག་པོ་གནང་ཤག་རེད་བ། དེབ་སྐྱེལ་ཡིན་པ་ཡིན་ནའི་ལོ་ལྔའི་སྔོན་གྱི་གྲངས་ཀ་དང་ད་ལྟ་བསྡུར་བ་ཡིན་ན་8000་ལྷག་ཨ་ནི་དེབ་སྐྱེལ་གནང་མཁན་མང་བ་བྱུང་ཤག་རེད་བ། ད་དེ་ཚོ་དཔེ་ཡག་པོ་རེད། ཨ་ནི་ད་ང་ཚོ་འདི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཨ་ནི་སྔོན་འགྲོ་སླེབས་རོགས་ཡོད་རེད་བ། ཡོད་དུས་ཡིན་པ་ཡིན་ནའི་རྣམ་པ་ཚོ་གང་མང་མང་ཞིག་ད་འདིའི་ཐོག་ལ་ཨ་ནི་ཅིག་ཆ་ཤས་ལེན་པ་ཡིན་ན་དངོས་གནས་ཨ་ནི་མི་མང་གི་ལས་འགན་དེ་ཡིན་པ་ཡིན་ན་འགྲུབ་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཁ་སང་ས་གནས་མང་པོ་ཅིག་ལ་འགྲོ་ཡ་བྱུང་སོང་། ངས་ད་ལྟ་ད་ལྟའི་གི་འོས་བསྡུ་ལས་རིམ་གྱི་ད་ལྟ་འདི་ད་ལྟ་དྲིལ་བསྒྲགས་ནང་ལ་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ལངས་དགོས་ཡ་གཅིག་ང་ད་རེས་དམངས་གཙོ་འདི་དངོས་གནས་སྲུང་སྐྱོབ་ཨ་ནི་ཅིག་བྱེད་ཐུབ་ན་བསམ་ནས། འདི་ངས་ཀྱི་ད་རྩ་ཆེན་པོ་བརྩིས་ནས་ལངས་དགོས་ཡ་གི་ད་རྒྱུ་མཚན་གཅིག་འདི་ཡིན། ཡིན་ནའི་འདི་ནང་བཞིན་ལངས་དགོས་ཡ་གི་ད་རེས་རྒྱུ་མཚན་གཉིས་པ་འདི། ད་ང་ལོ་ལྔའི་རིང་ལ་མི་མང་དཀྱུས་མ་བྱས་ནས་ད་ལྟ་སུའུ་ཙེར་ལན་ལ་བསྡད་བསྡད་ཡོད། མི་ཚེ་དཔེ་སྐྱིད་པོ་འདུག་དེ་འདྲའི་དཀའ་ངལ་རྩ་ནས་མི་འདུག་རེད་བ། ལུས་སེམས་གཉིས་ཆ་ཐོག་ནས་དེ་འདྲའི་འུ་ཐུག་ནས་དེ་ཅི་ཡོད་རེད་བ། རྐུབ་བཀྱག་དང་གོ་གནས་ལ་དེ་འདྲའི་རྔམ་ནས་ང་ཡང་སྐྱར་ཞིག་ལངས་དགོས་ཡ་བསམ་ཡ་དེ་འདྲའི་རྩ་ནས་གནས་སྟངས་ཆགས་མེད། ཡིན་ནའི་ད་ང་འདུག་ཕྱི་ལོགས་ནས་ང་ཚོ་ནང་གི་ད་གནས་སྟངས་རེད་བ། ང་ཚོའི་གི་རྩ་དོན་གྱི་གནས་སྟངས། ང་ཚོའི་མཐུན་སྒྲིལ་གྱི་གནས་སྟངས། ཨ་ནི་སྒྲིག་འཛུགས་ཀྱི་སྲ་བརྟན་གྱི་གནས་སྟངས་འདུག་ལྟ་དུས་སྒང་ནས་ཉམས་ཆག་ཞེ་པོ་ཅིག་འགྲོ་གི་འདུག་འཐུས་ཤོར་ཞེ་པོ་ཅིག་འགྲོ་གི་འདུག་ ད་འདི་ང་ཚོས་ཀྱི་འགན་ཅིག་ཡིན་བསམ་ནས། ད་ག་ལྟད་མོ་བལྟས་ནས་རེད་བ། ཨ་ནི་ཅིག་བསམ་ཚུལ་རང་ཕུལ་ནས་འདུག་བྱས་པས་ནས་མ་འགྲིག་པ་ཡོད་མ་རེད། ཨ་ནི་ང་རང་ཡང་ང་རང་གི་གཤིས་ཀ་དང་ཨ་ནི་ཅིག་ང་རང་གི་ད་ཅིག་གོམས་གཤིས་ལབ་དགོས་རེད་བ། ཉི་མ་ངེད་ཀྱི་ཕ་དམ་པའི་གི་ད་ང་ཚོའི་གི་ད་ཆུང་དུས་ནས་ཅིག་སློབ་སྦྱོང་ཅིག་ག་རེ་གནང་སོང་ཞུས་པ་ཡིན་ན་འགན་ཅིག་འཁྱེར་དགོས་རེད་ཟེར་བ། ཨ་ནི་དེ་འདྲའི་ཅིག་སྤྱི་ཚོགས་ནང་དཀའ་ངལ་ཡོད་གི་ཡོད་གི་ཨ་ནི་འདུག་མཐོང་པའི་སྐབས་ལ་ལྟད་མོ་བལྟས་བསྡད་པ་ཡིན་ན་རྩ་ནས་འགྲིག་གི་མི་འདུག་འདི་བསྡད་ཐུབ་ཀྱི་མི་འདུག་ད་དེ་ཚོ་ཉམས་ཆག་གསུམ་འདི་ངས་ཀྱི་དངོས་གནས་ཅིག་བྱེད་ཐུབ་ཀྱི་རེད་བསམ་ནས། ཨ་ནི་འདིའི་ཐོག་ལ་ངས་ཀྱི་ད་སོ་སོའི་གི་ཉམས་མྱོང་དང་རེད་བ། ད་ག་རེ་ཡིན་ནའི་ད་འཇོན་ཚོད་དཔག་ཚོད་ཅིག་རྒྱབ་ལྗོངས་ག་རེ་ཡོད་པའི་འདིའི་ཐོག་ལ་ཕར་ཆ་ཚང་ཅིག་སྒྲིག་འཛུགས་དང་ཞབས་ཞུ་ལ་ད་ལྟ་སྤྱི་ཚོགས་དང་ཨ་ནི་ང་ཚོའི་གི་ད་རྩ་དོན་ལ་ཞབས་ཞུ་ཞུ་ཐུབ་ན་བསམ་ནས་ད་རེས་འདུག་ལངས་བཞག་རྒྱུ་ཅིག་ཡིན། ད་ཁ་སང་ཨ་རི་དང་ཁེ་ན་ཌ་དུ་བ་ལ་ངེད་ཀྱི་རྩ་དོན་དང་ཨ་ནི་ཅིག་མཐུན་འབྲེལ་སྐོར་ལ་མང་པོ་ཞུས་ཚར་བ་ཡིན། དེ་རྣམ་པ་ཚོ་ངས་བསམ་ན་ག་ལ་གང་འཚམ་ཅིག་སྤྱི་ཚོགས་དྲ་རྒྱའི་ནང་ལ་འདུག་མཇལ་ཡག་བྱུང་ཡོད་རེད་བསམ་གྱི་འདུག་ད་ད་རེས་ངས་རྣམ་པ་ཚོ་ལ་དེ་ཞུ་དགོས་ཡ་ད་ཤུགས་རྒྱག་དགོས་ཅིག་དེ་ཡིན། ད་ལྟ་ང་ཚོའི་གི་སྒྲིག་འཛུགས་བོད་མི་སྒྲིག་འཛུགས་ད་བཙན་བྱོལ་བོད་གཞུང་ཟེར་གྱི་རེད་བ། འདིའི་གི་ད་གནས་སྟངས་རེད་བ། འདི་སྲ་བརྟན་ཡོང་ཡ་ལ་ག་རེ་བྱེད་ཡ་འདུག་ད་ལྟ་དཀའ་ངལ་ག་རེ་འདུག་འདིའི་སྐོར་ལ་ངས་ཅིག་རྣམ་པ་ཚོ་ཞུ་ཐུབ་ན་བསམ་སོང་། ད་ད་ལྟ་རྣམ་པ་ཚོ་ཆེ་ས་ནས་གཟིགས་པ་ཡིན་ན། གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཞུས་པ་ཡིན་ན། རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ལབ་དགོས་རེད་བ། ཧ་ལམ་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད། ད་འདི་གི་གོ་སྐབས་དང་དཀའ་ངལ་གཉིས་ཆ་ཡོད་རེད་བ། གོ་སྐབས་མང་པོ་ཡོད་རེད། ད་དེ་ནས་ང་ཚོ་ལེན་ཐུབ་ན་གཟིགས་ཐུབ་ན། ཡིན་ནའི་དཀའ་ངལ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ང་ཚོའི་གི་ད་ལྟ་བཞུགས་སྒར་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་ཕ་གིར་བཞུགས་ཡོད་རེད། སྒྲིག་འཛུགས་ཀྱི་ལྟེ་གནས་ཕ་གིར་ཆགས་བསྡད་ཡོད་རེད། ང་ཚོའི་གི་རྩ་དོན་གྱི་ལྟེ་གནས་རྒྱ་གར་ཆགས་བསྡད་ཡོད་རེད་བ། ཨ་ནི་བོད་ཡིན་པས་ནས་ང་ཚོ་གི་རྒྱལ་ཁབ་ཡིན་པས་ནས་རྒྱ་གར་གྱི་ཁྱིམ་མཚེས་ཀྱི་ད་རྒྱལ་ཁབ་སོགས་ཆགས་བསྡད་ཡོད་རེད་བ། ང་ཚོའི་གི་རྩ་དོན་གྱི་ད་དམིགས་ཡུལ་དེ་ག་དུས་འགྲུབ་ཀྱི་ཡོད་ནས་ག་འདྲས་འགྲུབ་ཀྱི་ཡོད་ནས། རྩ་དོན་རྩོད་ས་དེ་ལྟེ་གནས་དེ་ང་ཚོ་རྒྱ་གར་རང་གནས་དགོས་རེད་བསམ་གྱི་འདུག་ད་ང་ཚོ་དེ་ནས་ཨན་ཊི་ཝར་པན་ནས་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ནིའུ་ཡོག་ནས་བྱེད་ཐུབ་ཡ་ཡོད་མ་རེད། ཊོ་རོན་ཊོ་ནས་བྱེད་ཐུབ་ཡ་ཡོད་མ་རེད། ང་ཚོའི་གི་རྩ་དོན་གྱི་ད་ལྟ་དམིགས་ཡུལ་དེ་འགྲུབ་ཡ་ལ་རྒྱ་གར་གཞུང་མང་གཉིས་ཆར་གྱི་ད་འགན་དང་ཨ་ནི་ཅིག་ལས་འགན་དཔེ་ཆེན་པོ་ཡོད་རེད། ང་དུ་བ་མཚམས་མཚམས་རྒྱ་གར་གནད་ཡོད་མི་སྣ་ཚོ་མཇལ་དུས་ག་ནས་ཁོང་ཚོས་སེམས་འཚབ་གནང་གི་འདུག་ད་རྣམ་པ་ཚོ་ཚང་མ་ཕྱི་ལོགས་ཕྱིན་པ་ཡིན་ན་ཨ་ནི་རྒྱ་གར་ལ་ག་རེ་ཆགས་ཀྱི་རེད་ཟེར་བ། སོ་དེ་ད་རིང་ངས་རྣམ་པ་ཚོ་ལ་ད་དཔེ་ཤུགས་ཆེན་པོ་ཅིག་ཞུ་འདོད་བྱུང་སོང་། རྒྱ་གར་ལ་ང་ཚོའི་གི་སྒྲིག་འཛུགས། ང་ཚོའི་གི་གཞིས་ཆགས། ང་ཚོའི་གི་རྒན་པ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་འདས་པའི་ལོ་60་ལྷག་རིང་ལ་ཞེ་པོ་བཙུགས་ཡོད་རེད་བ། ད་སློབ་གྲྭ་བཙུགས་ཡོད་རེད། གཞིས་ཆགས་བཙུགས་ཡོད་རེད། གདན་ས་ཁག་ཚོ་བཙུགས་ཡོད་རེད་བ། ཡར་སླར་གསོ་བྱས་ཡོད་རེད། དེ་ཚོ་ཚང་མ་ང་ཚོ་གནས་ཐུབ་ཀྱི་འདུག་ད་དེ་ཅིག་ཕེབས་ཚར་བ་ཡིན་ན་ཨ་ནི་ཧ་ལམ་རྒྱ་གར་ལ་འགྲོ་དགོས་ཡས་ཀྱི་རྒྱུ་མཚན་མེད་པ་བཟོ་འདྲ་ཅིག་འབྲེལ་བ་མེད་པ་བཟོ་འདྲ་ཅིག་ད་ད་ལྟ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་ཙང་ནི་མཇལ་ཁ་ཞུ་བ་དང་ག་རེ་ཡིན་ནའི་ཡོད་རེད་བ། ད་ཅིག་བཀའ་དྲིན་རྗེས་དྲན་བརྟན་བཞུགས། ཨ་ནི་ཅིག་གསུང་ཆོས་དེ་ཚོ་ད་ད་ལྟ་བཅར་གྱི་འདུག་བ། དཔེ་ཡག་པོ་རེད། ཡིན་ནའི་འདི་ལས་མང་ང་ཞིག་གནང་དགོས་རེད་བསམ་གྱི་འདུག་ངས་ཁ་སང་ནིའུ་ཡོག་དུ་བ་ལ་ཞུས་པ་ཡིན། ང་ཚོ་ད་ལྟ་འདུག་བལྟས་པ་ཡིན་ན་སྤྱི་ཚོགས་གསུམ་བཟོ་ཆགས་བསྡད་ཡོད་རེད། སྤྱི་ཚོགས་ཨ་མ་དེ་བོད་ལ་བྱས། དེ་ནས་རྒྱ་བལ་འབྲུག་གསུམ་ལ་ང་ཚོས་ད་སྤྱི་ཚོགས་ད་ལྟ་འབྲིང་ང་དེ་བྱས། ད་ག་ལེ་ག་ལེ་འདིའི་སྤྱི་ཚོགས་དེ་ཆེར་ཆགས་འགྲོ་གི་འདུག་བ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན། ད་ངའི་གི་སེམས་ཁྲལ་ཅིག་ག་རེ་འདུག་ཟེར་ན། ཕྱི་རྒྱལ་ཁག་ལ་ཡོད་མཁན་ད་ལྟ་རྣམ་པ་ཚོ་ད་ང་ཡི་ད་ཕྱི་རྒྱལ་ཁག་ལ་བརྩི་དགོས་རེད་བ། ང་ནང་དེང་སང་སུད་སི་ལ་བསྡད་ཀྱི་ཡོད་རེད་བ། ང་ཚོ་ཕྱི་རྒྱལ་ཁག་ལ་བསྡད་མཁན་དང་རྒྱ་བལ་འབྲུག་གསུམ་བར་ལ་ཨ་ནི་སེམས་ཐག་ག་ལབ་དགོས་རེད། ལུས་སེམས་གཉིས་ཆ་ཐོག་ནས་སེམས་ཐག་རིང་པོ་ཆགས། ད་རྣམ་པ་ཚོ་གཟིགས་དང་། དེ་རྒྱ་གར་ནས་ཕྱི་དེ་ཚུར་གནས་སྤོས་ཕེབས་དུས་ག་ནས་དང་པོ་སོ་སོ་ཕེབས་རེད་བ། དེ་ནས་སོ་སོའི་གི་ནང་མི་ཚུར་འཐེན་ན། ཨ་ནི་གཞིས་ཆགས་ནང་ལ་ད་སུ་གཅིག་མི་འདུག་བ། ལྷག་གི་མི་འདུག་བ། འདུག་སེ་བྱས་ནས་འདུག་ཚུར་རང་ཕེབས་རེད་བ། ཨ་ནི་ཕ་གིའི་གི་འབྲེལ་བ་དེ་རྩ་ནས་མེད་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་ཕ་གིའི་ད་ཅིག་ག་རེ་ཡིན་ནའི་ཉུང་ཉུང་འགྲོ་ཡ་དང་ཨ་ནི་རང་བཞིན་མེད་པ་ཉམས་འགྲོ་ཡ་གི་གནས་སྟངས་ཅིག་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་གལ་སྲིད་སྲིད་སྐྱོང་ང་རང་ཆགས་ཀྱི་ཡོད་ནའི་རེད་བ། སུ་རང་སྲིད་སྐྱོང་ཆགས་ཀྱི་ཡོད་ནའི། བཀའ་ཤག་སུ་རང་ཞིག་ཕེབས་ཀྱི་ཡོད་ནའི། སྒང་ལ་བསྡད་ནས་འགན་སུ་རང་ཞིག་འཁྱེར་གྱི་ཡོད་ནའི། ངས་འདི་གདོང་ལེན་ཡིན་གཅིག་མིན་གཅིག་བྱེད་དགོས་འདུག་བསམ་གྱི་འདུག་ང་ཚོའི་གི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་རྒྱ་བལ་འབྲུག་གསུམ་གྱི་འདིའི་བར་ལ་ད་ ཟམ་པ་གང་མང་མང་ཞིག་བསླང་ཐུབ་ཡ། ལམ་གང་མང་མང་ཞིག་འདིའི་ཐོག་ལ་ད་ཡོད་རེད་བ། ཕར་ཚུར་ཕར་འགྲོ་ཚུར་འགྲོ་འགྲོ་ཐུབ་ཡ་འདི་གོ་སྐབས་འཚོལ་ཐུབ་ཡ། རྣམ་པ་ཚོ་ཡིན་པའི་ནས་ཅིག་རྒྱ་གར་ལ་ཡང་སེ་ཕེབས་དགོས་ཡ་གི་ད་ཅིག་ག་རེ་ཡིན་ནས་རྒྱུ་མཚན་ཅིག་བཟོ་དགོས་འདུག་ད། ད་ངས་ད་ལྟ་འདིའི་ཕྱོགས་ལ་ང་རང་ཕྱོགས་འདྲ་རེད། ད་གལ་སྲིད་ད་རེས་མི་མང་གིས་རྒྱབ་སྐྱོར་གནང་ནས་ཅིག་གོ་སྐབས་ཤིག་གནང་བ་ཡིན་ན། ངེད་ཀྱི་འཆར་གཞི་ནང་ག་རེ་ཡོད་ཞུས་པ་ཡིན་ན། ད་ལམ་གསུམ་སྤྱི་ཚོགས་གཅིག་ལབ་ཀྱི་ཡོད་རེད་པ། ལམ་དང་པོ་དེ་ཞབས་ཕྱི་ཞུ་ཡ་གི་ད་ལམ་ཁ་ཅིག་བཀའ་ཤག་གོང་མའི་སྐབས་ལ་ང་ཚོ་ད་ལྟ་ཊི་བེཊ་ཀོར་ཟེར་ཡ་ཅིག་བོད་མི་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་ཅིག་གི་དེ་འདྲའི་ལས་གཞི་ཡག་པོ་ཞེ་པོ་ཅིག་སྤེལ་ཡོད་རེད། འདི་ད་ལྟ་འགྲོ་བསྡད་ཀྱི་འདུག་ད་ཡིན་ནའི་འདོད་པ་ཁེངས་པ་ནང་བཞིན་བྱུང་གི་མི་འདུག་འདིའི་ཐོག་ལ་ད་ལྟའི་གི་བཀའ་ཤག་དང་ཨ་ནི་ཅིག་རྡ་རམ་ས་ལ་ད་ཅིག་འགན་འཁྱེར་ནས་བཞུགས་མཁན་ཚོ་གིས་འདིའི་ཐོག་ལ་ག་ཚོད་ཀྱི་ཅིག་རྒྱབ་སྐྱོར་གནང་གི་ཡོད་ན་དོ་སྣང་གནང་གི་ཡོད་ན་དྲི་བ་སླེབས་ཀྱི་འདུག་འདི་སྡིངས་ཆ་ངས་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་ཊི་བེཊ་ཀོར་ཟེར་ཡ་ཅིག་འདི་རྣམ་པ་ཚོ་ད་མཐོ་སློབ་ཕེབས་ཀྱི་ཡོད་ནའི་ད་ལྟ་ཕྱག་ལས་གནང་གི་ཡོད་ནའི་རེད་པ། རྒན་ཡོལ་ཕེབས་ཚར་རྒྱུ་ཡིན་ནའི། སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་དང་སོ་སོའི་གི་ད་ག་རེ་ཡིན་ནའི་སློབ་གྲྭ་གཞིས་ཆགས་རེད་པ། དགོན་པ། འདིའི་ནང་ལ་ཞབས་ཕྱི་ཞུ་ཡས་ཀྱི་འདོད་པ་ཡོད་ན། སེམས་ཤུགས་དེ་ཡོད་ན། ལམ་འདིའི་བརྒྱུད་ནས་བྱེད་ཡ་ཡོད་པ་ཅིག་སྒྲིག་འཛུགས་ཀྱི་འདིའི་ཐོག་ལ་རྣམ་པ་ཚོ་ལ་མཐུན་རྐྱེན་སྦྱར་ཡ་དང་ཡོད་ན་གོ་སྐབས་བསྐྲུན་ཡ་དང་ག་རེ་ཡིན་ནའི། འདི་ངེད་ཀྱི་ད། ད་རེས་ཕར་རྡ་རམ་ས་ལ་དེ་འདྲ་ཡང་ཅིག་འགན་ཡོད་པའི་ཐོག་ནས་ཅིག་འགྲོ་ཡ་གི་གོ་སྐབས་ཅིག་རག་པ་ཡིན་ན་ངེད་ཀྱི་ཊི་བེཊ་ཀོར་འདྲ་པོ་རེད་ཤག་དངོས་གནས་ད། སྔར་ལས་ཅིག་རྒྱ་ཆེ་ས་དང་ཨ་ནི་ཅིག་ཁྱབ་ཆེ་སུ་ར་ཅིག་བྱེད་ཐུབ་ཡ་གི་དེ་འདྲའི་རེ་བ་དུ་བཞག་གི་ཡོད་ཞུ་ཡ་ཡིན། དེ་ནས་ལམ་གཉིས་པ་དེ། མ་རྩ་བླུག་ཡས་ཀྱི་ལམ་དེ་རེད་ཤག་ད་འདི་ལམ་གསར་པ་རེད། གང་དུ་ཡོད་མ་རེད། སྔོན་མ་ང་ཚོ་བཀའ་ཤག་གོང་མའི་སྐབས་ལ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ཟེར་ཡ་ཞིག་ང་ཚོ་དངུལ་ཁང་ཅིག་བཙུགས་ཡས་ཀྱི་ལས་གཞི་བརྗོད་པ། ད་དེ་སྲིད་སྐྱོང་གསར་པ་དང་བཀའ་ཤག་གསར་པ་ཕེབས་དུས་སྐབས་ནས་ལས་གཞི་དེ་གི་ནུས་པ་དང་ཨ་ནི་དེ་གོ་སྐབས་དེ་མ་གཟིགས་པ་བྱས་ཉེན་ཁ་རང་བཟོ་འདྲ་ཅིག་ཨ་ནི་ཕྱོགས་ལ་ཕེབས་དུས་སྐབས་ནས་ཨ་ནི་ད་མཐོང་རྒྱ་ཐོག་ནས་འདང་ཡོང་མ་རེད་པ། ཨ་ནི་འདུག་སེ་ཕྱིན་ད་ལས་གཞི་དེ་དངོས་གནས་ད་ཧ་ལམ་སྒོ་རྒྱག་ཡས་ཀྱི་ད་གནས་སྟངས་བཟོ་ཞིག་སླེབས་ཡོད་ས་རེད། ད་ངས་ཏག་ཏག་ག་པར་སླེབས་ཡོད་ད་ལ་ཧ་མ་གོ། ག་ཅི་ཚར་ང་ཚོ་ཕ་གིའི་ད་ཆ་ཚང་ཅིག་གནས་ཚུལ་ཡོད་མ་རེད་པ། ཡིན་ནའི་བརྒྱ་ཆ་ཉུང་ཉུང་ཅིག་ཡར་བླང་ཡས་ཀྱི་རེ་བ་ཡོད་པས་ནི་ངེད་ཀྱིས་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འདིའི་ལས་གཞི་འདི་ཡར་བསྐྱར་གསོ་བྱེད་ཀྱི་ཡིན། དེ་བྱེད་དགོས་ཡས་དེ་ངས་ད་ལྟ་འདི་རེད་ད། མ་རྩ་བཙུགས་ནས་ལམ་ཟེར་ཞིག་འདུག་བ། Investment Vehicle། དཔེ་བཞག་པ་ཡིན་ན་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་མང་པོ་ཅིག་ད་རྒྱ་གར་ལ་བཞུགས་མཁན་དང་བསྡུར་བ་ཡིན་ན་དཔལ་འབྱོར་གནས་སྟངས་དང་མ་རྩ་གནས་སྟངས་འདི་ག་ལ་གང་འཚམ་ཅིག་ཡག་གི་རེད་བ། དེ་ཚོང་སྐྱོན་མཁན་མང་པོ་ཡོད་རེད། སོ། ཕར་རྒྱ་གར་དང་བལ་ཡུལ་ལ་ཚོང་སྐྱོན་ཡག་གི་འདོད་པ་ཡོད་ནའི་འདྲ་རེད་བ། དེ་ནང་བཞིན་ཡང་ཕ་གིའི་ད་ལྟ་ཚོང་ལས་ཀྱི་ལས་གཞི་ཡོད་པ་འདིའི་ནང་ལ་རྣམ་པ་ཚོ་གི་མ་རྩ་བཙུགས་ཡག་གི་འདོད་པ་ཡོད་ནའི་འདྲ། ད་ནི་ཨིན་སྐད་ནང་འདི་ཟེར་གི་རེད་བ། Public Private Partnership། དེ་འདྲའི་ཅིག་ང་ཚོས་ཀྱི་ད་ལམ་ཁ་ཅིག་བཟོས་ནས་ཨ་ནི་སྒྲིག་འཛུགས་ཀྱི་ད་མ་རྩ་ཞེ་པོ་ཞིག་བླུགས་མ་ཐུབ་ནས་ངེད་ཀྱི་རྒྱབ་ལ་བསྡད་ནས་ཨ་ནི་བཀའ་འཁྲོལ་རག་ཡ་ཤོག་གུ་རག་ཡ། དཔེ་བཞག་པ་ཡིན་ན་ད་ད་ལྟ་རྣམ་པ་ཚོ་རྒྱ་གར་གཞིས་ཆགས་དུ་ཕེབས་དུས་ག་ནས་དཀའ་ངལ་ཅིག་ག་ཡོད་རེད་ཟེར་ན། པེབ་ཟེར་ཡ་ཞིག་འདུག་བ། Protected Area Permit། འདི་མགོ་རྙོག་པོ་ཡོད་རེད་ད། ཁ་སང་ང་ཡི་ད་སྦེལ་ཀོབ་འགྲོ་དགོས་རེད་བ། ཞུས་ཚར་ཟིན། འདི་ནམ་རྒྱུན་དངོས་གནས་བྱས་ན་བདུན་ཕྲག་གཉིས་བདུན་ཕྲག་གསུམ་ཉུང་མཐའ་ལ་རེད་བ། མཚམས་མཚམས་ཟླ་བ་གཅིག་འགོར་གི་འདུག་འདི་ཡིན་གཅིག་མིན་གཅིག་ཞུ་དགོས་འདུག་སྔོན་མ་ཡིན་ན་ང་ཚོ་འདི་ཞིག་ལ་ཡ་བྱོས་པ། གཞིས་ཆགས་ནང་ལ་མ་བསྡད་པ་ཡིན་ན་ཨ་ནི་འདི་ཞུ་དགོས་མ་རེད་ཟེར། འདི་དངོས་ཡོད་གནས་ཚུལ་རེད་མི་འདུག་གཞིས་ཆགས་ནང་ལ་ཕེབས་ཚར་བའི་གཞུག་ལ་ཕ་གིའི་གི་བཞུགས་མཁན་གྱི་འདི་ག་ས་ས་གནས་ལ་བཞུགས་མཁན་ཡུལ་མི་ཅིག་མེད་པ་ཡིན་ན། མི་མང་ཅིག་མེད་པ་ཡིན་ན། སྐྱབས་བཅོལ་བ་ཅིག་མེད་པ་ཡིན་ན་རེད་བ། ཕྱི་རྒྱལ་ནས་ཕེབས་ཀྱི་ཡོད་ན། ཕྱི་རྒྱལ་ལག་འཁྱེར་ཡོད་པ་ཡིན་ན་པེབ་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། དེ་ནང་བཞིན་ད་ད་ལྟ་རྒྱ་གར་ལ་འཁྲུངས་ཡོད་ན་རེད་བ། ཨ་ནི་རྒྱ་གར་ལ་འཁྲུངས་ཡོད་པའི་གི་སྨན་ཁང་གི་ཡིག་ཆ་ལག་འཁྱེར་ཅིག་ཁུངས་སྐྱེལ་ཅིག་སྟོན་ཡ་ཡོད་པ་ཡིན་ན་ཡང་ང་ཚོ་OCI་ཟེར་ཞིག་འདུག་བ། Overseas Citizenship of India། དེ་འདྲ་ཡིན་པས་ནས་ང་ཚོས་གི་ད་ངས་རག་གི་རེད་ཞུ་གི་མེད། ད་ཡང་ང་ཚོ་འབད་བརྩོན་བྱེད་ཆོག་རེད་བ། གང་ལྟར་མ་ལྟར་རྣམ་པ་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ཨ་ནི་ཚོང་ལས་ཀྱི་ལས་གཞི། མ་རྩ་བཙུགས་ཡ་གི་ལས་གཞི། དེ་འདྲའི་ཅིག་ཡང་ང་ཚོའི་གི་ཁོར་ཡུག་ཅིག་བཟོས་ཐུབ་པ་ཡིན་ན། ཨ་ནི་བཞུགས་ས་བསྡད་བྱས་ཡིན་ནའི་རྒྱ་གར་དང་བལ་ཡུལ་ལ་ཡང་སེ་ཕེབས་དགོས་ཡ་གི་ཡང་ང་ཚོའི་གི་ག་རེ་ཡིན་ནའི་དེ་འདྲའི་ཅིག་ཡང་ཁོར་ཡུག་ཅིག་བཟོས་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ། དེ་ནས་གསུམ་པ་དེ། ལམ་མཐའ་མ་དེ་ངེད་ཀྱི་ཤེས་ཡོན་གྱི་ལམ་ཟེར་གྱི་ཡོད། ད་ ད་འདི་ངས་ག་རེ་ཞུ་གི་ཡོད་ཟེར་ན། ངས་ཁ་སང་དུ་བ་མ་ཇུ་ལར་དུ་བ་ལས་གཏམ་བཤད་ནང་ལ་གསལ་པོ་ཞུས་པ་ཡིན། ད་རེས་མི་མང་གིས་དུ་རྒྱབ་སྐྱོར་གནང་ནས་ཨ་ནི་སྲིད་སྐྱོང་གི་ད་ཅིག་ལས་འགན་དེ་ང་ལ་གནང་པ་ཡིན་ན་རེད་བ། ངའི་གི་ད་སྤྱིར་བཏང་ལས་བྱ་མང་པོ་ཡོད། ཡིན་ནའི་ལས་བྱ་གལ་ཆེ་ནང་ནས་གལ་ཆེ་ཤོས་ཅིག་ཤེས་ཡོན་དེ་ཡིན། ནང་གི་ལས་བྱ་རེད་ད། ཤེས་ཡོན་དེ་ག་ཅི་ནས་གལ་ཆེན་པོ་ཆགས་ཀྱི་འདུག་ཞུས་པ་ཡིན་ན་རེད་བ། ད་ང་ཚོ་ཆེ་ས་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་བྱེད་ཡ་དང་ཨ་ནི་ཅིག་བོད་ལ་ཕར་ག་དུས་ས་ང་ཚོའི་གི་རྩ་དོན་དེ་འགྲུབ་ནས་ལོག་ཐུབ་ཡ་གི་ད་ང་ཚོ་ད་ལྟ་དུས་ཚོད་དང་མ་སོང་ནས་ཏག་ཏག་ཅིག་ང་ཚོ་བཤད་ཐུབ་ཀྱི་མེད་ས་ནི། མང་པོ་ཅིག་ད་རྒྱ་ནག་གཞུང་ལ་རེད་དེ་ག་ལ་འོ་རེད་ད་ར་ལས་ཀྱི་འོ་རེད་པ། ཁོང་ཚོས་ཀྱི་ང་ཚོ་མཉམ་དུ་འབྲེལ་མོལ་བྱེད་ཀྱི་འདོད་པ་མེད་པ་ཡིན་ན་ང་ཚོ་དེ་ནས་ད་ག་རེ་མོ་ག་རེ་བཤད་པ་ཡིན་ནའི་ཅིག་ཐབས་ཤེས་ག་རེ་མོ་ག་རེ་བྱས་པ་ཡིན་ནའི་ཕར་ཕྱོགས་ནས་འགུལ་སྐྱོད་མ་བཏང་ན་དཔེ་ཁག་པོ་འདུག་བ། ད་ལྟ་བར་དུ་ད་2010་ནས་ང་ཚོ་འབྲེལ་མོལ་དེ་བསྐྱར་གསོ་བྱེད་མ་ཐུབ་ཡ་དེ་རྒྱ་ནག་གཞུང་གི་ཕྱོགས་ནས་བྱེད་འདོད་མེད་པ་གི་ད་ད་ལྟ། དཔེ་གསལ་པོ་རེད་འདུག་བ། ད་དུང་ང་ཚོ་འབད་བརྩོན་གནང་བསྡད་དགོས་རེད་ད། ང་ཡིན་པའི་ནས་ངས་ཐབས་ཤེས་གང་ཐུབ་ཐུབ་བྱེད་ས་རེད། འདི་འབྲེལ་མོལ་འདི་ཡང་བསྐྱར་གསོ་བྱེད་ཡ་ལ་ག་པར་འགྲོ་དགོས་འདུག་ནས་རེད་བ། སུ་ལ་ཞུ་དགོས་འདུག་ནས་ངས་བྱེད་ས་རེད། ཡིན་ནའི་ད་ལྟ་ང་ཚོའི་གི་འོག་ལ་བྱེད་ཐུབ་ཡ་བྱེད་དགོས་ཡ་ཅིག་ཤེས་ཡོན་དུ་རེད་ཤག་ད་ཤེས་ཡོན་གི་གནས་སྟངས་འདི་དངོས་གནས་ད་ད་ལྟ། ད་མི་མང་པོ་ཅིག་སྐུ་ལས་སྐྱོན་གྱི་ཡོད་རེད། ད་ངས་ཀྱི་འདུག་སེ་ལབ་ཡིན་ན་སྐུ་ལས་སྐྱོན་བཟོ་ལ་ཡང་ཁ་བཏང་ཡིན་བཟོ་ཆགས་ཀྱི་འདུག་རེད་བ། སྐྱོན་བརྗོད་བྱས་བཟོ་ཆགས་ཀྱི་འདུག་ཡིན་ནའི་ང་ཚོ་ད་ལྟ་དངོས་གནས་བཙན་བྱོལ་གྱི་ཤེས་ཡོན་འབྱོར་བ་སྤུས་ཀ་དངོས་གནས་མི་འདུག་ད་ཀོ་ལི་ཊི་མི་འདུག་སྤུས་ཀ། སྤུ་གུ་མང་པོ་ཅིག་ཐོན་གྱི་འདུག་འཛིན་གྲྭ་12་ལོ་ལྟར་རེ་བཞིན། ཨ་ནི་སློབ་གྲྭ་གྲངས་ཀ་མང་པོ་འདུག་ཡིན་ནའི་ང་ཚོ་སྤུས་ཀ་དེ་མི་འདུག་ད། སྤུས་ཀ་དེ་མེད་ན་རེད་བ། ང་ཚོའི་གི་སྤུ་གུ་ཚོ་འཛིན་གྲྭ་12་ཐོན་ནས་ད་རྒྱ་གར་མཐོ་སློབ་ལ་འགྲོ་གི་ཡོད་ནའི་འདྲ། ཕྱི་རྒྱལ་ཁག་ཏུ་ཕེབས་ཀྱི་ཡོད་ནའི་འདྲ། ད་གཞན་དག་མཉམ་དུ་འགྲན་བསྡུར་བྱེད་དགོས་རེད་བ། ལས་ཀ་ཡིན་ནའི་རེད་བ། སློབ་སྦྱོང་མཐོ་བ་བྱས་པ་ཡིན་ནའི་ཅིག་མཐོ་སློབ་ཡག་ག་ཅིག་རག་ཡ་ལ་ག་རེ་ཡིན་ན་སོ་སོའི་གི་ཨང་གྲངས་དང་ག་རེ་ཡིན་ནའི་ད་ཅིག་མཐོ་པོ་དགོས་རེད་བ། དེ་ཚོ་ང་ཚོས་ད་ལྟ་སོ་སོའི་བོད་པའི་སྤུ་གུ་ཚོ་བྱེད་ཐུབ་ཀྱི་ཡོད་རེད་པས། རྒྱ་གར་ནང་སློབ་གྲྭ་ནས་ཐོན་ནས་ངས་བསམ་ན་ད་ལྟ་ཁག་པོ་ཡོད་རེད་བསམ་གྱི་འདུག་ད་དེ་སྤུ་གུ་ཚོ་ཁག་ཡོད་མ་རེད་ད། ང་ཚོ་འདས་པའི་ལོ་60་ལྷག་གི་ཤེས་ཡོན་གྱི་སྒྲོམ་གཞི་ཡོད་རེད་བ། འདི་འགྱུར་བ་ཞེ་དྲག་ཕྱིན་མི་འདུག་ད་ག་རང་སོར་བསྡད་ཤག་ད་ངས་ག་རེ་ཟེར་གྱི་ཡོད་ཟེར་ན། འདི་འགྱུར་བ་ཆེན་པོ་ཞིག་གཏང་དགོས་འདུག་ལྟ་གི་ཡིན། སློབ་གྲྭ་ཁ་ཤས་ཤིག་རེད་ད། སློབ་གྲྭ་ཁ་ཤས་ཅིག་རྒྱ་གར་གྱི་སྒེར་གྱི་སློབ་གྲྭ་ལས་ལྷག་མེད་ནས་རེད་བ། སྐྱོ་བ་མེད་པ། ཨ་ནི་དགེ་རྒན་གྱི་གླ་ཆ་ཡིན་ནའི་ད་ལྟ་དགེ་རྒན་སློབ་གྲྭ་ཁ་ཤས་ཀྱི་དགེ་རྒན་གྱི་གླ་ཕོགས་རེད་བ། རྣམ་པ་ཚོ་དངོས་གནས་ད་སེམས་པ་སྐྱོ་ཡ་བཟོ་ཞིག་རེད། ཟླ་བ་རེ་རེ་ལ་13000་ཁ་ཤས་དེ་འདྲས་འདི་མ་ཤེས་རེ་བ་མ་རེད་ད། ད་13000་གིས་སོ་སོ་ནང་མི་གི་འཚོ་བ་སྐྱེལ་དགོས་རེད་པས། སྤུ་གུ་ཚོ་ལ་ཤེས་ཡོན་སྤྲད་དགོས་རེད་པས། དངོས་གནས་དགོངས་པ་བཞེས་དང་རེད་བ། དེང་སང་རྡ་རམ་ས་ལ་ཡིན་ནའི་ལྡི་ལི་ཡིན་ནའི་ཕྱི་ལོགས་ལ་ཞལ་ལག་མཆོད་ག་ཕེབས་པ་ཡིན་ནའི་ཟས་ཚོང་དཔེ་ཆུང་པོ་ཡར་འཕར་འདུག་བ། ཐུག་པ་འཐུང་བ་ཡིན་ནའི་མོག་མོག་པེ་ཅིག་ཟས་པ་ཡིན་ནའི་གོང་དཔེ་ཆུང་པོ་ཡར་དཔེ་གོང་ཞེ་པོ་ཅིག་འཕར་འདུག་བ། 13000་ཟེར་ན་དེང་སང་བོད་མི་སྒྲིག་འཛུགས་ཀྱི་ཡི་གེ་པི་ཡོན་འདི་ལས་དགའ་ཆེན་མ་རེད་ད། དེ་འདྲ་ཡིན་ཙང་ནི་སློབ་གྲྭ་ཁ་ཤས་ནས་ད་དགེ་རྒན་བྱེད་ཐུབ་ས་མ་རེད་ཟེར་བ། དགེ་རྒན་ལ་མཐོང་བ་མི་འདུག་ཕོགས་མི་འདུག་རེད་བ། གལ་ཀོ་ཞིག་མི་འདུག་འདི་ལས་ད་ང་ཚོ་ད་བོད་མི་སྒྲིག་འཛུགས་ནང་ལོགས་ལ་ཅིག་ལས་ཀ་ག་རེ་ཡིན་ནའི་མེད་ནའི་ཕོགས་ཆེ་འདུག་རེད་བ། ཐོབ་ཐང་ཡག་པོ་འདུག་དེའི་ནང་འགྲོ་གི་ཡིན། དགེ་རྒན་ནི་མ་དགོངས་པ་ཞུ་མཁན་མང་པོ་འདུག་བ། ད་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་རེད་བ། ཕོགས་སྤར་གྱི་ཡིན། སློབ་གྲྭ་ཁ་ཤས་རུག་རུག་བཟོ་དགོས་འདུག་ནས་བཟོ་གི་ཡིན། ད་མི། ད་དེ་ང་མི་གཅིག་གཅིག་པོ་གི་བྱེད་ཐུབ་ཡ་ཡོད་མ་རེད་བ། དེ་གསལ་པོ་རེད། ཡིན་ནའི་ང་ཚོ་རྒྱ་གར་ནང་སློབ་གྲྭ་ཁག་གསུམ་ཡོད་རེད། བལ་ཡུལ་ནང་སློབ་གྲྭ་ཁག་གཅིག་ཡོད་རེད། འོ་ད་སློབ་གྲྭ་རེ་རེ་གི་ད་སྒང་ལ་བཞུགས་མཁན་འགན་འཛིན་ལྷན་ཚོགས་ཡིན་ནའི་རེད་བ། ད་སློབ་སྤྱི་ཡིན་ནའི་ཚང་མ་ང་ཚོ་མཉམ་དུ་རུག་རུག་བྱས་ནས་ག་ཚོད་ང་ཚོ་དམིགས་ཡུལ་གཅིག་རེད་བ། སོ་སོའི་གི་སྤུ་གུ་ཚོ་ལ་ད་ཡོད་རེད་བ། ཤེས་ཡོན་འདི་ད་སྤུས་ཀ་ཡག་ཤོས་འདི་སྤྲད་ཐུབ་ཡ་འདི། འདི་སྤྲད་ཐུབ་ཡ་ང་ཚོ་ག་རེ་བྱེད་དགོས་འདུག་ནང་ལ་འགྱུར་བ་ག་རེ་བཏང་དགོས་འདུག་རེད་བ། ཨ་ནི་ཅིག་མཐུན་རྐྱེན་ཡིན་པས་ནས་ཚང་མ་ཆ་སྙོམས་བྱས་ནས་ང་ཚོའི་གི་སྦྱར་ཐུབ་ཡ་ཅིག་ག་རེ་ག་རེ་གནང་ཡ་འདུག་དེ་འདྲའི་ཅིག་རྒྱ་ཆེན་པོ་ཅིག་དགོངས་པ་བཞེས་ནས་ང་ཚོ་ལས་ཀ་བྱས་པ་ཡིན་ན་ཏན་ཏན་ང་ཚོ་འདི་ཡར་རྒྱས་བཏང་ཡ་ཡོད་རེད་བསམ་གྱི་འདུག་ད། དམིགས་བསལ་རེད་བ། ངས་ལབ་བསྡད་ཡོད། བྱིས་པ་ཚོ། སྤུ་གུ་ལོ་7་ནས་མ་འདབ་8་ནས་མ་འདབ། ད་ ད་རྒན་པ་ཚོ་ཚོ་ཐོན་ཚར་མཁན་ཚོ་ཚོ་ང་ཚོ་ད་ཚར་བ་རེད་རེད་བ། ཡག་པོ་བྱུང་ན་དཔེ་བཀྲ་ཤིས་ལོ་ལེགས་རེད། ཨ་ནི་ཡག་པོ་བྱུང་མེད་པ་ཡིན་ནའི་རེད་བ། ད་ཨ་ཁ་ལབ་མ་གཞི་ང་ཚོ་ཞུ་ཞུ་དེ་ལ་བཟོ་ལྟ་བཟོས་ཅིག་ག་བ་ཡིན་ནའི་ད་ཅིག་ཡར་རྒྱས་བཏང་ཡག་གི་གོ་སྐབས་བཞག་མཐོང་གི་མི་འདུག་རེད་བ། ཡིན་ནའི་བྱིས་པ་ཚོ་ད་ལྟ་ལོ་གསུམ་བཞི་ལྔ་དྲུག་ད་ལྟ་སློབ་གྲྭ་འགྲོ་བསྡད་རྒྱུ་ཡོད་རེད་བ། དེ་ཚོ་དངོས་གནས་ད་མཁས་པ་ཚོ་ཡིན་པས་ནས་ཟེར་གྱི་འདུག་བ། འདིའི་ལོ་ཚད་སྤུ་གུ་ཚོ་ལ་ག་རེ་བསླབ་པ་ཡིན་ནའི་ག་རེ་དེ་ག་བ་ཁྲིད་པ་ཡིན་ནའི་བད་ཀླད་པ་དེ་བད་འདི་འདྲ་ཞིག་རེད། ད་ད་ལྟ་ང་ཚོ་ཨིན་ཇི་ནང་སི་པོན་ཇི་ལབ་ཀྱི་རེད་བ། འགྱིག་བཟོ་རེ་བྱས་དེ་ནང་ཆུ་བླུགས་པ་ཡིན་ན་བད་ཞེ་པོ་ཅིག་འཐེན་གྱི་འདུག་བ། ག་ཚོད་ཆུ་བླུགས་པ་ཡིན་ནའི་བད་ཡར་ཆེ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 ར་ཕྱིན། ད་འཇུ་ཐུབ་ཀྱི་ཡོད་རེད་བ། ཉར་ཐུབ་ཀྱི་ཡོད་རེད་བ། འོ་འདི་འདྲ་ཡིན་ཙང་ད་ང་ཚོ་བྱིས་པའི་གི་དམིགས་བསལ་སྤྱིར་བཏང་འཛིན་གྲྭ་མང་པོ་ཡོད་རེད། ལས་ཀ་མང་པོ་ཡོད་རེད། ཡིན་ནའི་བྱིས་པ་ཚོ་ལ་ང་ཚོས་གི་ད་དངོས་གནས་ཤུགས་ཅིག་བརྒྱབ་ནས་ཨ་ནི་སློབ་གྲྭ་ཁ་ཤས་ཡག་པོ་བྱེད་ཐུབ་པ་ཡིན་ན་ངེད་ཀྱི་རེ་བ་རེད། ད་ངེད་ཀྱི་རེ་བ་དེ་དམིགས་ཡུལ་ག་རེ་རེད་ཟེར་ན། འདོད་པ་ཞུ་མཁན་ཕ་མ་ཚོ་ཡིན་པ་ཡིན་ནའི་ད་ཆ་ཚང་ཅིག་རྒྱ་གར་སློབ་གྲྭ་བཏང་མ་ཐུབ་ནའི་རེད་བ། ལོ་གཅིག་ལོ་གཉིས་ལོ་གསུམ་སོ་སོའི་སྤུ་གུ་ཡིན་པ་ཡིན་ནའི་ཕ་གིའི་སློབ་གྲྭ་དེ་འདྲའི་ཡག་པོ་ཁ་ཤས་ཤིག་ནང་བཞག་ཐུབ་ཡ། འདི་ག་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ན། རྣམ་པ་ཚོ་སྤྱིར་བཏང་དེ་གཟའ་མཇུག་སློབ་གྲྭ་ཡོད་རེད། དཔེ་ཡག་པོ་ཡོད་རེད། ང་ཡི་ཉི་མ་ད་ལྟ་བྱང་ཀ་ལི་ཧྥོར་ནི་ཡ་འདི་པ་ལ་གཟའ་མཇུག་སློབ་གྲྭའི་གི་དེ་འདྲའི་དང་པོ་བཙུགས་མཁན་གྲས་ཅིག་ཡིན། རྒྱབ་ལྗོངས་ཆ་ཚང་ཧ་གོ་གི་ཡོད། ཨ་ནི་ཉི་མ་ང་ཨ་རིའི་དོན་གཅོད་ཡིན་པའི་སྐབས་ལ་ང་ཚོ་ཨ་རིའི་ནང་ལ་གཟའ་མཇུག་སློབ་གྲྭའི་གི་ཡོད་རེད་བ། ད་ལྟ་གཞི་རིམ་གྱི་ཨ་ནི་ད་ལྟ་ཀློག་དེབ་བཟོས་པའི་སྐབས་ལ་ང་དེ་དུས་དོན་གཅོད་རེད། དེ་ཡིན་ཙང་ངས་རྒྱབ་ལྗོངས་ག་ལ་གང་འཚམ་ཤེས་ཀྱི་ཡོད། ཡིན་ནའི། འདི་པ་གི་གཟའ་མཇུག་སློབ་གྲྭ་ག་ཚད་མང་པོ་ག་ཚད་ཡག་པོ་ཡོད་ནའི། དགེ་རྒན་ཚོ་ག་ཚད་མང་པོ་ག་ཚད་རེད་བ་སྐུ་ལས་སྐྱོན་གྱི་ཡོད་ནའི། ངེད་ཀྱི་གཟའ་སྤེན་པ་ཉི་མ་ཆུ་ཚོད་ཁ་ཤས་ཅིག་བོད་སྐད་བོད་ཡིག་བསླབ་པ་དང་རོལ་ཆ་བསླབ་པ་དང་ཨ་ནི་ཅིག་ང་ཚོའི་གི་ནང་ཆོས་བསླབ་པ་འདི་གདམ་གོ་མ་རེད་བསམ་གྱི་འདུག་ད་ནང་ལ་ཡི་ད་རང་མི་ཅིག་ད་རང་དཀའ་ལས་བརྒྱབ་ནས་རོགས་ཕ་མ་ཚོ་ཡིན་པས་ནས་སྤུ་གུ་ཚོར་བོད་སྐད་སྐྱོན་ཨ་ནི་འདི་མུ་མཐུད་ནས་གནང་ན་ཡིན་ད་ཡིན། ད་འདི་ཡང་ཚང་མས་གནང་ཡ་ཁག་པོ་འདུག་བ། སོ་དེ་འདྲ་ཡིན་ཙང་ནི་དེ་ག་རེ་གནང་ཐུབ་པ་དེ་གནང་། རྒྱ་གར་ལ་གལ་སྲིད་ལོ་གཅིག་གཉིས་དེ་འདྲ་ཕེབས་ཐུབ་ཡ་གི་ང་ཚོའི་གི་དེ་འདྲ་ཅིག་ག་ལ་འོ་རེད་ད། མཐུན་རྐྱེན་ཅིག་སྦྱར་ཐུབ་པ་ཡིན་ན། གོ་སྐབས་ཅིག་ཕུལ་ཐུབ་པ་ཡིན་ན། དངོས་གནས་ཨ་ནི་ང་ཚོ་འདི་པ་ཕེབས་མཁན་བཞུགས་མཁན་ཚོ་ཡིན་པས་ནས་སྤུ་གུ་ཚོ་ཅིག་བོད་པ་ཅིག་ཆགས་ཐུབ་ཡ་རེད་བ། སོ་སོའི་གི་སྐད་ཡིག་རིག་གཞུང་ཨ་ནི་ད་ལྟ་ཅིག་བོད་པ་ཅིག་ཡིན་བསམ་ཡ་ཞིག་འདི་དངོས་གནས་ད་ང་ཚོ་ཉར་ཐུབ་དེ་དཔེ་མ་སྲིད་རྩ་ཆེན་པོ་རེད་ཤག་མ་གཞི་འདི་མ་བྱེད་ན་རེད་ད། ད་ལྟ་དགྲ་བོ་རྒྱ་ནག་གིས་བོད་ལ་བྱེད་པ་འདི་བཙན་དབང་ཐོག་ནས་བྱེད་པ་འདི་ད་ལྟ་ང་ཚོ་ཕྱི་རྒྱལ་ཡོད་མཁན་ཚོ་སོ་སོ་བས་དང་བླངས་ཐོག་ནས་བྱེད་ཀྱི་འདུག་རེད་བ། དེ་ངས་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་ནང་ལ་ད་ལྟ་རང་དབང་མེད་ཙང་ནས་བྱེད་ཀྱི་མེད་ལབ་ཡས་ཀྱི་རང་དབང་ཁོ་རང་ཡོད་མ་རེད་བ། རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་བོད་འདི་ཕར་རྒྱ་སྡེ་ལ་ཕར་བསྒྱུར་ཡས་ཀྱི་ད་སྲིད་ཇུས་དཔེ་ཛ་དྲག་པོ་ཞེ་པོ་ཅིག་ད་ལྟ་སྤེལ་དང་སྤེལ་བཞིན་པ་རེད་བ། ང་ཚོའི་གི་སྐད་ཡིག་རིག་གཞུང་རེད་བ། ང་ཚོའི་གི་ད་མི་རིགས་ངོ་བོ་ཁོ་རང་དཔེ་རྩ་མེད་རྩ་བརླག་འགྲོ་ཡས་ཀྱི་ད་དེ་འདྲའི་སྲིད་ཇུས་དཔེ་ཛ་དྲག་པོ་ཞེ་པོ་ཅིག་ད་ལྟ་འདིའི་འོག་ལ་ང་ཚོ་ད་བོད་ནང་ཡོད་མཁན་བོད་པ་ཚོ་ད་ད་ལྟ་དཀའ་ངལ་ཆེན་པོ་ཞིག་ནང་ཞུགས་བསྡད་ཡོད་རེད། ཡིན་ནའི་ཕྱི་རྒྱལ་ལ་ང་ཚོ་ད་ལྟ་རང་དབང་ལུང་པར་བསྡད་པ་ང་ཚོ་འདུག་ཡོད་པ་དེ་ཚོ་སོ་སོ་དོ་སྣང་ཐོག་ནས་ཉུང་དྲགས་ནས་རེད་བ། ཨ་ནི་རང་དབང་མང་དྲགས་ནས་ད་ག་ལེ་ག་ལེ་མི་ཐོག་གཞོན་པ་ནང་ལ་ཨ་ནི་ཅིག་སྐད་ཡིག་དང་ཨ་ནི་ཅིག་བོད་པ་ཡིན་པ་གི་ད་འདི་ཞེ་པོ་ཞེ་པོ་ཅིག་ད་ལྟ་བརླག་ཡག་གི་ཉེན་ཁ་འདུག་བ། སོ་དེ་འདྲ་ཡིན་ཙང་ངས་གི་ད་ལམ་གསུམ་ཟེར་ཡ་དེ་གལ་ཆེན་པོ་ཡིན། འདིའི་བརྒྱུད་ནས་དངོས་གནས་ང་ཚོའི་གི་ད་རྡ་རམ་ས་ལ་སྒང་ལ་བསྡད་མཁན་གི་ད་ཡོད་རེད་བ། སྲིད་སྐྱོང་ཡིན་ནའི་བཀའ་ཤག་ཡིན་ནའི་ད་ད་ལྟ་མཛད་གཙོ་རྣམ་པ་སུ་ཡིན་པས་ནས་དེ་འདྲའི་ཅིག་ང་ཚོས་དགོངས་པ་བཞེས་ནས་ག་མི་འགྲོ་བསྡད་ཀྱི་རེད་ད། མི་མང་ཚོ་ཕེབས་བསྡད་ཀྱི་རེད། ང་ཚོ་བཀག་ཐུབ་ཡ་ཡོད་མ་རེད། བཀག་ནའི་འགྲིག་གི་མ་རེད། ཁྱེད་རང་ཕྱི་རྒྱལ་འགྲོ་གི་ཡོད་མ་རེད་ད་ཟེར་ང་ཚོ་ག་འདྲས་ལབ་དགོས། ལབ་ཤེས་ཀྱི་མ་རེད་པ། སོ་སོ་ཕྱིན་ཨ་ནི་མི་ལ་འགྲོ་གི་ཡོད་མ་རེད་ཟེར་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། སོ་གནས་སྤོས་ཕེབས་མཁན་ཚོ་ཕེབས་བསྡད་ཀྱི་རེད། ཡིན་ནའི་ང་ཚོའི་གི་འདི་སྤྱི་ཚོགས་གཉིས་དེ་དུམ་བུ་མ་འགྲོ་ཡ་ཅིག་སྤྱི་ཚོགས་གཅིག་རང་ཅིག་ནང་བཞིན་བསྡད་ཐུབ་ཡ་ཅིག་བསྡད་ཕེབས་ཚར་བ་ཡིན་ནའི་རྒྱ་གར་ལ་འབྲེལ་བ་དེ་གང་ཐུབ་ཐུབ་ཅིག་ཉེ་པོ་ཡོད་པ་ཅིག་འདི་ཐོག་ང་གཞན་དག་ཡི་འཆར་གཞི་ཁ་ཤས་ཅིག་ཡོད། དཔེ་བཞག་པ་ཡིན་ན་རྡ་རམ་ས་ལ་དང་འདི་པ་གི་བོད་རིགས་ཚོགས་པ་ཅིག་ཡོད་རེད་པ། འདིའི་བར་ལ་འབྲེལ་ལམ་འདི་ང་ཚོས་ཀྱི་ད་ཅིག་གཞུང་འབྲེལ་ཐོག་ནས་འབྲེལ་ལམ་ཅིག་ཉར་ཐུབ་ན་ཟེར་གྱི་ཡོད། ད་འདི་ངས་ག་རེ་ལབ་ཡོད་ཟེར་ན། ད་ཨིན་ཇི་ནང་འདི་ཟེར་གྱི་འདུག་བ། Formalize། དེ་རྣམ་པ་ཚོ་དེབ་སྐྱེལ་ད་ཡོ་རོབ་ཀྱི་དེ་ང་ཨ་རི་ནང་བཞིན་ད་ག་རྒྱུས་ཡོད་མེད། ཡིན་ནའི་ཡོ་རོབ་ལ་ཡིན་པའི་ནས་ བོད་རིགས་ཚོགས་པ་ཚོ་དེབ་སྐྱེལ་བྱེད་རྒྱུ་ཚོགས་པ་ཞིག་རེད་བ། རྣམ་པ་ཚོ་གི་དེབ་སྐྱེལ་ཡིག་ཆ་ནང་ལ་བོད་མི་སྒྲིག་འཛུགས་དང་འབྲེལ་བ་ཡོད་ཟེར་ཡ་ཅིག་གསལ་པོ་བྱས་ནས་ཁ་གསལ་ཡ་ཅིག་དེ་འདྲ་བྱས་པ་ཡིན་ན་མ་འོངས་པ་ཨ་ནི་ས་གནས་ལ་བོད་རིགས་ཚོགས་པ་སུ་ར་ཞིག་སླེབས་པ་ཡིན་ནའི་ཁ་ཕྱོགས་ལོགས་ལོགས་པ་ཁྲིད་མ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ག་དུས་ཡིན་ནའི་ད་ང་ཚོ་དབུས་དང་རྒྱ་གར་ལ་ཡོད་པའི་གཞིས་ཆགས་ནང་བཞིན་འདིའི་འབྲེལ་ལམ་དེ་འདྲ་ནང་བཞིན་ད་བཟོ་ཐུབ་ཀྱི་མེད་འགྲོ། ཡིན་ནའི་འདི་འདྲ་བོ་ར་ཞིག་བོད་མི་སྒྲིག་འཛུགས་དང་བོད་རིགས་ཚོགས་པའི་བར་ལ་ཨ་ནི་དེ་འདྲ་ཞིག་བཟོ་ཐུབ་པ་ཡིན་ན་ཨ་ནི་ལམ་ཁ་དེ་འདྲ་ཟམ་པ་དེ་འདྲ་མང་པོ་ཅིག་འདི་བྱེད་ཐུབ་པ་ཡིན་ན་རེད་བ་ལོ། དངོས་གནས་ཨ་ནི་ང་ཚོའི་གི་མ་འོངས་པ་ད་ལྟ་དགེ་མཚན་ཞེ་པོ་མཐོང་གི་འདུག་ཨ་ནི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ་ལོ། ད་ད་ལྟ་སྒྲིག་འཛུགས་ཀྱི་དཀའ་ངལ་ཅིག་ག་རེ་རེད་ལབ་པ་ཡིན་ན་ད་ང་ཚོའི་གི་ད་ལྟ་འདི་རེད་ད། ང་ཚོ་རྩ་དོན་རྩོད་ཀྱི་ཡོད་ནའི་འདྲ་རེད་བ། ང་ཚོ་གཅིག་སྒྲིལ་ཡ་བསྐྱར་གསོ་བྱེད་ཡ་ཡིན་པས་ནས་ད་ང་ཚོ་ལ་འདི་དགོས་རེད་ད། སྒྲིག་འཛུགས་ལ་མ་རྩ་དགོས་རེད་བ། འགྲོ་སོང་བཏང་དགོས་རེད་བ། ངས་རྩ་དོན་ལ་ལབ་ཀྱི་ཡོད། ང་ཚོ་ད་ལྟ་འགྲོ་སོང་མང་ག་དེ་འཛིན་སྐྱོང་བཏང་ཨ་ནི་གཞན་དག་རྩ་དོན་དང་འབྲེལ་བ་མེད་པ་ཐོག་ནས་འགྲོ་སོང་དཔེ་མང་པོ་ཡོད་རེད། སྒོར་མོ་100་འགྲོ་སོང་བཏང་གི་ཡོད་ན་རེད་བ། ཧ་ལམ་སྒོར་མོ་21་མ་གཞི་ང་ཚོ་ཐད་ཀར་རྩ་དོན་ལ་བཏང་གི་ཡོད་མ་རེད། ད་འདི་ཡི་ད་ལྟ་དཀའ་ངལ་ནང་ལ་ད་ལྟ་ཚུད་བསྡད་འདུག་བ། ག་ཅི་ཟེར་ན་ད་ལྟའི་གི་སྒྲིག་འཛུགས་ཀྱི་ད་ལྟ་ང་ཚོ་དཔལ་འབྱོར་གྱི་ཁ་ཕྱོགས་འབྱོར་རེད་བ། དངུལ་དང་འབྲེལ་བ་ཡོད་པའི་ཐོག་ནས་འདི་ད་ལྟ་དངོས་གནས་ཉེན་ཁ་ཅིག་གང་ངས་སླེབས་པ་མཐོང་གི་འདུག་ད་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་སྲིད་སྐྱོང་གང་འདྲ་ཞིག་ཕེབས་པ་ཡིན་ནའི་རེད་བ། འགན་ཆེ་ཤོས་འདི་བཀའ་ཤག་གསར་པ་ཞིག་ལ་ཕར་རྩིས་སྤྲད་པའི་སྐབས་ལ་མ་དངུལ་ཡིན་ནའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ཡིན་པ་ཡིན་ནའི་འདི་སྔོན་ལས་ཡག་ག་མེད་ནའི་རེད་བ། སྐྱོ་བ་ཅིག་ཆགས་པ་ཡིན་ན་ཨ་ནི་དངོས་གནས་ད་འཐུས་ཤོར་དང་ཨ་ནི་ཉམས་ཆག་ཆེན་པོ་ཅིག་ད་ངོས་འཛིན་དགོས་རེད་བ། ད་དཔེ་མཚོན་ཅིག་ལ་ཞུ་གི་ཡིན་ན་རྣམ་པ་ཚོ་ད་ད་ལྟ་དེང་སང་ཡང་འདི་བ་ང་ཚོ་ད་ལྟ་ད་ལྟའི་གི་སྲིད་སྐྱོང་དང་ཨ་ནི་ཅིག་བཀའ་ཤག་ལ་རྒྱབ་སྐྱོར་གནང་བསྡད་ཡིན་ཚོ་ཁ་ཤས་ཅིག་གིས་ཡང་ཁ་སང་ད་ང་ཚོ་མ་དངུལ་ད་ཏིས་ཉུང་འགྲོ་གི་འདུག་དཔལ་འབྱོར་གནས་སྟངས་བརྟན་པོ་མི་འདུག་དེ་འདྲས་ད་ང་ཚོ་ལབ་བསྡད་ཀྱི་ཡོད་རེད་བ། འདི་གི་ད་ལན་ཚབ་ཚོར་ཅིག་ཡིན་ས་རེད། ཁ་སང་དེ་བ་ལ་ཡ་སྤྱི་ཚོགས་དྲ་རྒྱའི་ནང་ལ་དེ་བ་འགྲེལ་བཤད་ཡང་མ་འདྲ་དེ་འདྲ་སྐྱོན་གྱི་འདུག་བ། རེད། བཀའ་ཤག་རེད་བ། མཁས་དབང་ཟམ་གདོང་རིན་པོ་ཆེ་ནས་བྱས་ནས་ཨ་ནི་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་ལགས་ནས་ད་ལྟ་བར་དུ་རེད་བ། མ་དངུལ་དེ་ཡར་འཕར་བསྡད་ཡོད་རེད་ད། ཡིན་ནའི་མ་དངུལ་མང་ཤོས་ག་དུས་འཕར་རེད་ཟེར་ན། འདིའི་སྔོན་གྱི་བཀའ་ཤག་སྐབས་14་དང་15་སྐབས་ལ་འཕར་རེད། དེ་ག་རེ་བྱས་ནས་འཕར་རེད་ལབ་པ་ཡིན་ན། 2011་ལ་ང་ཚོ་དེ་འདྲའི་ཕྱི་རྒྱལ་གཞུང་དེ་འདྲ་ཨ་རི་ཡིན་ནའི་རེད་བ། ད་ད་ལྟ་ཁེ་ན་ཌ་ཡིན་ནའི་ཡོ་རོབ་ཡིན་ནའི་དེ་འདྲའི་རོགས་དངུལ་མང་པོ་ཞིག་དེ་འདྲ་སླེབས་ཀྱི་ཡོད་མ་རེད་རྡ་རམ་ས་ལ་ལ། 2014་15་ནས་བྱས་ནས་རེད་བ། 13་གྱི་ད་ཟླ་མཇུག་དུ་བ་འགོ་ཚུགས། དེ་ནས་ཨ་ནི་ང་ཚོའི་གི་ད་ག་བ་ཡིན་ནའི་འབྲེལ་བ་བྱས་ནས་འཆར་གཞི་བཟོས་ནས། ཨ་ནི་དམིགས་བསལ་ཨ་རི་གཞུང་ལ་ང་ཚོའི་གི་ད་དམིགས་དེ་རེད་བ། ཨ་རི་གཞུང་ད་དཔེ་དེ་རེད་བ། སྟོབས་ཆེན་གྱི་རྒྱལ་ཁབ་རེད། ཁོང་ཚོ་ལ་ད་ས་ཡ་14་15་དེ་ཚོ་ད་དངོས་གནས་ད་ཐིགས་པ་རེད་བ། གལ་པོ་ཞིག་མ་རེད་བ། དེ་ཡིན་ཙང་ང་ཚོས་ཕ་གིར་ལ་ཅིག་ང་ཚོས་གི་ད་ཤུགས་བརྒྱབ་ཡོད་ན་ཅིག་རག་ས་རེད་བསམ་ནས་ང་ཚོས་གི་ཤུགས་བརྒྱབ་པ་ནང་བཞིན། འབྲས་བུ་སྨིན་པ་རེད། ཨ་ནི་རོགས་དངུལ་ཡིན་པའི་ལོ་ལྟར་རེ་བཞིན་འཕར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 ་རེད་བ། ཨ་ནི་ད་ལྟ་ས་ཡ་14་བར་དུ་ལོ་གཅིག་སྔོན་ལ་ད་དེ་འདྲའི་གནས་སྟངས་ཅིག་ཏུ་ཆགས་པ་རེད་བ། ད་ལྟའི་གི་སྲིད་སྐྱོང་དང་བཀའ་ཤག་རྩིས་ལེན་པའི་སྐབས་ལ་རེད་ད། བཀའ་ཤག་གོང་མའི་གི་རྩིས་སྤྲད་པའི་སྐབས་ལ་གནས་སྟངས་ག་རེ་རེད་ཟེར་ན། 2021་ནས་ཕྱིར་2025་བར་དུ་ལོ་ལྔ་བར་དུ་རེད་བ། ཉུང་མཐའ་ལ་ལོ་ལྔ་བར་དུ་ང་ཚོའི་གི་ཨ་རི་གཞུང་གི་2020་གི་ཁྲིམས་འཆར་ཡོད་རེད། Tibet Policy and Support Act ཟེར། འདིའི་ནང་ལ་ད་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད་ད། འདིའི་ཁྲིམས་འཆར་དེ་ངས་ད་ང་འདུག་བཤད་པ་ཡིན་ན་ཡང་ཏིས། ང་ཚོས་ཞེ་པོ་བྱས་ཡིན། ང་ཚོས་ཞེ་པོ་ཅིག་བརྗོད་ཡིན། ཡང་ཅིག་འབོར་ཤོར་ཤོར་ལ་འགྲོ་ཡ་གི་ཉེན་ཁ་འདུག་ཡིན་ནའི་ངས་དངོས་གནས་ཞུ་གི་ཡོད་ད། 2020་གི་ཁྲིམས་འཆར་དེ་དངོས་གནས་ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་གྱི་ལོ་རྒྱུས་ནང་ལ་ཁྲིམས་འཆར་གལ་ཆེ་ཤོས་རེད་བ། དང་པོ་དེ་2002་ཀྱི་Tibet Policy Act རེད། ད་ལྟ་ཨ་རིའི་གཞུང་གིས་ང་ཚོ་བོད་དོན་ཐོག་ལ། བོད་དོན་ཡིན་ནའི་ང་ཚོའི་གི་སྒྲིག་འཛུགས་ཡིན་ནའི་རེད་བ། གཞི་བཞག་ས་གི་འདི་སྲིད་བྱུས་ཡོད་རེད་བ། འདི་2002་ཀྱི་Tibet Policy Act རེད། ཡིན་ནའི་ལོ་མང་པོ་ཅིག་2002་ཀྱི་སྲིད་བྱུས་འདི་ང་ཚོའི་གི་བསྐྱར་བཅོས་བྱེད་མ་ཐུབ། བསྐྱར་བཅོས་མ་བྱུང་། འདུག་སེ་འདུག་སེ་བྱས་ནས་འདི་སྲིད་བྱུས་རང་འདུག་སེ་གནས་བསྡད་རེད། ཨ་ནི་2018་19་རེད་བ། 2015་16་ནས་ང་དེ་དུས་ཕེབས་ནས་རྡ་རམ་ས་ལ་སླེབས་པ་ནས་བཞིན་ང་ཚོ་འདི་དེ་དུས་འདི་ཡོད། འདོད་པ་འདི་ཡོད། ད་ཨོ་2002་ཀྱི་སྲིད་བྱུས་འདི་དཔེ་ཡག་པོ་རེད། དེ་ཡིན་ནའི་འདིའི་བར་ད་ལོ་མང་པོ་ཕྱིན་པ་རེད་བ། ཨ་ནི་འགྱུར་བ་ཡང་མང་པོ་ཕྱིན་ཡོད་རེད། གནས་སྟངས་ཡང་འགྱུར་བ་ཕྱིན་ཡོད་རེད། ད་ང་ཚོ་འདི་སྲིད་བྱུས་འདི་ཏིས་བསྐྱར་བཅོས་བྱེད་ཐུབ་ན་ཤུགས་ཞེ་པོ་ཅིག་བརྒྱབ་ཡིན། ཤུགས་བརྒྱབ་པ་ནང་བཞིན་2020་ལ་ཨ་ནི་རྦད་ཨ་རི་གཞུང་གི་ཁྲིམས་འཆར་གསར་པ་ཅིག་གཏན་འབེབས་གནང་ནས་ད་ལྟ་Tibet Policy Support Act ཟེར་ཡ་ཅིག་འདུག་ཁྲིམས་འཆར་རང་ཆགས་པ་རེད། འདིའི་ནང་ལ་2002་ལ་མེད་པ་གསར་པ་ག་ཡོད་རེད་ཟེར་ན། མ་འོངས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་དཔེ་གསལ་པོ་བཀོད་ཡོད་རེད། འདི་ད་ལྟ་བར་དུ་ཨ་རིའི་གཞུང་མ་ཞིག་ཡོད་མ་རེད། འདི་ནང་ག་རེ་བཀོད་ཡོད་རེད་ཟེར་ན། མ་འོངས་འདི་རྒྱལ་བའི་ཡང་སྲིད་དང་འབྲེལ་བ་ཡོད་པའི་ཐོག་ནས་འདི་གི་ད་ཅིག་ཐག་གཅོད་ག་རེ་བྱེད་དགོས་འདུག་ནས་རྒྱལ་བ་རིན་པོ་ཆེ་རང་ལ་ཡོད། ཨ་ནི་བོད་མི་མང་རང་ལ་ཡོད་ཟེར་བ། རྒྱ་ནག་གཞུང་ཐེ་བྱུས་བྱེད་ཆོག་གི་མེད། དེ་ན་གསལ་པོ་ཞེ་པོ་ཅིག་འཁོད་ཡོད་རེད། དེ་ནང་བཞིན་གཉིས་པ་ཅིག་དེ་ན་ག་ཡོད་རེད་ཟེར་ན། ཁོར་ཡུག་དང་ང་ཚོ་ད་བོད་ཀྱི་འདི་རེད་བ། ག་ས་གངས་ཆུ་ནས་ད་ཨེ་ཤ་ཡ་གི་ད་གཙང་པོ་མང་པོ་ཞེ་པོ་ཅིག་ད་འཐུང་ཆུ་ཡིན་ནའི་རེད་བ། ཞིང་ཆུ་ཡིན་ནའི་ཚང་མ་དེ་ནས་མར་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ཁོར་ཡུག་དང་ཆུ་དེ་བོད་ཀྱི་ཆུ་དེ་རྩ་ཆེན་པོ་ཡིན་ཙང་ནི་ང་ཚོའི་ཁྲིམས་འཆར་དེ་ནང་ལོགས་ལ་འདི་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། དེ་ནས་གསུམ་པ་འདི་ང་ཚོའི་གི་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་གི་བཙན་བྱོལ་གྱི་ད་ལྟ་དམངས་གཙོ་འདི། འདི་ནང་བོད་མི་སྒྲིག་འཛུགས་མིང་ཁོ་རང་གསལ་ཡོད་རེད། ད་Central Tibetan Administration། ཨ་ནི་2011་དང་16་གི་ཡོད་རེད་བ། འོས་བསྡུ་དེ་ཚོ་ཚང་མ་ཚགས་ཚུད་པོ་བྱུང་བ་དང་དེ་ཚོ་ཚང་མ་དེ་ཁྲིམས་འཆར་དེ་ཡོད་རེད། ཨ་ནི་གལ་ཆེ་ཤོས་ད་གལ་ཆེ་ཤོས་ཟེར་ནས་འདི་ན་ད་ལྟ་ངེད་ཀྱི་ད་ལྟ་དཔལ་འབྱོར་དང་འབྲེལ་བ་ཡོད་ཐོག་ནས་འདི་ན་ག་རེ་གསལ་ཡོད་རེད་ཟེར་ན། སྔོན་རྩིས་རང་གསལ་ཡོད་རེད། འདི་ན་ལ། འདི་ནང་ལ་བོད་དང་བོད་དོན་ཐོག་ལ་འབྲེལ་བ་ཡོད་རྒྱུ་དངུལ་གནང་རྒྱུ་ཡ་བསྡོམས་པ་ཡིན་ན་རེད་བ། ཧ་ལམ་ཨ་སྒོར་ས་ཡ་29་མན་ཙམ་སླེབས་ཀྱི་འདུག་ལོ་ལྟར་རེ་བཞིན། ད་འདི་ནང་བོད་ནང་ལོགས་བོད་ཕྱི་ལོགས་རེད་བ། ཨ་ནི་དེ་བ་རིམ་པ་མང་པོ་ཡོད་རེད། ད་ལྟ་VOA། RFA། དམིགས་བསལ་འབྲེལ་མཐུད་པ་གི་ལས་ཁུངས་ཀྱི་འགྲོ་སོང་རེད་བ། ཨ་ནི་གཞན་དག་ཡང་དེ་བ་ལས་གཞི་ཁག་ཆེ་ཅི་ཡིན་འབྱོར་ཡ་བསྡོམས་པ་ཡིན་ན། ས་ཡ་29་མན་ཙམ་སླེབས་ཀྱི་འདུག་ད་འདི་ཐེངས་གཅིག་མ་རེད། ད་ལོ་རེ་རེ་ལོ་ལྔ་རེ་ལྔ་ལ་གྷ་རན་ཊི་ཡོད་རེད་འདི་ནང་ལ། འོ་དེ་འདྲའི་ང་ཚོའི་གནས་སྟངས་བརྟན་པོ་ཞིག་རེད་བ། བཀའ་ཤག་གསར་པ་བཀའ་ཤག་སྐབས་16་ལ་སྲིད་སྐྱོང་གསར་པ་ཡར་ཕེབས་དུས་སྒང་ནས་དེ་འདྲའི་ཅིག་ང་བཀའ་ཤག་གོང་མའི་གིས་ཕུལ་ཐུབ་ཡ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ནི་མ་དངུལ་དེ་འཕར་རེད་བ། ད་ཁ་སང་དུ་བ་ཁག་ཅིག་གིས་སྔོན་མ་2024་ལ་ད་ལྟའི་སྐུ་ངོ་སྲིད་སྐྱོང་ཨ་ནི་ད་གཅིག་གྱུར་བྱས་ནས་ད་ལྟ་དཔལ་འབྱོར་བཀའ་བློན་གནང་གི་ཡོད་རེད་བ། ལོ་20་གི་ད་ལྟ་རྩིས་ཁྲ་ལས་བསྡོམས་ཅིག་མར་འདུག་གྲོས་ཚོགས་ནང་ལ་འདི་གནང་སོང་བ། ཁ་ས་མར་འདུག་བཏོན་གནང་སོང་བ་རེད། མ་དངུལ་འཕར་ཡོད་རེད། ག་ཅིག་འཕར་ཡོད་རེད་ཟེར་ན། ད་ནི་གཙོ་བོ་མང་པོ་ཅིག་སྐུ་ལས་བསྐྱོན་ཡོད་རེད། དེ་ཡིན་ནའི་གང་འདི་ནང་ཡོད་རེད་པ། རྒྱུ་མཚན་གཙོ་བོ་འདི་བཀའ་ཤག་སྐབས་14་དང་15་གི་ཨ་ནི་ཡར་མར་འབྲེལ་བ་གནང་ནས་ཕྱི་རྒྱལ་རོགས་དངུལ་མང་པོ་ཞིག་སླེབས་ཡ་འགོ་བཙུགས་ནས་མ་དངུལ་འདི་རང་བཞིན་མེད་པ་ཡར་འཕར་རེད། འདི་དངོས་ཡོད་གནས་སྟངས་རེད། ཡིན་ནའི་ད་ད་ལྟ་ག་རེ་ཆགས་བསྡད་ཡོད་རེད། ད་འདས་པའི་ལོ་གཅིག་ནང་ལོགས་ལ་ད་རོགས་དངུལ་ཚང་མ་ད་སྐམ་ཚར། ད་ཡོད་མ་རེད། ད་ལྟ་ཨ་རི་གཞུང་འདི་ཆ་ཚང་ས་ཡ་14་ད་ལྟ་ལོ་གཅིག་རིང་ལ་ད་ཧ་ལམ་རག་ཡ་མེད་པ། ད་ཧ་ལམ་འདི་ད་ལྟ་ང་ཚོའི་གི་ད་ལྟ་ལྟའི་གི་ད་ལྟ་རྩིས་ལོ་འབྱོར་བ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཟླ་3་པའི་གི་ད་ཚེས་30་བར་དུ། འདི་བར་དུ་ཕལ་ཆེར་ད་ས་ཡ་14་ནས་ས་ཡ་7་ཡིན་ནའི་ག་རེ་ཅིག་རག་གི་ཡོད་རེད་གསུང་གི་འདུག་དེ་ནས་སླེབས་ས་མ་རེད། ད་ལོ་གཅིག་རྦད་ས་ཡ་11་དེ་ཆད་པ་རེད། འདི་ནང་བཞིན་ཁེ་ན་ཌ། EU། ཇ་པན་རེད་པ། དེ་ཚོ་ཚང་མ་འདི་ག་རེ་ཟ་ཡང་བསྐྱར་ཁོང་ཚོ་གིས་གནང་མི་འདུག་ད་སྲིད་སྐྱོང་གསར་པ་ཡར་ཕེབས་དུས་སྒང་ནས་བཀའ་ཤག་རེད་པ། སྐབས་17་ཡར་ཕེབས་དུས་སྒང་ནས་སྔོན་མ་བཀའ་ཤག་གོང་མའི་གི་ཕར་རྩིས་སྤྲད་པ་ནང་བཞིན་གནས་སྟངས་བརྟན་པོ་དེ་འདྲ་ཡོད་རེད་པས་ཟེར་ན་རྩ་ནས་ཡོང་གི་མ་རེད་ད། ད་དེ་དཔེ་གསལ་པོ་རེད་ད། ད་ང་ཚོ་འདི་ལབ་ཀྱི་ཡོད་རེད་པ། ང་ད་ལྟ་བར་དུ་དུ་བ་ས་གནས་མང་པོ་ཅིག་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདི་བརྟན་པོ་མི་འདུག་ད། ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། གཙོ་བོ་འདི་ཟེར་གྱི་ཡོད་རེད་ད། རོགས་དངུལ་ཚང་མ་ཆད་འགྲོ་གི་འདུག་ཟེར་བ། ཨ་ནི་དངུལ་གསར་པ་ཡར་སླེབས་པ་གལ་མཇལ་ཡ་མི་འདུག་ཨ་ནི་གལ་ཆེ་ཤོས་འཆར་གཞི་མི་འདུག་ད། ང་ཚོའི་སྒྲིག་འཛུགས་འདི་ད་རང་ཁ་རང་གསོ་བཟོ་ཐུབ་ཡ་རེད་བ། ཨ་ནི་དཔལ་འབྱོར་ཐོག་ནས་སྒྲིག་འཛུགས་འདི་སྲ་བརྟན་བཟོ་ཡ་ལ་ད་འཆར་གཞི་ཞིག་དགོས་རེད་བ། དེ་ད་ལྟ་མཇལ་ཡ་མི་འདུག་གོ་ཡ་མི་འདུག་ད་ངས་ག་རེ་བྱེད་ཡིན་ཟེར་ན། ད་ང་མི་མང་ག་རེ་ཞུ་གི་ཡོད་ཟེར་ན། ང་ཟེར་ནས་ད་འདི་རེད་ད། མི་གཅིག་བྱེད་ཐུབ་ཡ་ཡོད་མ་རེད། སྲིད་སྐྱོང་སུ་མ་གོ་སུ་ཕེབས་པ་ཡིན་ན་རེད་བ། མི་གཅིག་གིས་འཇོན་ཡ་ཡོད་མ་རེད་ད། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་མ་རེད་བ། རྒྱལ་བ་རིན་པོ་ཆེ་ནི་སངས་རྒྱས་རེད་རེད་བ། ད་ལྟ་བར་དུ་ང་ཚོས་ག་རེ་བྱུང་བ་འདི་ཁོང་གི་བཀའ་དྲིན་རེད། ཡིན་ནའི་ང་ཚོ་ད་མི་དཀྱུས་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་མཉམ་དུ་ལས་ཀ་བྱེད་དགོས་རེད། ང་ཡིན་པའི་ནི་རེད་བ། བཀའ་ཤག་ནང་ལ་བཀའ་བློན་བདུན་བསྐོ་གི་ཡིན། ཨ་ནི་དེ་བ། ཉི་མ་30་ནང་ལོགས་རང་ལ་རེད་ད། བཀའ་བློན་བདུན་གྱི་མཚན་ཐོ་དེ་ཚོ་གྲོས་ཚོགས་ལ་ཡར་ཕུལ་གྱི་ཡིན་རེད་བ། ཨ་ནི་གྲོས་ཚོགས་ནས་རྒྱབ་སྐྱོར་ཆ་ཚང་གནང་གི་རེད་བསམ་གྱི་འདུག་ག་ཅི་ཟེར་ན་འདི་འདིའི་ནང་ཡོད་པའི་རེད་བ། ངའི་གི་ངོ་ཤེས་པ་དང་ངའི་གི་གྲོགས་པོ་གྲོགས་མོ་དང་རེད་བ། ཨ་ནི་ཅིག་ཕ་ཡུལ་གཅིག་པ་དེ་འདྲ་མ་རེད་ལོ། ངའི་གི་ད་བཀའ་ཤག་ནང་ལ་དངོས་གནས་ད་སྤྱི་པའི་གི་མི་རེད་བ། ཨ་ནི་སོ་སོ་སྒེར་ལས་སྤྱི་པ་མདུན་ལ་བཞག་ཐུབ་མཁན། ཨ་ནི་ད་ཤེས་ཡོན་འཇོན་ཐང་དེ་ཚོ་ཞུ་མ་དགོས་པ་བྱས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཅིག་བཀའ་དགོངས་གཞིར་བཟུང་ལས་ཀ་བྱེད་ཐུབ་མཁན་དེ་ཞུ་མ་དགོས་པ་བྱས། དེ་ནང་བཞིན་སྒྲིག་འཛུགས་ཀྱི་ད་ཡོད་རེད་བ། ང་ཚོའི་གི་བཅའ་ཁྲིམས་གཞིར་བཟུང་ཕྱག་ལས་གནང་ཐུབ་མཁན་དེ་ཚོ་ཞུ་མ་དགོས་པ་བྱས། དེ་ཡིན་ཙང་བཀའ་ཤག་མི་བདུན་ཡོད་པ་རེད་བ། ཨ་ནི་སྲིད་སྐྱོང་ཨ་ནི་ད་ལྟ་དེ་བོད་རིགས་ཚོགས་པ་དཔེ་གལ་ཆེན་པོ་རེད་ད། ང་ཚོ་ཕྱི་རྒྱལ་ཁག་ཡོད་བོད་རིགས་ཚོགས་པ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཚང་མ་མཉམ་རུབ་ཐོག་ནས་རེད་བ། ངས་ཀྱི་དངོས་གནས་སྒྲིག་འཛུགས་ཀྱི་ད་ལྟ་གནས་སྟངས་འདི་ད་ལྟ་ལས་ལྡབ་ཁ་ཤས་ཡག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ཅེས་འདི་ཞུ། འདི་ནང་བཞིན། ངས་ད་ལྟ་མི་མང་གཅིག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་འཁོན་འཛིན་ཡོང་ཡ། མཚམས་མཚམས་ང་ཚོ་ཕར་ཚུར་ཡོད་རེད་བ། ད་ཅིག་མཐུན་སྒྲིལ་ཉམས་འགྲོ་གི་འདུག་བ། དེ་ཡོང་དགོས་ཡ་གཅིག་འདི་རེད་བསམ་གྱི་འདུག་ང་ཚོ་སྲིད་སྐྱོང་ཡིན་ནའི་སྤྱི་འཐུས་ཡིན་ནའི་རེད་བ། སྒང་ལ་ད་སྤྱི་པའི་གི་རྐུབ་བཀྱག་གང་འདྲ་ཅིག་ཡིན་པས་ནི་འདིའི་སྒང་ལ་བཞུགས་མཁན་འབྱོར་བ་ཕེབས་མཁན་འདི། ང་ཚོ་འཚོ་བ་རང་ཐོག་ནས་ཨ་ནི་ང་ཚོ་ཕྱོགས་ལྷུང་དང་ཕྱོགས་རིས་རང་ཐོག་ནས་ང་ཚོ་ད་ལྟ་ཡ། ད་ལྟ་མི་ཚོ་དེ་ཡ་དུ་སྐྱེལ་གི་འདུག་ང་ཚོ་དངོས་གནས་ད་ཅིག་ཆེད་ལས་པའི་ཐོག་ནས་ཅིག་professionally་རེད་བ་ལོ། ང་ཚོ་ད་ལྟ་ལས་ཀ་དངོས་གནས་བྱེད་ཐུབ་ཡ་དེ་དངོས་གནས་ནུས་པ་ཞེ་དྲག་མི་འདུག་ད་འདི་ངས་ག་རེ་ཞུ་གི་ཡོད་ཟེར་ན། ད་སྲིད་སྐྱོང་ཚོར་བྱས་ད་ང་སྲིད་སྐྱོང་གི་འོས་མི་རེད་བ། སྲིད་སྐྱོང་རྐུབ་བཀྱག་ན་ད་ང་ལངས་ཀྱི་ཟེར་བ་རེད་བ། རྒྱབ་སྐྱོར་གནང་རོགས་གྱིས། རྣམ་པ་ཚོར་ད་དེ་བཅར་དགོས་པ་གཙོ་བོ་དེ་རེད་བ། ད་དཔེ་བཞག་ན་དཔལ་འབྱོར་གྱི་ད་ལྟ་ང་ཚོ་སྐོར་ལ་སྐད་ཆ་བཤད་དགོས་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་རྣམ་པ་ཚོ་ལ་ད་ཡང་བསྐྱར་ཚིག་གཅིག་ཞུས་པ་ཡིན་ན། ངས་ཀྱི་སྤྱི་བཏང་སྲིད་སྐྱོང་ལས་འགན་མང་པོ་ཡོད་རེད་ད། ཡིན་ནའི་ངས་ག་རེ་ཞུ་གི་ཡོད་ཟེར་ན། ལས་འགན་ཆེ་གསུམ་ནང་ནས་གཅིག་དཔལ་འབྱོར་བསྡུ་རུབ་བྱེད་ཡ་དེ་ཡིན་གཅིག་མིན་གཅིག་སེལ་དགོས་འདུག་ད། ལོ་ལྔའི་རིང་ལ་ད་སྲིད་སྐྱོང་ལས་ཡུན་དེ་ལོ་ལྔ་རེད་བ། ལོ་ལྔའི་རིང་ལ་ཁོ་རང་སླེབས་པ་ནས་བྱས་ནས་འགན་དེ་འཁྱེར་བ་ནས་བྱས་ནས་དཔལ་འབྱོར་བསྡུ་རུབ་ག་ཚད་བྱེད་ཐུབ་ཤག་དེ་འདྲའི་ང་ཚོས་ཀྱི་ཁ་གསལ་པོ་ཞེ་པོ་བཟོས་པ་ཡིན་ན་ཨ་ནི་ང་ཚོ་ཞེ་པོ་ཞེ་པོ་བཙལ་རྒྱག་ཡོད་མ་རེད་ལོ། ལོ་ལྔ་དེ་ཚར་དུས་ག་ནས་གྲངས་ཀ་དེ་གསལ་པོ་བྱས་ནས་ཁ་གྲག་ཡོང་གི་རེད། ད་ག་ས་ག་ས་རུ་རུ་བྱས་ཤག་ཟེར་བ། འདིའི་ཐོག་ལ་ཁོ་རང་ཡག་པོ་བྱས་ཤག་མེད་ན་འཐུས་ཤོར་ཕྱིན་ཤག་མ་གཞི་ད་ལྟ་ག་རེ་རེད་ཟེར་ན། ང་ཚོ་བས་ཕྱོགས་རིས་རང་བྱས་ནས་རེད་བ། ཕྱོགས་ལྷུང་རང་བྱས་ནས་ཡག་པོ་བྱས་མེད་པས་ནས་ཡག་པོ་བྱས་འདུག་ཨ་ནི་འགྲེལ་བཤད་ལོགས་ཀ་བརྒྱབ་རེད་བ། ཨ་ནི་མི་མང་ལ་མགོ་སྐོར་ཡོང་ཡ་གི་དེ་འདྲའི་བཀའ་མོལ་གནང་བསྡད་པ་ཡིན་ན་དཔེ་ཁག་པོ་རེད། སོ་གལ་ཏེ་མི་མང་ང་ལ་གོ་སྐབས་གནང་བ་ཡིན་ན་ངས་ཀྱི་དངོས་གནས་ཉི་མ་དང་པོ་རང་ནས། བཀའ་ཤག་ད་བཀའ་དྲུང་ཡིག་ཚང་ཟེར་གི་རེད་བ། ད་ལྟ་སྲིད་སྐྱོང་གི་ལས་ཁུངས་ཡིན་ནའི་བཀའ་དྲུང་ཡིག་ཚང་ཡིན་ནའི་ལོགས་ཀ་སྡེ་ཚན་ཅིག་ཕྱེ་གི་ཡིན། ཐད་ཀར་རེད་བ། དཔལ་འབྱོར་བསྡུ་རུབ་བྱེད་ཡ་གི་ད་ག་ས་འགན་དེ། ཨ་ནི་ང་ཚོ་དངོས་གནས་ད་ང་ཚོ་ད་professionalize་བྱེད་དགོས་འདུག་ང་ཚོ་ཆེད་ལས་པ་ངོ་བོ་ཐོག་ལས་ཀ་བྱེད་ནི་ད་སྒྲིག་འཛུགས་ནང་ལོགས་ལ་འདིའི་ཐོག་ལ་ཕྱག་ལས་གནང་ཐུབ་མཁན་ཡོད་ན་དཔེ་ཡག་པོ་བྱེད། མེད་ན་རེད་བ་ཁོང་ཚོ་ལ་སྦྱོང་བརྡར་སྤྲད་རེད་བ། ཟབ་སྦྱོང་བྱེད། ཨ་ནི་ཕྱི་ལོགས་ལ་ང་ཚོ་དེ་འདྲའི་རྒྱ་གར་ནང་དཔེ་མང་པོ་ཡོད་རེད། ད་consultant་དེ་འདྲ་ཁོང་ཚོ་མཉམ་དུ་ང་ཚོ་གི་ག་རེ་ཡིན་ནའི་འདིའི་ཐོག་ལ་ད་དཔལ་འབྱོར་བསྡུ་རུབ་བྱེད་ཡ་ལ་ང་ཚོ་ད་ཤུགས་རྒྱག་དགོས་རེད་བསམ་གྱི་འདུག་རེད་བ་ལོ། གལ་སྲིད་དེ་འདྲ་ཞིག་གནང་ཐུབ་པ་ཡིན་ན་རེད་བ། ཨ་ནི་དངོས་གནས་ང་ཚོ་ད་ད་ལྟ་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་འདི་ག་ལ་གང་འཚམ་བརྟན་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་གཅིག་ཞུ་ཡིན། དེ་ནས་ངས་ད་རེས་རྣམ་པ་ཚོ་ད་འབོད་སྐུལ་ཡིན་ད། ང་ཚོ་སྒྲིག་འཛུགས་ཀྱི་དཔལ་འབྱོར་འདི་སྲ་བརྟན་རྣམ་པ་ཚོ་དགོས་ཡོད་ན་རེད་བ། ང་ཚོ་ཕྱི་ལོགས་རང་རེ་བ་བརྒྱབ་ནས་བསྡད་པ་ཡིན་ན་སྲ་བརྟན་ཡོང་གི་མ་རེད། རང་ཁ་རང་གསོ་ཕྱོགས་འགྲོ་ཐུབ་ཀྱི་མ་རེད། ད་ང་ཚོ་དངོས་གནས་རྣམ་པ་ཚོ་སོ་སོ་སོ་འདི་དྲི་བ་འདི་སོ་སོ་བཀོད་གནང་དང་། ང་ཚོ་ད་ལྟའི་གནས་སྟངས་འདི་ལོ་30 40་བར་སྔོན་ལ་བསྡུར་བ་ཡིན་ན་ཡར་རྒྱས་ཕྱིན་ཡོད་རེད་པས། ཡར་རྒྱས་ཕྱིན་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། བོད་གཞུང་ཐུགས་རྗེ་བཀའ་དྲིན། ངས་ཁ་སང་ས་གནས་ཁ་ཤས་ལ་ཞུས་ཡིན། འདི་ངས་ད་རང་ཞུ་གིན་ད། ང་ཚོ་ཚོགས་ཁང་འདི་ནང་ལ་ཧ་ལམ་ད་1%མ་ཞིག་ 99%རེད་ད། དེ་ཕེབས་ཐུབ་ཡ། ད་ལྟ་རྣམ་པ་ཚོ་ད་སོ་སོ་ག་རེ་ད་ག་རེ་ཆགས་ཡོད་ནའི་རེད་ད། འདི་ང་ཚོ་ད་དངོས་གནས་བསམ་ཤེས་བྱེད་དགོས་པ་འདི་རྒྱལ་བ་རིན་པོ་ཆེ་དང་ང་ཚོ་བཙན་བྱོལ་བོད་གཞུང་རེད་བ། ང་ཚོ་ལ་ལྟ་རྟོག་གནང་བ་རེད། གོ་སྐབས་གནང་བ་རེད། རེད་བ། ཐོབ་ཐང་གནང་བ་རེད། དེ་ཚོ་ང་ཚོ་གི་ལེན་ནི་ད་ལྟ་དེ་ད་ཕྱི་རྒྱལ་ལ་དེ་ཚོ་ཕེབས་ཐུབ་ཡ་གི་གནས་སྟངས་ཆགས་ཡོད་རེད་བ། ད་ང་ཚོ་དངོས་གནས་ད་ཕར་ག་རེ་བྱེད་ཐུབ་ཡ་འདུག་ངས་ང་ཚོ་ད་ལྟ་སྤྱི་ཚོགས་ནང་ལོགས་ལ་མཐུན་སྒྲིལ་ཉམས་ཡག་ཅིག་ཐོབ་ཐང་སྐོར་ལ་ང་ཚོ་ད་རྩོད་ལེན་བྱེད་ཤུགས་ཆེ་དྲགས། འགན་སྐོར་ལ་ང་ཚོ་ཡོད་རེད་བ། འགན་སྒྲུབ་ཡ་སྐོར་ལ་ང་ཚོ་ཞུ་བ་ཞུ་བ་འདིའི་སྐོར་ལ་གནང་མ་ཐུབ་ཡ་རྐྱེན་གྱིས་འདི་གཉིས་བར་ལ་ཐོབ་ཐང་དང་འགན་གྱི་བར་ལ་ཨ་ནི་འགལ་ཟླ་དེ་ཆེར་ཆེར་ཕྱིན། ད་ལྟ་གནས་སྟངས་ཆགས་དགོས་ཅིག་འདི་རེད་བསམ་གྱི་འདུག་རྐྱེན་གཅིག་ད་ངས་ད་རྣམ་པ་ཚོ་ག་རེ་ཞུ་གི་ཡོད་ཟེར་ན། ཕྱི་རྒྱལ་ལ་ཕེབས་མཁན་ཚོ་ལ་དམིགས་བསལ་འགན་འདུག་ད། ག་རེ་ཟེར་ན་རྒྱ་གར་ལ་ད་ལྟ་མང་པོ་ཅིག་གཞིས་ཆགས་མང་པོ་ཅིག་ནང་ལ་ཕྱི་རྒྱལ་ལ་སྤུན་ཀྱག་མེད་རྒྱུ། དགུན་ཚོང་སོས་ཚོང་རེད་བ། ས་བདག་གི་ཟུར་ལ་ཚོང་ཙག་གི་ཙིག་གི་བརྒྱབ་ནས་སོ་སོའི་གི་འཚོ་བ་སྐྱེལ་བསྡད་མཁན་དཔེ་མང་པོ་ཡོད་རེད། ཁོང་ཚོ་འགྲིགས་འགྲིགས་མ་ཤེས་ཞུ་ཞུ་ཞིག་དེ་འདྲའི་དངོས་གནས་སྤྱི་པའི་གི་འགན་འཁྱེར་ཐུབ་ཡ་གི་དེ་འདྲའི་མ་རྩའི་ཐོག་ནས་རྣམ་པ་ཚོ་ལ་བསྡུར་བ་ཡིན་ན་ཁོང་ཚོའི་གི་ནུས་པ་དེ་ཞེ་དྲག་ཉུང་གི་རེད། དེ་འདྲ་ཡིན་ཙང་ནས་ད་རྣམ་པ་ཚོ་ལ་ངས་ཁ་སང་ས་གནས་མང་པོ་ཞིག་ད་རང་ཞུས་ཡིན། ལོ་རེ་རེ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་འབྱོར་བ་ཨ་སྒོར་ས་ཡ་40མན་ཙམ་རེད། ས་ཡ་40ནས་རྒྱུན་གྲོན་རང་། རྒྱུན་གྲོན་ཟེར་དུས་ཚིག་བར་ད་རོགས་དངུལ་སང་ཉིན་དངུལ་ཡར་བྱུང་དེ་ཚང་མ་ཆད་པ་ཡིན་ནའི་འདི་རྒྱུན་གྲོན་དེ་བཏང་དགོས་རེད། མ་བཏང་རེད་བ། ཨ་ནི་ལས་བྱེད་མ་ད་ལས་ཀ་ནས་མར་ཕུད་ཡ་དང་ཨ་ནི་འགྲོ་སོང་ཚང་མ་མར་ག་རེ་ཡིན་ནའི་ད་ཨ་ནི་ག་ལེ་ག་ལེ་སྒྲིག་འཛུགས་སྒོ་རྒྱག་དགོས་ཡ་ཟེར་བ་འདི་འདྲའི་གནས་སྟངས་ཆགས་པ་ཡིན་ན་ཨ་ནི་འགྲོ་སོང་འགྲོ་གི་མ་རེད་བ། མ་གཞི་སྒྲིག་འཛུགས་ཕ་གིར་གནས་དགོས་ཡོད་ན་རྒྱུན་གྲོན་འདི་སྤྲད་དགོས། འདི་རྒྱུན་གྲོན་འདི་ག་ཚོད་འགྲོ་དགོས་རེད། ལོ་རེ་རེ་ལ་ས་ཡ་9ཙམ་འགྲོ་དགོས་རེད། ཨ་སྒོར་ས་ཡ་9། དེ་ན་ལས་བྱེད་ཕོགས་ཡོད་རེད། རེད་བ། ཨ་ནི་ཁ་ས་ད་ལྟ་བགྲེས་པོ་བགྲེས་ཤག་འདི་ནང་བཞིན་ད་ལྟ་དེ་ཉམ་ཐག་རེད་བ། ད་འགྲོ་སོང་དཔེ་མང་པོ་ཡོད་རེད། ད་ངས་མི་མང་ག་རེ་ཞུ་གི་ཡོད་ཟེར་ན། འདི་ས་ཡ་9དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་རང་ལ་རུག་རུག་བྱེད་ནས་སྒྲིག་འཛུགས་ལ་གནང་ཐུབ་ཡ་ཡི་ད་དགོངས་པ་ཅིག་བཞེས་དགོས་འདུག་ཨ་ནི་ལས་བྱ་ཆེ་ཡ་ད་གཞན་དག་འགྲོ་སོང་ཡོད་རེད་པ། འདི་ང་ཚོའི་གི་ད་ང་ཚོ་ཟེར་ནས་ད་བཀའ་ཤག་དང་སྲིད་སྐྱོང་དང་ཨ་ནི་དེ་བ་སྤྱི་པའི་འགན་འཁྱེར་མཁན་ཚོ་གི་ག་བ་ཐབས་ཤེས་བྱེད་དགོས་འདུག་ནས་ག་བ་ཞུ་དགོས་འདུག་ནས་རེད་པ། ཨ་ནི་གཞུང་ཡིན་ནས་སྒེར་ཡིན་ནས་ཚོགས་པ་ཡིན་ནས་ཚོང་ཡིན་ནས་ང་ཚོ་གི་ཞུས་ནི་ཨ་ནི་གཞན་དག་ད་ས་ཡ་30 35དེ་ག་རེ་ཡིན་ནས་ང་ཚོ་གི་རུག་རུག་བྱས་རེད་པ། ཡིན་ནས་རྒྱུན་གྲོན་འདི་རྣམ་པ་ཚོ་གི་གནང་ཐུབ་པ་ཡིན་ན་དངོས་གནས་ཨ་ནི་ང་ཚོ་མ་འོངས་པ་དཀའ་ངལ་ཆེན་པོ་ཅིག་སེལ་འགྲོ་གི་རེད་བསམ་གི། འདི་གནང་ཐུབ་ཡས་ཀྱི་ནུས་པ་འདུག་ད་ལྟ་དང་བླངས་དཔྱ་ཁྲལ་ཡིན་ནའི་ད་དེ་ད་ལྟ་ཨ་སྒོར་ས་ཡ་96རེད་བ། ད་ད་ལྟ་ཡོ་རོབ་ནང་ག་ཚད་བབས་ཀྱི་ཡོད་ན་འདི་ད་དངོས་གནས་བྱས་ནས་ཉུང་མཐའ་དེ་རེད་བ། འདི་ཡིན་ནའི་མང་པོ་ཅིག་གནང་གི་མི་འདུག་བ། ད་འདི་ད་རེས་ངས་རྣམ་པ་ཚོ་འདི་ཡིན་ད་ཁ་ས་འབོད་སྐུལ་དང་སྦྲགས་ནས་འདི་དགོངས་པ་བཞེས་རོགས་གནང་། དངོས་གནས་སོ་སོ་ད་སྒྲིག་འཛུགས་འདི་རྩ་ཆེན་པོ་བརྩི་གི་ཡོད་ན། ཨ་ནི་ད་ལྟ་དེ་ང་ཚོ་ཉམས་ཆག་འགྲོ་གི་འདུག་ཟེར་ཡ་ཞིག་འདུག་བ། རྩ་དོན་ཨ་ནི་གཅིག་སྒྲིལ། སྒྲིག་འཛུགས་ཀྱི་སྲ་བརྟན། དེ་ཚོ་སོ་སོའི་ཕྱོགས་ནས་ག་རེ་བྱེད་ཐུབ་ས་རེད། ཚང་མ་སྲིད་སྐྱོང་ལངས་ཡ་དང་སྤྱི་འཐུས་ལངས་ཐུབ་ཀྱི་མ་རེད་བ། ཡིན་ནའི་མི་ངོ་རེ་ངོ་རེ་གི་ངོས་ནས་བྱེད་ཡ་ཡོད་རེད་བསམ་གྱི་འདུག་ཨ་ནི་བྱེད་ཡ་གཅིག་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་ལོ། ད་རེས་ང་ཞུ་སྐད་ཆ་རིང་པོ་ཞེ་དྲག་བཤད་ཀྱི་མེད་ནོ། ཡིན་ནའི་ད་ང་གཙོ་བོ་ག་རེ་ཞུ་ཡ་ཡིན་ཟེར་ན། ང་རང་ཡིན་པ་ཡིན་ནའི་ང་ད་ལྟ་ངའི་གི་མི་ཐོག་འབྱོར་བ་དཀྱིལ་དེ་རེད་བསམ་གྱི་འདུག་ང་རྒན་པ་རྒན་པ་གྲས་ནང་ལ་སླེབས་ཀྱི་མ་རེད། ང་གཞོན་སྐྱེས་མེད། ད་ང་ལོ་57། ད་ལོ་སྤྱི་ཟླ་10པ་ནང་58སླེབས་འགྲོ་གི་ཡོད། ཕྱོགས་གཅིག་ནས་ལྟ་ན་ལོ་ཆུང་པ་རེད་བ། ཡང་དེང་སང་ནུབ་ཕྱོགས་རྒྱལ་ཁབ་ནང་ལ་དེང་སང་58ཟེར་ན་ཆུང་པོ་ཞེ་དྲག་བརྩི་གི་མི་འདུག་བ། ཡིན་ནའི་ང་རང་ཡིན་པ་ཡིན་ནའི་འདི་མི་ཐོག་འདི་ཟམ་པ་བཟོ་མཁན་མི་ཐོག་ཅིག་ཡིན་བསམ་གྱི་ཡོད། ཟམ་པ་ཟེར་ན་རེད་བ། རྒན་པ་དང་གཞོན་པ་གི་བར་དུ་ལ་མཐུད་མཁན་འདི་འདི་མི་ཐོག་འདི་ཡིན་བསམ་གྱི་འདུག་རེད་བ། དེ་འདྲ་ཡིན་ཙང་ནི་ང་ད་རེས་སྲིད་སྐྱོང་འོས་མི་ཡང་བསྐྱར་དུ་ལངས་དགོས་ཡ་འདི་དམིགས་ཡུལ་གཙོ་བོ་གཅིག་འདི་ཡིན་ད། གལ་སྲིད་གོ་སྐབས་རག་པ་ཡིན་ན་ལོ་ལྔའི་རིང་ལ་དངོས་གནས་ངའི་གི་རྒན་པ་དང་གཞོན་པ་དེ་མཉམ་དུ་ཁྲིད་ཐུབ་ཡ་རེད་བ། དེ་ནང་བཞིན་ང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ཁྲིད་ཐུབ་ཡ། ང་རང་གཤིས་ཀ་ད་ག་རང་ཡིན། ང་ཞེ་པོ་ཅིག་རྒྱས་སྤྲོས་བྱེད་དགོས་མཁན་ད་ཨ་ནི་རྦད་ཅིག་སོ་སོ་སྒེར་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་མཁན་ད་དེ་འདྲ་མེད། མར་ག་ཚད་བབས་དགོས་འདུག་ནས་བབས་ཀྱི་རེད་པ། ཨ་ནི་སྤྱི་པ་དེ་མདུན་ལ་བཞག་ནས། ད་ལྟ་ང་ཚོའི་གི་ད་ལྟ་ཉམས་ཆག་གསུམ་ནང་ནས་གཅིག་ད་ལྟ་མཐུན་སྒྲིལ་དེ་ཉམས་འགྲོ་གི་ཡོད་རེད་པ་ལོ། འདི་ངས་ཀྱི་དངོས་གནས་ད་མཉམ་དུ་སྒང་ནས་བྱས་ནས་ཚང་མས་ཀྱི་ད་ཅིག་ཏུ་གཟིགས་ཡ་ཡོད་པ་ཅིག་ཨོ་ད་སྲིད་སྐྱོང་གསར་པ་དེ་དངོས་གནས་ད་ག་འོས་བསྡུ་སྐབས་ལ་ཁ་བདེ་པོ་བཤད་མཁན་གཅིག་པོ་རེད་མི་འདུག་དངོས་གནས་ཅིག་གནང་གི་འདུག་ད། ད་ངས་འདིའི་ཐོག་ལ་ཁ་སང་མང་པོ་ཞུས་ཡིན། ཊོ་རོན་ཊོ་དང་དུ་བ་ས་གནས་ཕྱིན་རྣམ་པ་ཚོ་གཟིགས་དང་རེད་པ། ངས་ཀྱི་མར་མཐུན་སྒྲིལ་ཡ་ཟབ་བཏང་ཡ་ལ་ངས་ཀྱི་ད་ལྟ་དུ་བ་དོན་ཚན་མང་པོ་ཞུས་ཡོད། དེའི་རྣམ་པ་ཚོ་ད་རེས་གཅིག་དང་གཉིས་མ་དེ་ཞུ་གི་མེད། ཡིན་ནའི་དངོས་གནས་ད་ངས་ཀྱི་ད་རེས་ག་རེ་ཞུས་པ་དེ་ད་ག་ཁ་རྒྱག་པ་བཤད་པ་དང་ཨ་ནི་ཅི་བྱེད་མ་ཐུབ་ཡ་གི་དེ་འདྲའི་བཀའ་མོལ་དེ་ངས་རྣམ་པ་ཚོ་ཞུ་གི་མེད་ནོ། དངོས་གནས་ད་ཕ་གིར་སླེབས་པ་ཡིན་ན་ད་རེས་དེ་འདྲའི་གོ་སྐབས་ཅིག་རག་པ་ཡིན་ན་ངས་ཀྱི་ཚང་མ་མཉམ་དུ་ཁྲིད་ཐུབ་ཡ་རེད་པ་ལོ། ཨ་ནི་གལ་ཆེ་ཤོས་ང་ཚོ་ད་ལྟ་ད་ང་དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདུག་སེ་བལྟས་རེད་པ། དངོས་གནས་ཤེས་ཡོན་ཡག་པོ་ཡོད་པ། འཇོན་ཐང་ཅན་ཡོད་པ་དཔེ་མང་པོ་འདུག་ད། ཡིན་ནའི་མང་པོ་ཅིག་ང་ཚོའི་གི་སྤྱི་པའི་གི་འདི་ནང་ལ་ཁོར་ཡུག་ནང་སླེབས་ཡ་དཔེ་ཏིས་འཚེར་སྣང་བྱེད་ཀྱི་འདུག་པ། ད་འདི་རྙོག་དྲ་ཆེན་པོ་རེད་ཡོད་རེད་པ། ཅིག་བྱས་པ་ཡིན་ན་ཨ་ནི་ཅིག་དཔེ་མགོ་རྙོག་པོ་རེད་ཤག་ཆབ་སྲིད་དཔེ་མང་པོ་འདུག་ཨ་ནི་ཡག་པོ་ཅིག་བྱས་པ་ཡིན་ན་ཡག་པོ་བྱེད་མཁན་དཔེ་ཡག་པོ་བྱས་སོང་ཟེར་མཁན་དེ་ཧ་ལམ་མི་འདུག་ཟེར་ནས་ད་མ་འགྲིག་པ་ཡོད་མ་རེད། དཔེ་ཉུང་ཉུང་རེད་ཤག་ཡིན་ནའི་ཏིས་ནོར་བ་ཡིན་ན་ཏིས་ག་པར་ཡིན་ནའི་རིང་ཐུང་བྱུང་བ་ཡིན་ན་ལམ་སང་འདིའི་ཐོག་ལ་ད་མཆོང་མཁན་དང་མར་རྐང་པ་འཐེན་མཁན་དང་རེད་པ། ཅིག་ནག་པོ་ཅིག་བཟོ་ཡག་ད་ཡོད་རེད་པ། ཐབས་ཤེས་འདི་འདྲ་བྱེད་མཁན་དཔེ་མང་པོ་འདུག་པ། མདུན་ཐོན་ནས་བྱེད་ཀྱི་ཡོད་ནའི་འདྲ་རེད་པ། ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་ད་སོ་སོ་མིང་མེད་ནས་མཆན་འདྲ་མ་འདྲ་བརྒྱབ་སྟེ་དཔེ་མང་པོ་འདུག་པ། ད་ག་རང་གི་ཁོར་ཡུག་དེ་རེད་པ། གཞོན་པ་ཚོ། ད་ངས་གཞོན་པ་ཚོ་འདི་ཟེར་གྱི་ཡོད། ད་ལོ་40་མ་འདབ་ཚོ་ཟེར་གྱི་ཡོད། ད་25 35་རེད་པ། 40 45་བར་དུ་ཡིན་ནའི་གཞོན་པ་བརྩིས་ན། སོ་སོ་སྒེར་ཕྱག་ལས་ཚོ་དཔེ་ཡག་པོ་གནང་གི་འདུག་པ། ལས་ཀ་ཚོ་དཔེ་གཞུང་གི་ཕྱག་ལས་ཡིན་ནའི་ཚོང་རྒྱག་གི་ཡོད་ནའི་རེད་པ། ཨ་ནི་འདུག་པ། གཞུང་འབྲེལ་མེད་པའི་ཚོགས་པ་ནང་དངོས་གནས་འགན་ཆེན་པོ་དེ་འདྲ་ཕྱག་ལས་གནང་གི་འདུག་པ། ཡིན་ནའི་སྤྱི་པའི་གི་འདི་ནང་ལ་ཞེ་དྲག་འཛུལ་གི་མི་འདུག་པ། འདི་ངའི་གི་སེམས་ཤུགས་ཀྱིས་མ་འདང་མ་རེད་བསམ་གི་འདུག་ད་འདི་རེད་བསམ་གི་མི་འདུག་ང་ཚོ་ཁོར་ཡུག་ཡོད་རེད་པ། ད་ནི་ཁོར་ཡུག་དེ་ང་ཚོས་ཀྱི་སྒོ་དང་མ་སོ་ནས་བརྒྱབ་བཞག་ཡོད་རེད་བསམ་གི་འདུག་སྒོ་དེ་བརྒྱབ། སྒེའུ་ཁུང་བརྒྱབ། ནང་ལོགས་ལ་རྩྭ་མང་པོ་ཞིག་བརྒྱབ་ནས་རེད་པ། ཨ་ནི་གཞོན་པ་ཚོ་ཚུར་ཚ་དུས་ག་ནས་ཞེ་མེར་ལངས་ཀྱི་ཡོད་རེད། ད་དེ་ད་དངོས་གནས་དུས་ཚོད་འཕྲོ་བརླག་རེད་ཤག་དེ་ད་དངོས་གནས་ཆོ་མི་འདུག་དེ་ལས་ད་ང་རང་སོ་སོ་ལས་ཀ་བྱས་ནས་ཨ་ནི་དང་བླངས་དཔྱ་ཁྲལ་དེ་ཚོ་ཏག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 ་ཕུལ་རེད་པ། ཨ་ནི་དེ་བ་ཉུང་མཐའ་ལ་བྱེད་དགོས་པ་དེ་བྱེད་མ་ཤེས། འགན་ཆེན་པོ་འཁྱེར་གྱི་མེད་ཟེར་ཡ་ཞིག་དེ་འདྲས་ད་ལྟ་ང་ཚོ་ད་ལྟ་དུས་ཚོད་ཞིག་འདུག་པ། འདི་ངས་དངོས་གནས་ད་འགྱུར་བ་བཏང་དགོས་རེད་བསམ་འདུག་འདི་འགྱུར་བ་མ་བཏང་ན། ད་ངས་འདི་ཚོ་ཚང་མ་བྱེད་ཐུབ་ཀྱི་ཡོད་ཞུ་གི་མེད། ད་ཡིན་ནའི་འབད་བརྩོན་བྱེད་ཀྱི་ཡིན། ལོ་5་ཅིག་གལ་སྲིད་གོ་སྐབས་གནང་བ་ཡིན་ན་རེད་པ། ངའི་ལོ་5འི་རིང་ལ་དངོས་གནས་ད། དེ་འདྲས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ནུས་པ་ཡོད་མཁན་ཤེས་ཡོན་ཡོད་རེད་པ། ཨ་ནི་འཇོན་ཐང་ཡོད་མཁན་ཚོ་ད་ལྟ་མང་ཕེབས་ཐུབ་ཡག་རེད་པ། ཨ་ནི་འདིའི་ཐོག་ལ་དངོས་གནས་ང་ཚོས་ཀྱི་ད་ཅིག་མཉམ་དུ་འགྲོ་ཐུབ་ཡག་དེ་ཐབས་ཤེས་དངོས་གནས་བྱེད་ཀྱི་ཡིན། ད་ལྟ་ངའི་གི་ལས་གཞི་གཅིག་ཡ་ད་ལྟ་འཆར་གཞི་གཅིག་འདི་ཡིན། ད་འདི་ང་ཚོ་བོད་སྐད་ནང་ག་འདྲས་ལབ་དགོས་ཡོད་ན། ཨིན་སྐད་ནང་ལ་Tibetan Brain Trust ཟེར་ཅིག་ཡོད་རེད་པ། ད་ང་ཚོ་ད་ལྟ་བོད་ནང་ལ་ང་ཚོ་བསྙབ་ཀྱི་ཡོད་མ་རེད། ལས་འགུལ་སྤེལ་ཐུབ་ཀྱི་ཡོད་མ་རེད། ཐབས་ཤེས་བྱས་ནས་སྤེལ་ཐུབ་ཀྱི་ཡོད་མ་རེད་པ། ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་མཁན་ང་ཚོ་ད་མི་100000་དང་ཕྱེད་ཀ་ཡོད་ནའི་200000་ཡོད་ནའི་འདིའི་ནང་ལོགས་ལ་ད་སོ་སོ་གཞུང་གི་ལས་བྱེད་ཡིན་ནའི་སྒེར་གྱི་ཚོང་རྒྱག་གི་ཡོད་ནའི་རེད་པ། ཨ་ནི་ད་ལྟ་ཀམ་པ་ནི་གཅིག་ནང་ལ་ད་ལས་ཀ་རྒྱ་ཆེན་པོ་བྱེད་ཀྱི་ཡོད་ནའི་གཞུང་འབྲེལ་མེད་པའི་ཚོགས་པ་ནང་ལ་དེ་འདྲ་སོ་སོ་རང་ཚོགས་པ་བཙུགས་ནས་ཨ་ནི་དེ་བ་སྤྱི་ཚོགས་ཕན་ཡག་ལས་ཀ་བྱེད་ཀྱི་ཡོད་ནའི་དེ་འདྲའི་ང་ཚོས་ཡོད་རེད་པ། ལོ་རེ་རེ་ལ་མི་200 200་དེ་འདྲ་ང་ཚོས་རུག་རུག་བྱེད་ཐུབ་པ་ཡིན་ན། ཨ་ནི་གདོང་དང་གདོང་ཐུག་ནས་ང་ཚོ་འདུག་སེ་འཛོམས་དགོས་འདུག་ནའི་འདྲ། མེད་ན་ཡང་དྲ་ལམ་བརྒྱུད་ནས་ང་ཚོ་འཛོམས་དགོས་འདུག་ནའི་འདྲ། གང་ལྟར་མ་ལྟར་དེ་ཚོ་ང་ཚོའི་གི་ད་སྤྱི་ཚོགས་ཀྱི་མ་རྩ་རེད་བསམ་གྱི་འདུག་འདི་མ་རྩ་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་ད་བསྙབ་ཀྱི་ཡོད་མ་རེད། ག་ཚོད་མཐོང་གི་ཡོད་མ་རེད་པ། མཐོང་བས་ནས་ཁྱུག་མཐོང་རེད་པ། ཡང་བརླག་འགྲོ་གི་ཡོད་རེད། འདི་ང་ཚོའི་གི་ད་Trust, Brain Trust ཟེར་ན་ད་འདི་ཟེར་གྱི་ཡོད་རེད་པ། དངོས་གནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་དངོས་གནས་ཀླད་པ་དངོས་གནས་ད་ཡག་པོ་ཡོད་མཁན་དེ་ཚོ་ང་ཚོས་ཀྱི་ཡར་རུག་རུག་བྱས་ནས། ཨ་ནི་ད་ལྟ་གནད་དོན་འདི་ཚོ་གསུམ་ཐོག་ལ་རྩ་དོན་ཆིག་སྒྲིལ་རེད་པ། བོད་མི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ཐོག་ལ་ཁོང་ཚོ་ལ་ང་ཚོས་ཀྱི་ད་ཅིག་རེ་དགོས་ཡ་རྙེད་དགོས་ཡ་གི་དེ་འདྲས་ཅིག་ང་ཚོས་ཀྱི་ ཁོར་ཡུག་བཟོ་ཐུབ་པ་ཡིན་ན་ཡང་འདི་བྱེད་ཐུབ་ཡག་ལས་ཀ་ཞིག་རེད་ཤག་ང་རང་ཕྱོགས་ནས་བྱེད་ཀྱི་ཡིན། ལགས་རེད། ད་ཕལ་ཆེར་ཨ་ནི་མཐའ་དོན་ད་ག་རང་རེད་ཤག་ལགས། ད་ད་རེས་ང་ཚོ་འདི་ཉི་མ་ཁ་ཤས་ཤིག་ནང་ལ་ད་ང་ཚོ་ཕྱི་ཟླ་2་པའི་ཚེས་1་ནང་ལ་སྔོན་འགྲོའི་གི་ད་འོས་བསྡུ་དེ་སླེབས་ཀྱི་ཡོད་རེད་པ། ད་རེས་ང་རང་དེ་རྣམ་པ་ཚོ་མདུན་ལ་བཅར་དགོས་ཡ་དེ་གཙོ་བོ་འདི་ཞུ་ཡ་ཡིན། དེ་དཔེ་གལ་ཆེན་པོ་རེད་ཟེར་བ། ད་ལྟའི་ང་ཚོ་དུས་ཚོད་འདི་ད་ང་ཚོའི་གི་དབུ་ཁྲིད། ང་ཚོའི་བླ་ན་མེད་པའི་དབུ་ཁྲིད་ད་རྒྱལ་བ་རིན་པོ་ཆེ་དགུང་ལོ་91་ཕེབས་འགྲོ་གི་ཡོད་རེད། ཨ་ནི་སྔོན་མ་ནང་བཞིན་ད་དུ་བ་ད་ཅི་ཅིག་ཁ་ད་བ་ཕེབས་ཡ་ད་དེ་ཚོ་ད་གནང་ཐུབ་ཀྱི་ཡོད་མ་རེད་པ། འདི་གནང་ཐུབ་ཀྱི་མེད་ཙང་ནི་ངས་ཁ་སང་ཞུས་ཡིན། ད་ལྟ་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱ་མཚོ་ལས་ཆེ་ཡ་ཅིག་སྟོང་ཆ་ཅིག་ཆགས་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ་2011་ལ་མར་ཆབ་སྲིད་སྐུ་དབང་གནང་བ་རེད་དེ། ཡིན་ནའི་ད་ལྟ་བར་དུ་རེད་པ། ང་ཚོ་ད་ཅིག་དམིགས་བསལ་ད་ལྟའི་གི་ད་ཉེ་ཆར་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ང་ཚོ་དངོས་གནས་ད་ཉམས་ཆག་འགྲོ་གི་འདུག་བ། འདི་ང་ཚོས་གི་ད་ད་ལྟ་གདོང་ལེན་མ་བྱེད་ན། ཨ་ནི་ང་ཚོ་དངོས་གནས་ད་སྤྱི་ཚོགས་འདི་དུས་ཚོད་ཉེན་ཁ་ཆེན་པོ་ཅིག་སྒང་ལ་ངས་འདུག་སླེབས་ཡས་ཀྱི་གནས་སྟངས་ཤིག་མཐོང་གི་འདུག་ལགས། ད་འདི་ལ་མི་གཅིག་གིས་འཇོན་ཐུབ་ཡ་དང་བྱེད་ཐུབ་ཡ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་གྲོས་ཚོགས་འདི་དཔེ་གལ་ཆེན་པོ་རེད། མཚམས་མཚམས་ང་ཚོ་སྤྱི་འཐུས་དང་སྲིད་སྐྱོང་གི་འདི་འོས་བསྡུ་འདི་མཉམ་དུ་འདི་བྱེད་དུས་བ་ནས་དོ་སྣང་མང་ང་འདི་ག་དུས་ནས་སྲིད་སྐྱོང་ཕྱོགས་ལ་ཕར་འགྲོ་གི་འདུག་བ། འདི་ད་དངོས་གནས་བྱས་ན་ད་འོས་བསྡུ་ལོགས་ལོགས་ཀ་བྱེད་ཡོད་ན་ད་བྱེད་དགོས་ཡ་བཟོ་ཞིག་རེད། ཡིན་ན་ད་ཡང་དུས་ཚོད་དང་འགྲོ་སོང་ཐོག་ནས་ཡང་བསམ་བློ་མང་པོ་བཏང་དགོས་རེད་བ། ཡིན་ནའི་མཉམ་དུ་བྱེད་དུས་ག་ནས་དོ་སྣང་འདི་མང་ང་འདི་སྲིད་སྐྱོང་ཕྱོགས་ལ་ཕྱིན། ཨ་ནི་སྤྱི་འཐུས་ཀྱི་ད་ལྟ་ཡ་འོས་འདི་འོས་འདེམས་འདི་ཧ་ལམ་ཞོར་ལ་བཟོ་རེ་བྱེད་དེ་འདྲས་བསམ་བསམ་ཡོང་གི་འདུག་བ། དེ་འདྲས་མི་མང་ཕལ་ཆེར་དེ་འདྲས་སེམས་ནང་ལ་འདུག་དགོངས་ཚུལ་དེ་འདྲས་མེད་འགྲོ་བསམ་གི་འདུག་ཡིན་ནའི་ངས་ད་རྣམ་པ་ཚོ་ཞུ་ཡ་ལ་སྤྱི་འཐུས་འདི་དཔེ་མ་སྲིད་གལ་ཆེན་པོ་རེད་ལགས། སྤྱི་འཐུས་ཀྱི་ད་ལྟ་ཕ་གིའི་གྲོས་ཚོགས་ནང་ལོགས་ལ་འཐུས་མི་45་དངོས་གནས་ད་རྩ་དོན་སྤྱི་པ་རང་ཐོག་ལ་ཨ་ནི་སྒེར་གྱི་ད་ཅིག་སོ་སོའི་གི་ད་ཅིག་ད་ལྟ་ཕྱོགས་འགལ་གྱི་ད་འཐེན་འཁྱེར་ད་ཡོད་རེད་བ། དེ་འདྲས་ད་གྲོས་ཚོགས་ནང་འཁྱེར་མ་ཡོང་ཡ་དེ་དངོས་གནས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ད་སུ་ལ་རྒྱབ་སྐྱོར་གནང་བ་ཡིན་ནའི་རེད་བ་ལགས། ཨ་ནི་ཕ་གིའི་སྒྲིག་འཛུགས་ཀྱི་འདིའི་ཐོག་ལ་ད་འགན་འཁྱེར་ཐུབ་མཁན་ཅིག་ཨ་ནི་འདིའི་ཐོག་ཉམས་མྱོང་ཡོད་མཁན་ཅིག་ཡོད་ན་ཡག་པོ་རེད་བསམ་གྱི་འདུག་བ་ལགས། འདི་ངེད་ཀྱི་རྣམ་པ་ཚོར་འབོད་སྐུལ་དང་པོ་དེ་ཡིན། ཨ་ནི་སྲིད་སྐྱོང་འདི་ཐོག་ལ་ལབ་པ་རྣམ་པ་ཚོར་ཞུ་ཡ་ལ་ད། སྔོན་མ་ལོ་ལྔའི་སྔོན་ལ་མི་མང་གིས་ད་ལྟའི་ལས་ཐོག་སྲིད་སྐྱོང་བདམས་པ་རེད། འདིའི་སྐབས་ཀྱི་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ཁས་ལེན་མང་པོ་གནང་ཡོད་རེད། གཅིག་བྱེད་ཀྱི་ཡིན། གཉིས་བྱེད་ཀྱི་ཡིན། གསུམ་བྱེད་ཀྱི་ཡིན་ཟེར་བ་འདི་ཚོ་ཚང་མ་རྣམ་པ་ཚོ་ད་ཡག་པོ་བྱས་ཏེ་དགོངས་པ་བཞེས་དང་། ཁས་ལེན་གནང་བ་དེ་ད་ལྟ་ག་ཚོད་ཅིག་གྲུབ་ཤག་རེད་བ། ཨ་ནི་འདས་པའི་ལོ་ལྔའི་ནང་ལོགས་ལ་ག་རེ་འགྱུར་བ་བཏང་ཐུབ་ཤག་ཨ་ནི་ག་རེ་གནང་ཤག་ད་རེས་ང་འདིར་ཡོང་བ་རྣམ་པ་ཚོ་ཞུ་ཡ་ལ། ལོ་ལྔའི་རིང་ལ་ངས་ཞུ་ཡ་ལ་རེད་ད། སྔོན་མ་གནང་གི་ཡིན་ནང་བཞིན་གསུངས་པ་ནང་བཞིན་གནང་ཐུབ་མི་འདུག་རེད་པ། ཨ་ནི་འདིའི་སྒང་ལ་ད་ད་ལྟ་ཆེ་ས་ནས་འདི་ཉམས་ཆག་གསུམ་དུ་འགྲོ་གི་ཡོད་ས་ནས་ད་དངོས་གནས་ད་འགྱུར་བ་བཏང་ཡ་གི་དུས་ཚོད་ཅིག་རེད་ཤག་རྣམ་པ་ཚོ་གིས་ད་ང་ལ་ཡིད་ཆེས་གནང་ནས་རྒྱབ་སྐྱོར་གནང་བ་ཡིན་ན་ངས་ཀྱིས་འདི་འགན་འདི་འཁྱེར་ཐུབ་ཀྱི་ཡོད་ཟེར་བ་ལགས། འཁྱེར་ཡག་གི་གྲ་སྒྲིག་ཡོད་རེད་བ་ལགས། སེམས་ཤུགས་ཡོད། ཨ་ནི་ག་རེ་ཟ། གདེང་ཚོད་མཐོ་པོ་ཡོད། དེ་ཡིན་ཙང་རྣམ་པ་ཚོ་ཨ་ནི་ད་ག་རང་ང་ཚོ་འདི་བཞག་གི་ཡིན་ལགས། ཨ་ནི་འདི་ཐོག་ལ་རྣམ་པ་ཚོ་དགོངས་པ་བཞེས་ནས་ཨ་ནི་འདི་ཞུ་སོང་ཡོད་ལོ་ལོ་ན། སྐུ་ངོ་ལགས་ལ་ཡ་ཚང་མ་གིས་ཕྱག་ཤུགས་ཆེ་ཙམ་ཅིག་བརྡབ་རོགས་གནང་། ཨ་ནི་ད་སྐུ་ངོ་གི་བཀའ་སློབ་དེ་ཚོ་ནང་ལོགས་ལ་ཡ། ཨ་ནི་གནད་འགག་ཆེ་བའི་གི་བཀའ་སློབ་ག་རེ་ག་རེ་ཕེབས་ཡོད་མེད་རྣམ་པ་ཚོ་གིས་གསན་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོའི་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་དེ་ཚོ་སྙིང་ལ་བཅངས་བྱས་ནས། སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་གོམ་པ་སྤོ་དགོས་ཡ་དང་སྐད་ཆ་བཤད་དགོས་ཡ་ལག་ལེན་བསྟར་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་རྩ་བའི་དེ་རིང་སྐུ་ངོ་ལགས་ཀྱིས་དེ་ལ་ཡ་ཁོང་སྲིད་སྐྱོང་གི་འོས་མི་ལ་ཡ་བཞེངས་དགོས་པའི་དགོས་པ་རྒྱུ་མཚན། རྩ་བའི་ང་རང་ཚོ་བཙན་བྱོལ་ནང་ལ་སླེབས་བྱས་ནས་ལོ་མང་པོ་ཕྱིན་པ་དང་། ད་ལྟའི་ཆ་ལ་ཡ་ང་རང་ཚོ་ གནས་སྟངས་ག་བ་ལ་སླེབས་ཡོད་མེད། མ་འོངས་པ་ལ་ཡང་ང་ཚོའི་སྲིད་སྐྱོང་ག་འདྲ་ཅིག་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་མི་མང་གི་དེ་ཚོ་གི་ཐད་ལ་ཡང་ཆ་ཤས་ག་འདྲ་ལེན་དགོས་ཀྱི་ཡོད་མེད་ཀྱི་ཐད་ལ་ཡང་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་ཡང་སླར་ཡང་རྣམ་པ་ཚོས་ཕྱག་ཤུགས་ཆེ་བརྡབ་བྱས་ནས་སྐུ་ངོ་ལ་ཡང་ད་ལོ་2026་ལོ་གི་སྲིད་སྐྱོང་ལ་ཡང་རྒྱལ་ཁ་ཐོབ་པའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རོགས་བྱས། འདིའི་མཚམས་འདི་ནས་སྐུ་ངོ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ཀྱིས་ད་ལོ་2026་ལོའི་སྲིད་སྐྱོང་ལ་ཡ་ཕེབས་ཐུབ་ཡག་གི་ཐད་ལ་ཡ་རྒྱབ་སྐྱོར་དང་སྦྲགས། ཨ་ནི་གཏམ་བཤད་ཟེར་ན་མི་འདུག་ཚིག་ཀ་ཁ་ཤས་ཅིག་གསུང་ཡ་ཡོད་གསུང་གི་འདུག་དེ་ཡིན་དུས་ཙམ་པ་འབའ་པ་རྡོ་རྗེ་ལགས་ཡར་ཕེབས་རོགས་གནང་ཞེས་ཚང་མས་དགའ་བསུ་ཞུ་རོགས། ཐོག་མ་དེ་ལ་ཡང་འགྲོ་བ་ལྷ་དང་བཅས་པའི་ས་སྟེང་འཇིག་རྟེན་གྱི་མངའ་བདག་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་ཡི་ཐོག་ནས། ཨ་ནི་ད་དེ་རིང་འདི་ག་ཐུགས་རྗེ་ཆེ། དེ་རིང་འདི་ག་2026་གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐུ་ངོ་སྐལ་བཟང་རྡོ་རྗེ་དབུ་བཞུགས་ཀྱི་ཐོག་ནས་ད་རིང་འདི་གོ་སྒྲིག་བྱེད་མཁན་གྱི་དབུ་ལས་རྣམ་པ་རེད། ད་ག་ནང་བཞིན་དེ་རིང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རྩ་དོན་གྱི་ཆེད་དུ་ང་ཚོ་འཐབ་རྩོད་ཅིག་གི་ཡིན་པའི་གི་ཆེད་དུ་ཕེབས་མཁན་ཚང་མ་ལ་ཡ་གུས་པས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཀའ་དྲིན་ཆེ། ད་དེ་རིང་དེ་ཞེ་དྲག་གི་དུས་ཚོད་དང་དེ་ཚོ་རྩ་བ་ཆེན་པོ་ཞེ་དྲག་ཡིན་ཙང་དེ་རིང་དུས་ཚོད་དེ་ང་ཚོ་བོད་རྒྱལ་ཁབ་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། མི་རིགས་ཀྱི་དུས་ཚོད་ཆགས་ཀྱི་ཡོད་རེད། ཧ་ལས་པའི་གི་རྩ་བ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཐོག་མ་དེ་ལ་ཡ་དབུ་དཀར་ཚང་སྐུ་ངོ་སྐལ་བཟང་རྡོ་རྗེ་2026་གི་སྲིད་སྐྱོང་གི་འོས་མི་ཡི་ནང་ལོགས་ལ་ཡ་ད་ལྟ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་ཉམས་ཆག་ཆེན་པོ་དེ་ག་ཚོད་འགྲོ་བསྡད་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གོང་ན་དེ་འདྲ་ཅིག་ཡ་ཕེབས་བསྡད་ཀྱི་ཡོད་རེད། དེའི་ནང་ལ་ཡ་སྲིད་སྐྱོང་འོས་མི་གི་བཞེངས་བྱས་ཐུགས་རྗེ་བག་ཆགས་བཙན་པོ་གྱོན་ནས་དེ་རིང་དངོས་སུ་འདི་པ་ང་ཚོ་ཞལ་མཇལ་གྱི་ཐུགས་དྲན་གནང་བ་ཙམ་དུ་མ་ཟད་པའི་ཨ་ནི་གསུང་བཤད་དངོས་གནས་བོད་རྒྱལ་ཁབ་དང་མི་རིགས་རྩ་དོན་ཁ་ཡོད་ལག་ཡོད་ཀྱི་དངོས་ཐོག་བདེན་འཚོལ་གྱི་ཨ་ནི་ག་ཚོད་རེད། དེ་ཐོག་ལ་ཡ་བཀའ་སློབ་ཟབ་ཅིང་རྒྱས་པ་གསུངས་པ་དེ་ལ་ཡ་གུས་པའི་སྒེར་གྱི་ངོས་ནས་ཡ། སྐུ་ངོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་གིས་ཕྱག་ཚ་པོ་ཅིག་བརྡབ་རོགས་གནང་། དེ་ནས་ངས་མང་པོ་བཤད་མ་དགོས་པ་ཅིག་ད་འདི་སྐུ་ངོ་ཁོ་རང་གི་རྒྱུན་ལྡན་གྱི་2021་ནས་ཡ་བྱས་བྱས་ཨ་ནི་སྲིད་སྐྱོང་འོས་མི་གི་ནང་ལ་ཡ་ཕེབས་བྱས་ཨ་ནི་དེ་དུས་སྐབས་ལ་ཡ་གཏམ་བཤད་རེད། ཁོང་གི་གཤིས་ཀ་རེད། དངོས་ཡོད་ཀྱི་གནས་ཚུལ་དང་མཐུན་པ་དེ་འདྲ་གསུངས་བཞག་པ་ཅིག་གིས་ད་དོ་དགོང་རང་ངས་འདི་ནས་མར་ཅིག་བྲིས་བཞག་པ་ཅིག་ཡོད། དེ་གཅིག་ཀློག་བཞག་ན་སྐུ་ངོ་གི་ཅིག་གི་སྔ་ཕྱི་བར་གསུམ་གྱི་རྣམ་ཐར་རེད། མཛད་པ་འཕྲིན་ལས་རེད། སྐུ་ངོ་ཁོ་རང་གི་ཐུགས་གཤིས་རེད། ཚང་མ་དེ་ནང་འདུས་ཡོད་བསམ་བསམ་ཅིག་ཡིན། དེ་མ་ཅིག་རྣམ་པ་ཚོ་ལ་ཡ་འདོན་རོགས་གནང་བཅུག་པ་ཅིག་ད་ལྟ་ངས་ཅིག་སྙན་ངག་གི་བཟོ་འདྲ་བོ་ཅིག་གདམས་བཟོ་འདྲ་བོ་ཅིག་བྱས་བྱས་བྱེད་མི་དགོས་པ་ཅིག་དེ་རིང་དུས་ཚོད་དེ་རྩ་བ་ཆེན་པོ་ཡིན་ཙང་ཨ་ནི་སྐུ་ངོ་ལ་ད་ལྟ་དྲི་བ་དྲིས་ལན་དང་དེ་འདྲ་མང་པོ་ཡོད་པ་སོང་ཙང་མ་རྒྱུན་ལྡན་གྱི་ཀློག་སྟངས་ཅིག་མར་ཀློག་བཞག་གི་ཡིན། རྒྱལ་ཁབ་ཅིག་གི་སྤོབས་པ་ཁྱོད་ལ་མངའ། མི་རིགས་ཅིག་གི་ལ་རྒྱ་ཁྱོད་ལ་ཚང་། འཐབ་རྩོད་ཅིག་གི་དཔའ་ངར་ཁྱོད་ལ་ལྡན། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རྒྱལ་བའི་བཀའ་ལ་དོགས་གཅོད་མི་དགོས་པ། རྒྱལ་བའི་དགོངས་པ་སྒྲུབ་ལ་དམ་ཚིག་གཙང་། རྒྱལ་བས་གཟིགས་ཤིང་དགོངས་ཤིང་རིགས་ཀྱི་བུ། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ལོ་རྒྱུས་གཙང་ཞིང་དཀར་གསལ་ཟླ་ཡི་འོད། བདེན་པའི་ངོ་མཚར་དར་དཀར་དགུང་ལ་ཤར། དངོས་བདེན་ལོ་རྒྱུས་ཨ་སྔོན་དགུང་ལས་མཐོ། 26་སྲིད་སྐྱོང་ཁྱོད་ཁྲི་ལ་ཕེབས་བསུ་ཞུ། རྒྱལ་བའི་བཀའ་ལ་ ནམ་ཡང་ཕྱིར་མི་ལྡོག། བཀའ་དྲིན་ཟླ་མེད་རང་གི་སྲོག་ལྟར་གཅེས། གཞིས་བྱེས་བོད་མིའི་མངོན་འདོད་གཅེས་འཛིན་པ། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ཕྱོགས་བཞིའི་བར་ཆད་དབྱེ་འབྱེད་ཆོས་ལ་མེད། ཆོས་བརྒྱུད་གྲུབ་མཐའ་དཔལ་ལ་སྐྱོང་མཛད་པའི། དབུ་མ་རང་བཙན་ལྟ་གྲུབ་སྐྱོང་མཁན་གྱི། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རང་དོན་ཆེད་དུ་ངོ་དགའ་འཁྲབ་དོན་མེད། གཏམ་སྙན་ཆེད་དུ་རྫུན་པ་གཏོང་རྒྱུ་མེད། རྣམ་པ་ཀུན་ཏུ་གངས་རིའི་རང་མདངས་མངོན། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རྒྱ་ཡི་བཀའ་ལ་ལོག་འགྲེལ་མི་བྱེད་པ། དྲིན་ཆེན་གཞུང་ལ་དར་ནག་མི་འཕྱར་ཡི། མ་མོས་སྐུ་ཡི་དཔོན་ལ་ངོ་ལོག་མེད། 26་སྲིད་སྐྱོང་མཆོག་ལ་ཕེབས་བསུ་ཞུ། བཤད་པའི་གཏམ་ལ་བདེན་པའི་དབྱངས་ཀྱིས་བརྒྱན། འཛིན་པའི་སྲིད་ལ་འཚེ་མེད་ཞི་བདེ་ཕེབས། སྒྲུབ་པའི་ལས་ལ་སྦྱང་འདོད་ངོ་རྒོལ་མེད། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། མཁས་པ་ངའོ་སྙམ་པའི་ང་རྒྱལ་མེད། སྟོབས་ཤུགས་ང་ཆེ་འདོད་པའི་ང་རྒྱལ་མེད། གཡོ་དང་ཁྲམ་པ་ང་ལ་མི་འགྲན་པ། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། རང་ལ་སྡང་ཡི་ཁྱི་སྤྱང་ངུ་ཟུག་གིས། དེ་ཡི་ཕྱོགས་སུ་སྡང་བ་མི་མཛད་པ། རྒྱལ་སྲས་ཆེན་པོའི་སྤྲུལ་པ་མིན་ནམ་གང་། 26་སྲིད་སྐྱོང་ཁྱེད་ལ་ཕེབས་བསུ་ཞུ། དམ་ཚིག་འོ་ཆུ་དར་གྱི་མདུད་པ་ལས། འཚེ་མེད་ཞི་བདེའི་འོད་མདངས་སྲིད་མར་ཆགས། གཞིས་བྱེས་མཉམ་འཛོམས་རྟེན་འབྲེལ་ཉི་ཟླར་མཛེས། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ཕོ་བྲང་དཀར་པོའི་འོད་མདངས་ཆོས་ལ་འཚེར། དབུ་ཁྲིད་རྣམ་པའི་སྤྱན་ཡངས་ཆོས་ལ་མཛེས། ལོ་རྒྱུས་གཞན་ལ་མེད་པའི་མངོན་པར་འཕགས། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། དངོས་ཡོད་གནས་ལུགས་དག་ལ་མཁྱེན་རླབས་ཆེ། སྔོན་མའི་ལྷ་སྒྲུང་འོག་ལ་མ་ཚུད་པར། དྲང་པོའི་ལམ་ནས་འཚོ་བ་ཕ་བཟང་བུ། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ཆང་གིས་བཟི་ནས་དྲན་པ་ཉམས་རབས་མེད། དོན་ཆེན་བཤད་དུས་དམངས་ལ་སེམས་འཚབ་མེད། རྣམ་དཔྱོད་བློ་ཡི་སྟོབས་ཤུགས་མངོན་དུ་ཕྱུང་། 26་སྲིད་སྐྱོང་ཁྲི་ལ་ཕེབས་བསུ་ཞུ། ལ་རྒྱའི་གདུང་བ་བསམ་པའི་གངས་ཕྲུག་ཚོར། རྒྱལ་ཡུམ་སྐུ་ཚེ་རིང་དུ་བརྟན་དགོས་ན། མ་འོངས་བོད་ཀྱི་ཕུགས་བསམ་སྒྲུབ་དགོས་ན། དེ་ཕྱིར་སྲིད་སྐྱོང་འདི་ལས་གཞན་ན་གང་རུང་། མདོར་ན་ཛ་དྲག་ཆེ་ཡི་དུས་སྐབས་འདིར། སྤྱི་པའི་དོན་ལ་སེམས་ཤིང་ལྷག་བསམ་ཅན། གཡོ་སྒྱུ་མེད་པའི་དྲང་བདེན་སྲིད་སྐྱོང་ཞིག་མ་གཏོགས་ད་ལྟ་རྒྱུན་དུ་གདམས་ཤིག་ཨམ། ཟེར་འདི་དེ་ཚིག་པ་དེ། ཨ་ནི་ཐོག་མ་ངས་གདོང་གཅིག་ཞུ་ཡ་དེ་ལ་ཡ། ད་ད་ལྟ་ཁོང་གིས་བཀའ་སློབ་ནི་གསལ་པོ་གསུངས་སོང་། དེ་ནི་ད་ལྟ་ང་ཚོ་དམངས་གཙོའི་སྒྲོམ་གཞི་གི་ནང་ལོགས་ལ་ཡ། ཨ་ནི་ཁོང་གི་ད་ལྟ་སྐུ་ན་རེད། ཨ་ནི་གཞོན་སྐྱེས་ཀྱི་མི་རབས་རེད། དེའི་བར་ལ་ཡ་མཐུད་ཁ་རྒྱག་མཁན་ཞིག་ད་དུང་ང་ཚོ་དངོས་གནས་དྲང་གནས་ཀྱི་2026་ལོ་ལ་ཡ་ཁོང་སྲིད་སྐྱོང་འོས་མི་ལ་བཞེངས་པ་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་བསོད་བདེ་དང་བསོད་ནམས་ཅིག་ཡིན་པ་ཅིག་ལ་ཡ་སྨོས་མི་དགོས་པ་ཅིག་རེད་བསམ་གྱི་ཡོད། དེ་འདྲ་ཡིན་དུས་སྒང་ལ་ཡ་ཁོང་གིས་ད་ལྟ་བཤད་བཞག་པའི་བསྒྲགས་གཏམ་དེ་ཚོའི་གི་ནང་ལ་གཟིགས་པ་ཡིན་ན། དངོས་ཀྱི་གནས་ཚུལ་གང་ག་སོགས་རེད། ཐུབ་པ་དང་རན་པ། ཞལ་ཞེ་གཉིས་མེད་ཀྱི་ཨ་ནི་ཁོང་གིས་གནང་བཞག་པ་དེ་ཚོ་ག་སོགས་རེད། དངོས་ཀྱི་གནས་ཚུལ་གྱི་ཐོག་ལ་ཡ་བྱེད་ཐུབ་ཡས་ཀྱི་ཁོང་ལ་ཡ་ད་ལྟ་སྤོབས་པ་དང་གདེང་ཚོད་ཆེན་པོས་ཀྱི་མི་མང་གི་མདུན་ལ་ཡ་གསུངས་པ་དེ་ང་ཚོའི་དངོས་གནས་དེ་རིང་རིན་ཐང་ཆེན་པོ་དང་རྩ་བ་ཆེན་པོ་དེ་ཚོ་ཆུད་ཟོས་མ་སོང་བ་བྱས་བྱས་དེ་ཚོ་དེ་རིང་ང་ཚོས་གོ་སྐབས་དམ་འཛིན་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། གཞན་དེ་སྲིད་ཆབ་སྲིད་པ་མང་པོ་ཅིག་གིས་མི་མང་གི་མདུན་ལ་ཡ་ལྔ་བསད་བཞག་གི་ཡིན། 10་འཇུས་བཞག་གི་ཡིན། 20་དམ་བཏགས་བཞག་གི་ཡིན་ཟེར་བྱས་ཀྱི། ཨ་ནི་ཧ་ལས་པ་དང་ཧང་སང་བའི་ཕལ་ཆེར་འགྲོ་བ་མི་དེ་སྤྱི་ཚོགས་ཀྱི་ནང་ལ་ཁོ་རང་སྙིང་སྟོབས་མེད་པ་ལྟ་བུ་རེད་ཅིག་གཞན་དག་ཅིག་ལ་ཡོད་ཡོད་པའི་སྣང་བ་འདྲ་ཅིག་ཤར་ཅིག་ཅིག་བཤད་བཞག་དུས་སྒང་ལ་ཡ་མི་མང་ཚང་མ་གི་ཀླད་པ་དེ་ཕར་དཀྲུགས་ནས་ཨ་ནི་ད་ལྟའི་གི་གནས་སྟངས་དེ་ང་ཚོས་མཐོང་བསྡད་ཡ་དེ་རེད། ག་རེ་བྱས་ཤག་ག་རེ་འཇོན་ཤག་སོ་སོའི་གོ་སྐབས་རག་ཚར་དུས་སྒང་ལ་ཨ་ནི་ག་སོགས་རེད། བཤད་ཆོས་བཞག་ལྷོ་ངས་ཕོ་ཟེར་སོང་རེད་ཅེས་ཅེས་མ་གཏོགས་ཨ་ནི་དེ་ལ་ཡང་ང་ཚོས་དེ་རིང་ང་ཚོ་ཅིག་མིག་མཐོང་ལག་ཟིན་གྱི་འདི་རེད་བསམ་པའི་གི་བོད་རྒྱལ་ཁབ་དང་མི་རིགས་རྩ་དོན་བླ་ན་མེད་པའི་གོང་ས་ཆེན་པོའི་དགོངས་གཞི་འགྲུབ་བྱས་ཤག་བསམ་པའི་གི་ང་རང་ཚོ་ལ་ཡང་ད་ལྟ་ཕལ་ཆེར་ཁོ་རང་ག་སོགས་རེད། རི་བོང་གི་རྭ་ལྟ་བུ་རེད་ཅིག་ཆགས་ཡོད་པ་དེ་ང་ཚོ་གསལ་པོ་ཆགས་ཀྱི་ཡོད་རེད། དེ་དཔེ་དེ་ལ་ལྟ་ནས་རྣལ་འབྱོར་གྱི་འགྲོ་བ་ཅིག་ཞྭ་སྔོན་མའི་ཞྭ་རོ་ལ་ལྟ་ནས་གླེན་པ་གོང་འཕེལ་དུ་ཟེར་བ་ནང་བཞིན་གྱི་ དེ་རིང་26་སྲིད་སྐྱོང་འོས་མི་ཨ་ནི་ཨོ་ཀ་ཚང་སྐལ་བཟང་རྡོ་རྗེ་ཨ་ནི་སྲིད་སྐྱོང་གི་ཁྲི་ལ་འཁོད་པའི་གི་ཨ་ནི་ངས་དེ་རིང་ཆོལ་གསུམ་རྒྱལ་བ་རྒྱ་མཚོའི་གི་མདུན་ལ་ཡ་སྨོན་འདུན་གདུང་ཤུགས་དྲག་པོས་བྱས་བྱས་ཨ་ནི་ཁོང་ཕེབས་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཐ་མ་དེ་ཨ་ནི་དེ་རིང་ང་ཚོའི་རྟེན་འབྲེལ་ཡིན། བོད་རྒྱལ་ལོ། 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 ཚང་མར་བཀྲ་ཤིས་བདེ་ལེགས། ལགས་སོ། ད་དེ་ནས་རྣམ་པ་ཚོ་ལ་ཡང་ད་གིན་ནི་ཞུ་དགོས་བསམ་སོང་། ད་ཞུ་ཕོད་མ་སོང་། དང་པོ་བཀའ་སློབ་དེ་ཚོ་གསན་བྱས་དེ་ནས་ཞུ་དགོས་འདུག་བསམ་སོང་ཨ། ཨ་ནི་སྐུ་ངོ་ད་ད་རེས་2026་གི་སྲིད་སྐྱོང་གི་ཨ་ནི་འོས་མི་གི་དྲིལ་བསྒྲགས་གནང་བྱས་ནས་ད་ས་ཆ་ག་ས་ག་བ་ལ་ཕེབས། ཨ་ནི་ཁོང་གིས་དུས་ཚོད་བཏང་། ཨ་ནི་དཔལ་འབྱོར་བཏང་། ད་དེ་འདྲའི་གནང་བྱས་ནས་ག་ས་ག་བ་ལ་ཕེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ལ་ཡང་འགྲོ་སོང་ཁ་མེད་སྣེ་མེད་འགྲོ་བསྡད་ཀྱི་ཡོད་རེད། འགྲོ་སོང་འགྲོ་ཡ་དེ་ཡང་ཨ་ནི་ང་རང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་དོན་དུ་འགྲོ་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་དེ་རིང་རྣམ་པ་ཚོ་ལ་ཡ་ཨ་ནི་ཞལ་འདེབས་ཕྲ་ལ་ཕྲན་བུ་གང་ཡོད་པ་ཡིན་ན་ཡང་ང་ཚོ་མ་གི་དེ་ལ་ཡ་ཞལ་འདེབས་གནང་ས་ཅིག་བཙུགས་བཞག་ཡོད། བྱས་ཙང་ཨ་ནི་དེ་ལ་ཡང་རྣམ་པ་ཚོས་གང་ཐུབ་ཐུབ་ཞལ་འདེབས་ཅིག་གནང་རོགས་བྱས་ཟེར་གྱི་འབོད་སྐུལ་ཞུ་གི་ཡོད་ལ། དེ་དང་མཉམ་དུ། ང་ཚོའི་དེ་ལ་ཡང་ཇ་མངར་མོ། ཇ་སྐྱུར་མོ། ཇ་ཚ་ཡོད་རྒྱུ། ཇ་ཚ་མེད་རྒྱུ། ཨ་ནི་ཚིག་ཇ། ཆུ། དེ་འདྲའི་གྲ་སྒྲིག་བྱས་བཞག་ཡོད། དེ་ཡོད་དུས་ཙམ་པ་ང་ཚོ་དེ་སྐར་མ་15་ལ་ཡང་བར་གསེང་ཡོད། རྣམ་པ་ཚོས་གསོལ་ཇ་མཆོད། ཞལ་འདེབས་བརྒྱབ། སྐུ་ངོ་ལ་ཡང་ཕྱག་བཏང་། དེ་འདྲའི་གནང་རོགས་བྱེད། དེའི་རྗེས་ལ་ང་ཚོ་ཡང་བསྐྱར་ཡང་ཚོགས་ཀྱི་ཡིན། ཨ་ནི་རྣམ་པ་ཚོ་གི་དེའི་བར་དུ་དེ་ལ་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་གྲ་སྒྲིག་གནང་རོགས་བྱེད། ད་ལྟ་བར་གསེང་གི་རྗེས་ལ་ཡ་ཨ་ནི་ང་ཚོ་དེ་ཡོ་རོབ་ཀྱི་སྤྱི་འཐུས་བཀྲ་ཤིས་བདེ་ལེགས་ལགས་ཁོང་གི་ངོ་སྤྲོད་དང་དེ་འདྲ་གནང་གི་རེད། ཨ་ནི་དེའི་རྗེས་ལ་ཡ་ང་ཚོའི་མང་ཚོགས་ཀྱིས་སྐུ་ངོ་ལ་ཡ་དྲི་བ་ག་རེ་ཡོད་པས་ནི་དྲི་བ་བཏང་རོགས་བྱེད། ཨ་ནི་སྐུ་ངོ་གིས་རྣམ་པ་ཚོ་ལ་ཡ་ལན་འདེབས་བྱེད་ཀྱི་རེད་ཟེར་བྱས། ད་ལྟ་ང་ཚོ་སྐར་མ་15་རིང་ག་ལ་ཡ་བར་གསེང་ཅིག་ཡོད། ཨ་ནི་རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་བྱས་ནས་གསོལ་ཇ་མཆོད། ཞལ་འདེབས་བརྒྱབ། དེ་འདྲ་གནང་རོགས་གནང་། སྐུ་ཚེ་རིང་། ཐུགས་རྗེ་ཆེ།